གསུང་བཤད་གནང་མཁན་ཚོ་དུས་ཚོད་མང་པོ་ཟ་འགྲོ་གི་འདུག་དེ་ནས་ཐག་རིང་པོ་ནས་ཡོང་གསུང་བཤད་གནང་མཁན་ཚོ་དུས་ཚོད་ཟ་ཡང་ན་ཡག་པོ་མི་འདུག་དེ་ནས་དེ་རིང་ངེད་ཀྱི་དེ་གཙོ་སྐྱོང་བྱེད་ས་དེ་ཐོག་ལ་ང་ཚོ་ཝཱ་ར་ཎ་སི་རྒན་བྱམས་པ་བསམ་གཏན་ལགས་ཡང་ཅིག་ཕེབས་གནང་རོགས་བྱེད་དང་། ཨ་ལས་འདི་རེད་ཤག་རྒན་བཞུགས་ཁྲི་འདི་རེད་ཤག་དེ་ནས་ང་ཚོ་འབྲུག་ནས་ཕེབས་པ་ཚེ་རིང་བསྟན་འཛིན་ལགས་ཡ་ཕེབས་རོགས་བྱེད་ཕར་བཞུགས། དེ་ནས་ཡང་འབྲུག་ནས་ཕེབས་པ་ངག་དབང་བསྟན་འཛིན་ལགས་འདི་ཕེབས་རོགས་བྱེད། དེ་ནས་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་གི་བཟོད་པ་ལགས། ཚང་མ་ཡང་ཅིག་ཕེབས་རོགས་བྱེད། དེ་ནས་ང་ཚོ་ད་རེས་དེ་ནང་ལ་རྒན་གྱི་གསུང་བཤད་དབྱིན་ཇི་ནང་ལ་བྲིས་ཤག་དེ་དགོངས་དག་ངས་དེ། དེ་རེད་འདུག་དེ་ཧི་མ་ལ་ཡ་རི་རྒྱུད་ནས་ཁོར་ཡུག་དེ་སྐྱེ་ཁམས་སྐོར་གྱི་གསར་འགྱུར་ཕལ་ཆེར་བོད་སྐད་ནང་ལ་དེ་འདྲ་ཞིག་ཡིན་ས་རེད། དེ་སྐོར་ལ་རྒན་སྔོན་ལ་གསུང་ཡ་བྱས། དེ་རྗེས་ནས་ང་ཚོ་རིམ་པས་རིམ་པས་ང་ཚོ་དེ་ད་ལྟ་གི་ཚོགས་ཐེངས་འདི་ལ་མི་བཞི་དེ་འདྲ་འདུག་དེ་ནས་ང་ཚོ་འགོ་བཙུགས་ཡ་ཡིན། རྒན་ལགས་གསུང་རོགས་བྱེད། ལགས་སོ་ཐུགས་རྗེ་ཆེ། ད་ཕལ་ཆེར་བོད་སྐད་ནང་ལ་ལབ་བཞག་ན་འགྲིག་ས་རེད། ངས་མང་པོ་ཞུ་ཡ་གང་ཡང་མེད། དང་པོ་དེ་འདིར་ཕེབས་མཁན་གྱི་ཚོགས་བཅར་ཚང་མ་ལ་སྙིང་ཐག་པ་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་ནས་ད་ལྟ་གོ་སྒྲིག་ཞུ་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་རེས་ང་རང་འདིར་བཅར་ཡ་འདི་དམིགས་བསལ་གྱི་ང་ལ་ཅིག་ལོ་རྒྱུས་དང་འབྲེལ་བའི་བརྗོད་གཞི་ཟབ་པོ་དེ་འདྲའི་སྒང་ལ་ཞིབ་འཇུག་བྱས་ནས་དེ་འདྲའི་གང་ཞུ་ཡ་གི་བསམ་བློ་གང་ཤར་མ་སོང་། དེ་འདྲའི་ཞུ་ཡ་གི་འདོད་པ་ཡང་མ་བྱུང་། ད་རེས་ང་རང་འདིར་ཡོང་ཡས་འདི་ད་དོན་དག་རུ་བྱས་ན་དོན་དག་ཆུང་ཆུང་གཉིས་རེད་བ། ཡིན་ན་ང་རང་བསམ་པར་གལ་ཆེན་པོ་རེད་ཟེར་ཁོང་བསམ་སོང་། བྱས་ཙང་དོན་དག་དང་པོ་འདི་ང་ཡོང་ཡས་འདི་སྤྱི་བཏང་ནས་ཚོགས་འདུ་འདི་འདྲའི་གྲངས་འདི་གལ་ཆེ་ཤོས་ཚོགས་དགོས་ཡ་གི་གལ་ཆེན་པོ་གཅིག་ག་རེ་རེད་ཟེར་ན། ཚོགས་འདུ་ལ་ཟེར་ཡས་འདི་གི་ནང་ལ་གཏམ་བཤད་བྱས་དེ་ཡང་གལ་ཆེན་པོ་ཞེ་པོ་ཅིག་རེད། དེ་དང་མཉམ་དུ་ལ་གལ་ཆེན་པོ་གཅིག་འདི་འདི་ལ་ཚོགས་བཅར་ལ་ཕེབས་མཁན་དེ་གྱད་འདི་གཅིག་གིས་གཅིག་ལ་སྔར་ཐུགས་རྒྱུས་ཡོད་མཁན་དེ་གྱད་ཡིན་ན་སླར་ཚུར་མཇལ་ནས་ཨ་ནི་ཡང་འབྲེལ་བ་སྔར་འབྲེལ་བ་ཡོད་གང་ཡོད་པ་དེ་འབྲེལ་བ་དམ་དུ་འགྲོ་ཡ་དང་། ད་ལྟ་གཅིག་གིས་གཅིག་ལ་ཐུགས་རྒྱུས་མེད་པ་དེ་གྱད་དེ་ཐུགས་མཁྱེན་པ་བྱས་ནས་ཨ་ནི་ཕྱིན་ཆད་མུ་མཐུད་ནས་འབྲེལ་བ་བཏགས་ནས་བསྡད་ཐུབ་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་ད་ང་རང་འདས་པའི་ལོ་20་30་ཅིག་གི་རིང་ལ་ད་ཚོགས་འདུ་སྣ་ཚོགས་མང་པོ་ཅིག་ནང་ཕྱིན་པ་རེད། དེ་གི་ནང་ལ་གལ་ཆེ་ཤོས་རེད་པ་དེ་མཐོང་སོང་། བྱས་ཙང་དེ་ཡིན་ཙང་ང་རང་ཕལ་ཆེར་གཅིག་བྱས་ན་ང་རང་སེལ་ཕིཤ་རང་འདོད་བྱས་པའི་བཟོ་འདྲ་པོ་ཅིག་རེད། ང་རང་འདིར་ཡོང་ཡས་དེ་ད་རེས་གཙོ་བོ་འདི་འདི་ནང་ལ་ཕེབས་མཁན་མང་པོ་ཅིག་སྔོན་མ་ནས་ང་ཚོ་རྒྱུས་མངའ་ཡོད་མཁན་ང་ཚོ་འབྲེལ་བ་ཡོད་མཁན་ཨ་ནི་འདས་པའི་ལོ་གཅིག་བཅུ་གྲངས་རིང་དེ་འདྲ་མ་ཐུག་པ་དེ་གྱད་རེད། དེ་གྱད་དེ་གཅིག་མཇལ་ཡས་ཀྱི་ང་ཚོ་འདོད་པ་གཅིག་བྱུང་སོང་། ཨ་ནི་གཉིས་པ་དེ་ལ་འདི་ནང་ལ་ད་རེས་ང་རང་ཚོ་ཧི་མ་ལ་ཡའི་ས་ཁུལ་ཁག་མང་པོ་ཅིག་ནས་ཨ་ནི་ས་ཁུལ་དེ་དང་དེ་གི་ནང་ལོགས་ལ་ཁོ་རང་ག་སོ་རེད། ཆོས་དང་རིག་གཞུང་གི་ཐོག་ལ་ཕྱག་ལས་གནང་མཁན་མྱོང་བ་ཡོད་མཁན་གྱི་མི་སྣ་མང་པོ་ཅིག་ཕེབས་ཀྱི་ཡོད་པ་ཡིན་ཙང་། དེ་གྱད་དེ་མཇལ་འདོད་དང་། དེ་གྱད་དེ་དང་གཅིག་ག་རེ་ཟེར་དགོས་རེད། མཇལ་ཡས་ཀྱི་འདོད་པ་གཅིག་དང་། ཨ་ནི་ལྷག་པར་དུ་ད་རེས་འདི་གི་ནང་ལ་གལ་ཆེ་ཤོས་དེ་དེ་ཆོས་རྒྱལ་གྱི་གདུང་རྒྱུད་ད་རང་དེ་བཀའ་མོལ་གནང་མཁན་གྱི་ཨ་ནི་ཆོས་རྒྱལ་གྱི་གདུང་རྒྱུད་མ་སྲས་དང་སྲས་མོ་མང་པོ་ཕེབས་བསྡད་ཡོད་རེད། ད་ད་ལྟ་ལ་དྭགས་ཀྱི་ཆོས་རྒྱལ་ཁོ་ན་ཕེབས་ཐུབ་མི་འདུག་དེ་དང་དེ་མཚུངས་དེ་གྱད་དེ་དམིགས་བསལ་ང་མཇལ་ཡས་ཀྱི་འདོད་པ་ཅིག་ཡོད། ཨ་ནི། I really appreciate the presentations by the princess and the royal princess and prince, because your deliberation was very comprehensive and you have really worked very hard. I really appreciate that, and I hope you will continue to study that. This is very important, and this is one reason why I'm here. ཅིག་འདི་ཞུ་ཡ་དེ་ཡིན། ག་རེ་ཟེར་ན་གཉིས་པ་འདི་ཚོགས་འདུ་འདི་གལ་ཆེན་པོ་ཞེ་པོ་ཅིག་རེད་དྲན་གྱི་འདུག་ང་རང་བསམ་བསྡད་ན། ད་ལྟ་འདི་ཚོགས་འདུ་འདི་གི་ནང་ད་ལྟ་ཚོགས་འདུའི་མཚན་ལ་བོད་དང་ཧི་མ་ལ་ཡའི་ཨ་ནི་འབྲེལ་བའི་སྐོར་དེ་རེད་པ། ཧི་མ་ལ་ཡ་ཟེར་འདི་གི་ཚིག་གི་དོན་དག་འདི་སྔོན་མ་ང་ཚོ་མ་གི་ཝཱ་ར་ཎ་སི་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ཚིག་འདི་ལ་འགྲེལ་བཤད་ཞིག་བསྐྱོན་སོང་། དེ་རིན་པོ་ཆེ་གིས་མ་གི་རྒྱ་གར་གྱི་གནའ་བོའི་མཁས་པ་དེ་གྱད་དེ་གི་གནའ་བོའི་རྒྱ་གར་གྱི་སྲོལ་རྒྱུན་གྱི་ནང་ལ་ཧི་མ་ལ་ཡ་ཟེར་དེ་ས་ཆ་དེ་ག་འདྲའི་ཅིག་ལ་ངོས་བཟུང་གི་རེད། འདི་རེད། བྱས་ཙང་རིན་པོ་ཆེ་ག་རེ་གསུངས་སོང་ཟེར་ན། སྔ་མོའི་རྒྱ་གར་གྱི་ལོ་རྒྱུས་ཀྱི་ནང་ལ། སྔ་མོའི་རྒྱ་གར་གྱི་གནའ་བོའི་སྲོལ་རྒྱུན་གྱི་ནང་ལ་ཧི་མ་ལ་ཡ་ཟེར་ཡ་འདི་ས་ཆ་ག་འདྲའི་ཅིག་ལ་ངོས་ཟིན་གྱི་རེད་ཟེར་ན། དགུན་ཁ་ཆུ་ལ་འཁྱག་རྒྱག་ས་གི་ས་ཆ་ཞིག་འདུག་ན། དེ་ལ་ཧི་མ་ལ་ཡ་རེད་ཟེར་གྱི་རེད་ཟེར་ནས་དེ་ངོས་འཛིན་བྱེད་ཀྱི་རེད་གསུངས་སོང་། དེ་རེད་པ། བྱས་ཙང་དགུན་ཁ་ཆུ་ལ་འཁྱག། ཨ་ནི་ཚིག་ཁོ་རང་གི་དོན་དག་བྱས་ན་ཧི་མ་ལ་ཡ་ཟེར་ཡ་འདི་ཧིམ་ཨ་ལ་ཡ་ཟེར་དུས་ཚིག་གཉིས་རེད་པ། ཧིམ་ཟེར་དུས་གངས་ཀྱི་དོན་དག་འཁྱག་རེད་པ། གངས་ཀྱི་དོན་དག་རེད། ཨ་ལ་ཡ་ཟེར་དུས་གནས་པ་དང་རེད། གནས་པ་ཟེར་བ་རེད། གངས་གནས་ས། ད་དེང་སང་ང་ཚོ་བོད་སྐད་བསྒྱུར་དུས་གངས་ཅན་དང་ཨ་ནི་ད་ཁ་བ་ཅན་དང་གང་ལྟར་བསྒྱུར་གྱི་ཡོད་རེད། དོན་དག་ཡིན་ཉིད་འདི་གངས་གནས་ས་དང་ཆུ་ལ་འཁྱག་རྒྱག་ས། བྱས་ཙང་དེ་ལ་ཧི་མ་ལ་ཡ་དང་བོད། ང་ཚོ་དེ་ཚིག་སྦྱོར་བྱེད་ཡ་དེ་ཧི་མ་ལ་ཡ་དང་བོད་ཟེར་དུས་ཏིས། གོ་བ་ལེན་སྟངས་གཅིག་ལ་བོད་དང་ཧི་མ་ལ་ཡ་དེ་ཏིས་གཅིག་གི་ཁ་ཁ་རབ་ཅིག་གཉིས་ཡིན་པ་དེ་གཉིས་གཉིས་ཀྱི་འབྲེལ་བ་བརྗོད་པ་ལ་གོ་རྒྱུ་ཡོད་རེད། དེ་ཡང་གནས་སྟངས་རྒྱུ་མཚན་ཡོད་རེད། དེང་སང་གི་ཆབ་སྲིད་ཀྱི་གནས་སྟངས་ཁོ་རང་དེང་སང་སྤྱོད་སྟངས་དེ་རེད། ཡིན་ན་ཡང་དེ་དོན་དག་གཅིག་དེ། དགུན་ཁ་ཆུ་ལ་འཁྱག་རྒྱག་ས་གི་ཧི་མ་ལ་ཡ་གི་ས་ཁུལ་དེ་ལ་གནས་སྡོད་བྱེད་མཁན་གྱི་མི་རིགས། ཨ་ནི་ལྷག་པར་དུ་མི་རིགས་ཨ་ནི་སངས་རྒྱས་ཤཱཀྱ་ཐུབ་པའི་གསུང་། ཨ་ནི་བོད་ཀྱི་སྐད་དང་བོད་ཀྱི་ཡི་གེ་ནང་ལ་ཉར་ཚགས་བྱས་པ་དེ་གྱད་དེ་གི་སངས་རྒྱས་ཀྱི་བསྟན་པ་དེ་ཨ་ནི་མི་ཉམས་རྒྱུན་འཛིན། ཨ་ནི་ཉམས་པ་སླར་གསོ། ཨ་ནི་དེ་གྱད་དེ་གི་བསྟན་པའི་རྒྱུན་འདི་ཉམས་བཞེས་བྱེད་མཁན་གྱི་མི་རབས་མི་ག་རེ་ཟེར་རེད། མི་རིགས་དེ་གྱད་དེ་མཉམ་ཚོགས་བྱས་པའི་ཚོགས་ཆེན་གཅིག་ཆགས་བསྡད་པ་རེད། ད་རེས་དེ་བསམ་སྟངས་ཐང་གཅིག་རེད། འགྲེལ་བ་རྒྱག་སྟངས་དེ་ཡིན་ཙང་འདི་ཞེ་དྲག་གི་གལ་ཆེན་པོ་ཞིག་རེད་བསམ་འདུག་ད་ང་ཚོ་ལོ་སྟོང་ཕྲག་སྔོན་རེ་ཆོས་དང་རིག་གཞུང་གི་འབྲེལ་བ་ཡོད་པ་དེ་གྱད་དེ་ཕར་ཅིག་བཞག་ཤོག་དཔེར་ན་ང་ཆ་བཞག་ན་ང་རང་གི་འཚོ་བ་ཅིག་བཤད་ན་ང་བཙན་བྱོལ་ལ་ཡོང་མཁན་གྱི་མི་རབས་དང་པོའི་གྲངས་རེད། ང་མི་རབས་དང་པོའི་གྲངས་ལ་60་ཐམ་པ་ལ་སླེབས་ཡོད་མཁན་གྱི་མི་རབས་དང་པོའི་གྲངས་ཀྱི་དེའི་གི་སྐབས་ནས་བྱས་ནས་ད་ལྟ་བར་དུ་ང་ཚོ་འདི་བོད་དང་ཧི་མ་ལ་ཡ་གི་འབྲེལ་བ་དེ་གྱད་དེ་ལ་ཡང་བསམ་བློ་ཞིག་བཏང་ན་དེ་ཡང་གལ་ཆེན་པོ་ཞིག་འདུག་བསམ་གྱི་འདུག་ང་ཚོ་བཙན་བྱོལ་བ་དེ་གྱད་དེ་རྒྱ་གར་ལ་སླེབས་ཡོང་པའི་སྐབས་ལ་ང་ཚོ་བོད་ཀྱི་ས་ཆ་ནས་རྒྱ་གར་རྒྱ་གཏིང་གི་ས་ཆ་བར་དུ་གནམ་ཐོག་ལ་སླེབས་ཡོད་མ་རེད། ང་ཚོ་བཙན་བྱོལ་བ་དེ་གྱད་དེ་དང་པོ་གོམ་པ་རྒྱག་ས་ས་ཆ་ག་པར་རེད་ཟེར་ན། མོན། རེད་པ། འབྲུག་འབྲས་ལྗོངས། བལ་ཡུལ། ལ་དྭགས། ཨ་ནི་ཁུ་ནུ་གར་ཤ། ཨུ་ཏར་ཁཱནྡ། ཧི་མ་ལ་ཡའི་ས་ཁུལ་དེ་གྱད་ཀྱི་སྒང་ལ་དང་པོ་གོམ་པ་བརྒྱབ་ནས་དེ་ནས་རིམ་པ་བྱས་ནས་ང་ཚོ་རྒྱ་གཏིང་ལ་སླེབས་པ་རེད། ས་ཁུལ་དེ་གྱད་ལ་གོམ་པ་བརྒྱབ་ཡོང་པའི་སྐབས་ལ་ས་ཁུལ་དེ་གྱད་ཀྱི་མི་རིགས་ཧི་མ་ལ་ཡ་དེ་གྱད་དེ་གི་སོ་སོའི་སྐབས་དེ་གི་གནས་སྟངས་ལ་དཔག་པའི་རྒྱ་གར་སྐད་ཆ་མ་སོང་ན་དེ་རེད་པ། दिल खोल करके སྣེ་ལེན་བྱས་ཡོད་རེད། འདུག་བྱས་ན་ང་ཚོ་ཐུགས་བཟང་པོ་འབྲེལ་བ་ཆགས་སྟངས་དེ་རེད། དེ་ནས་བྱས་ནས་ཨ་ནི་རིམ་པས་བྱས་ནས་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་བཙན་བྱོལ་བོད་མིའི་ནང་ལ་སློབ་གྲྭ་དང་ཨ་ནི་དགོན་པ་གྲྭ་ཚང་དང་དེ་གྱད་ཚུགས་པ་དེ་ནས་བྱས་ནས་ད་ལྟ་བར་དུ་ང་ཚོ་དེ་གྱད་དེ་དངོས་གནས་དྲང་གནས་མི་ཚང་གཅིག་གི་བུ་སྤུན་ནང་བཞིན་བྱས་ནས་མཉམ་དུ་ལ་སློབ་གཉེར་བྱེད་ཡ་དང་ག་རེ་ཡིན་ན་དེ་གྱད་ཚང་མ་གཅིག་པ་བྱས་པ་ཐེབས་པ་དེ་ཧ་ལས་པ་གལ་ཆེན་པོ་ཅིག་རེད། དེ་གྲུབ་འབྲས་ལ་ང་ཚོ་ད་རེས་འདིར་བྱུང་བསྡད་ཡོད་རེད། བྱས་ཙང་དེ་གྱད་དེ་ད་དུང་མུ་མཐུད་ནས་གནས་ཐུབ་ཡས་དེ་ལ་ཨ་ནི་ང་ཚོ་འདི་འདྲ་ཚོགས་ཆེན་ཚོགས་ཐུབ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་གཅིག་ཚོར་སོང་། དེ་ངའི་ཚོར་བ་དང་པོ་དེ། ང་ད་རེས་དེ་ཡོང་ཡ་གི་ཡོང་དགོས་ཡ་གི་བསམ་བློ་རེད་པ། ཚོར་བ་སྐྱེ་སྟངས་གཅིག་དེ་ཡིན་རེད་པ། གཅིག་དེ་ཡིན། གཉིས་པ་དེ་ངས་སྐད་ཆ་མང་པོ་བཤད་མེད། གཉིས་པ་དེ་ངས་སྐད་ཆ་འདི་ལྟ་སྡུག་སྐད་རྒྱག་ཡ་ཅིག་ང་ཚོ་བོད་པའི་གཏམ་དཔེ་ལ་འདི་ཟེར་ཡ་ཅིག་ཡོད་རེད་པ། རི་བོང་གནམ་རྡིབ་ཀྱི་སྡུག་བསྔལ་ཟེར་ཡ་ཅིག་འདི་གི་བཟོ་འདྲ་པོ་ཅིག་རེད། འདི་ད་ལྟ་ངའི་རྩོམ་དེ་གི་ནང་དེ་འདུག་པ། ཧི་མ་ལ་ཡ་འདི་རེད། ངའི་ཨིན་ཇི་ནང་ལ་དེ་རེད་པ། ག་རེ་ཟེར་དགོས་རེད། Awareness towards the rising ecological problem in the Himalayas ཟེར་འདི། འདི་ང་ཚོ་ཚང་མས་ཤེས་ཀྱི་ཡོད་རེད། དཀའ་ངལ། དེང་སང་ཁོར་ཡུག་དང་གནམ་གཤིས། Global warming ལ་བརྟེན་པའི་དཀའ་ངལ་ག་རེ་ཡོང་གི་ཡོད། We all know that. ཤེས་ཀྱི་ཡོད་རེད། I think my simple request is I just to create some more awareness. རེད་པ། གཅིག་བྱས་ན་བརྗོད་བྱ་འདི་ད་རེས་ཀྱི་ཚོགས་འདུ་འདི་དང་ག་རེ་འབྲེལ་བ་ཡོད་རེད་བསམ་པ་དགོངས་ངེས་སྲིད་པ་རེད། རེད་པ། འབྲེལ་བ་ཡོད་རེད། ང་ཚོ་ད་ལྟ་ཧི་མ་ལ་ཡ་གི་ས་ཁུལ་འདི་གི་ནང་ལ། ད་ལྟ་ང་རང་ཚོ་ཧི་མ་ལ་ཡ་ཟེར་ས་ཁུལ་འདི་གི་ནང་ལ་ཧི་མ་ལ་ཡ་གི་མཚོ་རྒྱབ་ཀྱི་ ནང་ལ་གནམ་གཤིས་འགྱུར་ལྡོག་གི་རྐྱེན་པས་ད་ལྟ་དཀའ་ངལ་གང་འཕྲད་བསྡད་པ་དེ་གྱད་དེ། དཀའ་ངལ་ག་རེ་འཕྲད་ཀྱི་འདུག་དང་པོ་དེ་ལ་ང་ཚོ་དཀའ་ངལ་ག་རེ་འཕྲད་ཀྱི་རེད་ཟེར་ན་ཆེ་ཤོས་དེ་ཆུ་གི་དཀའ་ངལ་འཕྲད་ཀྱི་རེད། རེད་བ། ཆུ་དཀའ་ངལ་འཕྲད་ཀྱི་འདུག་ང་ཚོ་མིག་གིས་མཐོང་གི་འདུག་བ། ད་ལྟ་ང་ཚོ་ས་གནས་གང་སོ་སོ་ཟེར་ཚེ་ས་གནས་དེ་གི་ཆུ་གང་ནས་ཡོང་ས་གི་ཆུ་འགོ་གི་ལེ་ཤར་ལོ་རེ་བཞིན་དུ་བཞུར་ནས་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད། རེད་བ། ཆུ་གི་ཆུ་འགོ་གང་མེད་ན་ཆུ་ཡོང་ས་ཡོད་མ་རེད། ལུང་པ་སོ་སོའི་ནང་གི་ཆུ་མིག་དེ་གྱད་དེ་སྐམ་འགྲོ་གི་འདུག་ག་ལུང་པ་མང་པོ་ས་ཆའི་ནང་ལ། ལུང་པ་སོ་སོ་ནས་མར་ཐོན་ཡོང་མཁན་གྱི་རྒྱུག་ཆུ་ཆུང་ཆུང་དེ་གྱད་དེ་ད་ག་ཚོད་སྐམ་རུ་ཕྱིན་ཤག་རེད་བ། Every year they are getting thinner and thinner. རེད་བ། རེད་བ། དེ་གྱད་དེ་གི་དཀའ་ངལ། དེ་འདྲས་ཡོང་དགོས་ཡག་གི་དཀའ་ངལ་དེ་གི་སོར་སི་ག་བ་རེད། On the other side of the Himalaya རེད། བོད་ཀྱི་ནང་ལ། བོད་ཀྱི་ནང་གི་ཨ་ནི་ཁོར་ཡུག་དེ་ཕར་ཕྱོགས་ཀྱི་ང་ཚོའི་རྐུ་མ་ལས་དེ་ཉིད་མི་ཚང་དེ་གི་ཚད་ལས་བརྒལ་བའི་ཨ་ནི་ཁོར་ཡུག་གི་ environmental destruction ཚད་ལས་བརྒལ་བ་ཅིག་བྱས་པ་ཡིན་ཙང་། ཨ་ནི་དེ་གི་ཨེ་ཕེག་དེ་ང་ཚོ་ཚུར་ལུས་དགོས་རེད། ཡིན་ན་ཡང་དེ་ཨེ་ཕེག་དེ་ we have no ང་ཚོ་ལ་སོ་ལུ་ཤན་ཡོད་མ་རེད། ང་ལ་དེ་སོ་ལུ་ཤན་སྤྲད་མེད། སིམ་པལ་ག་རེ་ཟེར་དུས་ཚོད་ we have to create more awareness. ག་རེ་ཟེར་ན། 2006་གི་ལོ་ལ་རྒྱ་ནག་ཁོ་རང་ཚོ་གི་ཚན་རིག་པས་རེད་བ། ཨི་ཀོ་ལོ་ཇི་ཀལ་ཚན་རིག་པས་ཞིབ་འཇུག་བྱས་པའི་རི་པོར་ཅིག་ཡོད་རེད། དེ་གི་ནང་ལ་ག་རེ་ལབ་ཡོད་རེད་ཟེར་དུས་ཙང་ནས། The rate of glacier, the rate of melting, glacier melting rate in Tibet. བོད་ཀྱི་ནང་ལ་འཁྱག་པ་ལོ་རེ་རེ་བཞུ་ཡ་དེ་གི་བཞུ་ཚད་དེ་7%རེད་ལབ་རེད། དེ་2006་གི་སྐད་ཆ་རེད་ད། དེ་དུས་7%ཡིན་ན་ད་ལྟ་7%ལས་ཆེ་རུ་ཕྱིན་བསྡད་ཡོད་རེད། གཅིག་བྱས། དེ་ནས་2008་ཀྱི་ལོ་ལ་ United Nation གི་ environmental གི་ཨ་ནི་བོད་ཀྱི་ནང་གི་གི་ལེ་ཤར་དང་དེ་དང་འབྲེལ་བའི་ཨེན་ཝའི་རོན་མེན་ཊལ་གི་ཞིབ་འཇུག་བྱས་པའི་རི་པོར་ཅིག་ནང་ག་རེ་ལབ་པ་རེད་ཟེར་དུས་ཙང་ནས། རེད་བ། དེ་རེད། Tibetan glacier རེད་བ། The source of the all water དེ་གྱད་དེ་2035བར་དུ་བོད་ཀྱི་གི་ལེ་ཤར་དང་ཕར་མ་ཕོ་སི་དེ་གྱད་ནས་ཐོན་པའི་ཆུ་ཆེན་བརྒྱད་རེད་བ། ཆུ་ཆེན་བརྒྱད། ཆུ་ཆེན་དེ་གྱད་དེ་2035བར་དུ་སྐམ་གྱི་རེད། It is estimated that རེད་བ། The Tibetan glacier is currently melting at the rate of 7%. ད་ན་དེ་རེད་བ། གཅིག་དེ་དེ་རེད། གཉིས་པ་དེ་ལ་ག་རེ་ལབ་རེད་ཟེར་དུས། The Himalayan glaciers that are the source of the Asian biggest water could be disappear by 2035. དེ་ལབ་དགོས་རེད། 2035བར་དུ་རྩ་མེད་མ་ཆགས་ན་ཡང་ཕྱེད་ཀ་ཆུང་རུ་འགྲོ་ཡ་རེད། ཁ་ཤས་ཀྱིས་50བར་དུ་ཆགས་ཀྱི་རེད་ཟེར་གྱི་ཡོད་རེད། These are the problem, but we can't do anything. རེད་པ། ད་ཐབས་ཤེས་ཆུང་ཆུང་ག་རེ་བྱེད་ཡ་ཡོད་རེད་ཟེར་དུས་ཙང་ན་ང་ཚོ་དེ་རེད། ཆུ་གཙང་པོ་སྐམ་གྱི་ཡོད་རེད། ལུང་པའི་ནང་གི་རྒྱུག་ཆུ་སྐམ་འགྲོ་གི་ཡོད་རེད། ཆུ་མིག་སྐམ་འགྲོ་གི་ཡོད་རེད། ས་གི་འོག་གི་ water level, ground water level ལོ་རེ་ནས་ལོ་རེ་བཞིན་དུ་དམའ་རུ་འགྲོ་གི་ཡོད་རེད། Now what we can do? འཁྱག་པ་གངས་ལོ་རེ་ནས་ལོ་རེ་གངས་ཉུང་རུ་འགྲོ་ཡ་རེད། This we all know, sure རེད། རེད་པ། Less and less snowfall every year. ད་ག་རེ་བྱེད་ཀྱི་ཟེར་དུས་ཆར་པ་དེ་མང་དུ་འགྲོ་གི་ཡོད་རེད། ལོ་རེ་བཞིན་དུ་ལོ་རེ་བཞིན་དུ་ཆར་པ་མང་དུ་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ rain water harvesting is the only option if really we want to survive after 2035 or 2050. དེ་རེད། བསོད་ནམས་དབང་འདུས་ལགས་ཀྱིས་ ice stupa བཟོ་ཡ་དེ། That's one example. He has given us one example. རེད་པ། The ice. རེད་པ། What are the other options we have to think about? The only possibility is water harvesting. རེད་པ། དེ་ water harvesting བྱེད་སྟངས་ཀྱི་ methodology མང་པོ་ཡོད་རེད། རེད་པ། མེ་ཐོཌ་མང་པོ་ཡོད་རེད། གཅིག་དེ་སིམ་པལ། དཔེར་ན་ད་ལྟ་ལ་དྭགས་ཀྱི་སོར་ས་ཆ་དེ་ས་ཆ་མང་པོ་ལ་ཆུ་གི་སོར་སི་དེ་ད་ལྟ་ཧེན་པམ་ནས་འཐེན་ནས་ཨ་ནི་དེ་ཡར་ཊེང་ཀི་ནང་བྱས་ཨ་ནི་ཀ་ལ་བཏང་གི་འདུག་ག། བྱས་ཙང་ས་འོག་ནས་འཐེན་ས་གི་ཧེན་པམ་ཡོད་ས་གི་ water source ཡིན་ས་དེ་གྱད་དེ་གི་ག་རེ་བྱེད་དགོས་རེད་ཟེར་དུས་ཙང་ནས། ས་ཆའི་འོག་ལ་ ground water recharge བྱེད་དགོས་རེད། Water recharge. འདི་དཔེ་ལས་ཀ་བྱེད་ཀྱི་འདུག་ད། འདི་པེ་རེག་ཊི་ཀ་ལི་ག་རེ་ཟེར་ན་ང་ཚོ་ཝ་ར་ཎ་སི་དང་དེང་སང་རྒྱ་གར་ཚང་མ་ལ་ཝ་ཊར་ལེ་ཝལ་དམའ་རུ་འགྲོ་གི་ཡོད་རེད། ས་འོག་དམའ་རུ་འགྲོ་གི་ཡོད་པ་ཡིན་ཙང་ང་ཚོ་ཝ་ར་ཎ་སི་བསླབ་བྱ་གཙུག་ལག་ཁང་གི་ནང་ལོགས་ཆུ་འདི་ཝ་ཊར་འདི་རེད་པ། ཝ་ཊར་ཁྲོན་པ་ནས་ཡར་འཐེན་གྱི་ཡོད་རེད་པ། བྱས་ཙང་ཆུ་གི་མཐོ་ཚད་ལོ་རེ་བཞིན་དུ་དམའ་རུ་འགྲོ་གི་ཡོད་པ་ཡིན་ཙང་ཨ་ནི་ང་ཚོས་གྷ་རའུན་ཌི་ཝ་ཊར་ག་རེ་ཟེར་རི་ཅར་ཇི་སིས་ཊམ་བཙུགས་པ་རེད། དེ་ནས་ཀྱང་ཆུ་མཐོར་འགྲོ་གི་འདུག་བྱས་ཙང་ས་ཆ་དེ་འདྲས་བཟོ་བ་ཡིན་ན་ཝན་ཨོབ་ཤན་ག་རེ་ཡོད་ཟེར་དུས་གྷ་རའུན་ཌི་ཝ་ཊར་རི་ཅར་ཇི་བྱས་དེ། དེ་མིན་པ་གི་ཝ་ཊར་ག་རེ་ཟེར་རེད། ཧར་ཝེ་སི་ཊིང་བྱེད་སྟངས་ཀྱི་མེ་ཐོཌ་མང་པོ་ཡོད་རེད་པ། འདི་ངས་དེ་བཤད་དགོས་ཡ་མི་འདུག These are the some options. These are the some options. So བྱས་ཙང་my simple request is just I came here simply to request you to just to generate more awareness to the people of the Himalayan region. སང་ཉིན་ཁྱེད་རང་གི་ང་ཚོའི་ལུང་པ་གི་ཆུ་མགོ་དེ་གྱད་དེ་ཆུ་མགོ་སྐམ་འགྲོ་གི་ཡོད་རེད། ཆུ་མིག་སྐམ་འགྲོ་གི་ཡོད་རེད། ཡ་གི་ཆུ་མགོ་དེ་ཡོང་གི་ཡོད་མ་རེད། དེ་དུས་ཡིན་དུས་ཙང་ནས་ཨ་ནི་དབྱར་ཁ་འཐུང་ཡག་གི་ཆུ་དེ་ག་འདྲས་ཉར་གི་ཡིན་པ། I think འདི་བསམ་བློ་བཏང་དགོས་འདུག་བསམ་གྱི་འདུག་ཆུ་ཉར་ཡག་ལ་ཐབས་ཤེས་མང་པོ་ཡོད་རེད། དཔེར་ན་རྒྱ་གར་ལ་ཡིན་ན་སྔ་མོ་ལུགས་སྲོལ་ག་རེ་ཡོད་རེད་ཟེར་དུས་ཙང་ནས་ཏ་ལབ་བཟོ་གི་འདུག་ཨ། ཆུ་ག་ས་ཆུ་གི་རྫིང་བུ་རྫིང་བུ། དེ་འདྲ་སྔ་མོ་ལ་དྭགས་ལ་བཟོ་གི་ཡོད་འདུག་དེ་དང་དེ་མཚུངས་ཀྱི་བསམ་བློ་བཏང་དགོས་ཀྱི་འདུག This is my simple request. I am just here only for two things. གཅིག་དེ་ད་རང་གོང་དུ་ཞུས་པ་ནང་བཞིན་ད་རེས་འདིར་ཕེབས་ཡ་དེ་གྱད་དེ་ཁྱེད་རང་ཚོ་གོ་སྒྲིག་གནང་མཁན་ཡིན་ནའི་རེད། ཨ་ནི་ཞེ་དྲག་གི་ཡག་པོ་འདུག་ཨ་ནི་ལྷག་པར་དུ་ཕེབས་མཁན་དེ་གྱད་ང་ཚོ་གཅིག་གིས་གཅིག་ལ་ཞལ་འཚོ་འབྲེལ་བ་ཆགས་སོང་ན་ཨ་ནི་ཕྱིན་ཆད་མི་ཟེར་མཁན་དེ་ངོ་ཤེས་ན་ཨ་ནི་གཅིག་གིས་གཅིག་ལ་འབྲེལ་བ་བྱས་ཡོད་རེད། རང་ལ་གོ་ཡག་གི་ཤེས་འདོད་ཡོད་པ་དང་རང་ལ་གོ་མཁན་གྱི་གནས་ཚུལ་ཨིན་ཕོར་མེ་ཤན་གོ་གི་འདུག་ན་སུའི་རྩ་ནས་སུ་ལ་འབྲེལ་བ་བྱས་ན་ཤེས་ཐུབ་ཀྱི་རེད། དེ་བཞིན་དུས་ཙང་དེ་ཕན་ཐོགས་ཆེན་པོ་ཡོད་པ། ཆར་པའི་སྐབས་ཀྱི་ཆར་པའི་ཆུ་དེ་ཨ་ནི་དགུན་ཁ་ཡིན་ནའི་རེད། ཆར་པ་མེད་པའི་སྐབས་ལ་ཆུ་དེ་བེད་སྤྱོད་བཏང་ཡ་རེད། ཆུ་བེད་སྤྱོད་བཏང་ཡ་མང་པོ་དགོས་རེད། འཐུང་ཆུ་ལ་དགོས་རེད། ཞིང་ཆུ་ལ་དགོས་རེད། མེ་ཏོག་ལ་རྒྱག་ཡ་ལ་དགོས་རེད། སྣ་ཚོགས་ལ་དགོས་རེད་པ། ད་དེང་སང་ལ་དྭགས་ལ་ཡིན་ན་ལ་དྭགས་ནང་ལོགས་ལ་ཆ་བཞག་ན་དེང་སང་གོ་ལོ་བལ་ཝར་མིང་གི་ག་རེ་ཟེར་རེད། ནེ་གེ་ཊིབ་གཅིག་པོ་མ་རེད། པོ་ཟི་ཊིབ་ཨེ་ཕེག་ཊི་ཡོད་རེད་ཟེར་བ་རེད། པོ་ཟི་ཊིབ་ཨེ་ཕེག་ཊི་ག་པར་ག་རེ་ཡོད་ཟེར་དུས་དེང་སང་གནམ་གཤིས་ཚ་རུ་ཕྱིན་པ་ཡིན་ཙང་ལ་དྭགས་ག་ལ་གོང་མ་ཤིང་སྡོང་མ་སྐྱེ་སར་དེང་སང་ཁམ་ག་ས་ཀུ་ཤུ་ལ་སོགས་པ་ཞིག་སྐྱེ་འདུག་བ། ཆགས་སོང་བ། དེ་ལ་ཆུ་དགོས་པ་དེ་ཆུ། དེ་གི་ཆུ་དེ་གྷ་རའུན་ཌི་ཝ་ཊར་དེ་ནས་ལེན་ན་གྷ་རའུན་ཌི་ཝ་ཊར་དང་པོ་ནས་མར་ག་ལ་མར་འགྲོ་དགོས་པ་བྱས་ཙང་དེ་རེན་ཝ་ཊར་དེ་བ་གཅིག་ལ་ཏ་ལབ་ཚོར་གཅིག་ཉར་ནས་ཆུ་བྲལ་སོང་། དེ་འདྲ་ད་དེ་འདྲ་ཨོབ་ཤན། These you have to think according to your location, locality. སོ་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 ས་གནས་ཀྱི་གནས་སྟངས་ལ་དཔག་པའི་གང་ལྟར་ཆར་ཆུ་དེ་སྐྱེས་དེ། ཆར་ཆུ་མེད་པའི་སྐབས་དང་ཨ་ནི་ཡ་གི་གངས་ཀྱི་གངས་ཆུ་དེ་སྐྱེས་པའི་ཐག་པ་ཆད་པའི་སྐབས་ལ་ཨ་ནི་ཆུ་དེ་སྐྱེས་དེ་ཉར་ཚགས་བྱས་ནས་བེད་སྤྱོད་བྱེད་ཐུབ་ཡག་གི་ཐབས་ལམ་ག་རེ་ཇི་བཙལ་དགོས་རེད། ད་ལྟ་བསོད་ནམས་དབང་འདུས་ལགས་ཀྱིས་དཔེ་མཚོན་གཅིག་སྤྲད་ཡོད་རེད། ཡིན་ན་ཨའི་སི་ཊུ་པ་གི་ག་ཚོད་བར་དུ་བཏང་ཐུབ་ཀྱི་རེད། དེ་ནང་ཚན། Other alternative, you have to explore. You have to explore the rainwater harvesting system depending on your locality. This is very urgent. This འདི་ང་ལ་ག་རེ་ཟེར་དགོས་རེད། རི་བོང་གནམ་རྡིབ་ཀྱི་སྡུག་བསྔལ་འདི་ང་ལ་ག་འདྲ་ཡོང་གི་ཡོད་རེད་ཟེར་དུས་ང་MA་གི་ནང་ལ་ངས་ཨི་ཀོ་ལོ་ཇི་བསླབ་ཀྱི་ཡོད་རེད། ང་ཚོ་we have one paper there. ཡོད་དུས་ཙང་ནས་so every time ང་ཚོ་འདི་ཌི་སི་ཀ་སི་བྱེད་ཀྱི་ཡོད་རེད་པ། པོ་རོབ་ལེམ་ག་རེ་ཡོད་རེད་དེང་སང་ས་བ། བོད་གཅིག་འདི་རེད། གཅིག་དེ་ང་ཚོ་འདི་འདྲ་བྱས་པ་ཡིན་ཙང་ང་རང་ཚོ་ད་ལྟ་འདིར་ཚོགས་མཁན་དེ་ཚོ་གཅིག་གིས་གཅིག་ལ་ཕན་ཐོགས་བྱེད་ཀྱི་ཡོད་རེད། དཔེར་ན་ད་ལྟ་འདི་ལ་ཡིན་ན་སྲིད་བྱུས་ཉམས་ཞིབ་ཁང་གི་ནང་ལ་ཁོང་ཚོའི་ཁོ་ཚོ་ཨེན་ཝའི་རོན་མེན་ཊལ་དང་ཨི་ཀོ་ལོ་ཇི་ཀལ་ཌེ་སི་ཀ་ཅིག་ཡོད་རེད། ཁོ་རང་ཚོས་ཀྱི་ཨ་ནི་ཧི་མ་ལ་ཡ་དང་དེ་གའི་སྐོར་གྱི་ཨི་ཀོ་ལོ་ཇི་དང་དེ་འདྲའི་སྐོར་ལ་ཡང་ཏོག་ཙམ་དོ་སྣང་གནང་དང་རེད་པ། ཨ་ནི་ང་ཚོ་ཕར་གཅིག་བྱས་ན་ཁྱེད་རང་ཚོ་གི་ག་རེ་ཟེར་ན་ཁྱེད་རང་ཚོ་གི་བོད་ཀྱི་ནང་ལ་གནམ་གཤིས་འགྱུར་ལྡོག་གི་རྐྱེན་པས་དཀའ་ངལ་ག་རེ་འཕྲད་ཀྱི་འདུག་དེ་གི་ཨེ་ཕེག་ཊི་མང་པོ་སོར་སི་དེ་ལྟ་གི་ཡོད་རེད་པ། ཕ་གི་ནང་ལ་དཀའ་ངལ་གང་འཕྲད་ཀྱི་ཡོད་དེ། It's more or less same. བོད་དེ་ཧི་མ་ལ་ཡའི་རི་རྒྱུད་ས་ཁུལ་ད་ག་རང་ཡོང་གི་ཡོད་རེད། Problem དེ་གྱད་ཡོད་ཙང་། Problem དེ་གི་accordingly solution, possible solution ག་རེ་བྱས་འདུག་དེ་ཡང་གཅིག་ལྟ་དགོས་རེད་པ། འོ་དེའི་ཐོག་ལ་ཨ་ནི་ས་གནས་སོ་སོ་explore བྱེད་རོགས་གྱིས། དགོངས་པ་བཞེས་རོགས་གྱིས། དེ་ངས་ཀྱི་ང་རང་ནམ་རྒྱུན་ང་རང་འཛིན་གྲྭའི་ནང་ལ་ཡོད་མཁན་དང་ཕྲུ་གུ་ཚོ་ལ་དྲི་གི་ཡོད་རེད། སོ་སོ་ཁུ་ནུ་ཡིན་ན་ལ་དྭགས་ཡིན་ན་སྤི་ཏི་ག་རེ་བྱེད་ཀྱི་འདུག་ཡ་གི་བྱེད་ཀྱི་འདུག་ཨ་ནི་ད་ག་རེ་བྱས་འདུག་ཟེར་ནས་ང་ཚོ་explore བྱས། ཁོ་རང་ཚོ་ཡ་གི་ནང་ལ་ག་རེ་བྱས་འདུག་explore བྱེད་ཀྱི་ཡོད་རེད། བསམ་བློ་གཏང་གི་ཡོད་རེད། ཡིན་ན་གཞུང་གི་དང་ས་གནས་གཞུང་དང་དེ་གྱད་ཀྱིས་གཅིག་གནང་དང་གནང་གི་འདུག་ག་ཡིན་ན་ས་གནས་སོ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 ། Each and every one of you and each and every family members, family གིས་འདིའི་སྒང་ལ་དཀོན་མཆོག་གསུམ་བསམ་བློ་ཞིག་མ་བཏང་ན། After ལོ་50ཐམ་པའི་རྗེས་ལ་དཀོན་མཆོག་གསུམ་ཧ་ལས་པའི་དཀའ་ངལ་ཅིག་འཕྲད་ཡ་རེད་ཤག་དེ་འགྲིག་སོང་ཨ། འོ་ད་ག་ཡིན། ཐུགས་རྗེ་གནང་། Thank you very much. ཐུགས་རྗེ་གནང་། ལགས་སོ། ད་རུང་སྐར་མ་3འདུག་ཟེར། སྦྱིན་པ་བཏང་ཡིན། སྦྱིན་པ་བཏང་སོང་། དེ་ངས། དེ་རྒན་ལགས་ཀྱིས་དེ་ཧི་མ་ལ་ཡ་འགྲེལ་བཤད་ད་རེས་ང་རེ་ཐེངས་དང་པོ་བཤད་པ་རེད། དེ་ནང་བཞིན་གྱི་ཆུ་བོ་དེ་དཀའ་ངལ་དེ་སྐོར་ལ་རི་བོང་ནང་དེ་རི་བོང་ནང་དེ་རྩ་བ་ཉིད་ནས་རེད་མི་འདུག་དེ་འདྲ་ཅིག་དཀའ་ངལ་མང་པོ་ཞིག་ང་ཚོ་མཐོང་བསྡད་ཀྱི་འདུག་དེ་ནང་བཞིན་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་དེ་སྔོན་མ་ཅིག་བགྲོ་གླེང་ཚོགས་འདུ་ཚོགས་མྱོང་རེད། ང་ཚོ་དེ་འབྲས་ལྗོངས་ནས་ཡོང་པ་སྐུ་ཞབས་ཅིག་གིས་ཧི་མ་ལ་ཡ་རི་རྒྱུད་ལ་དཀའ་ངལ་དེ་འཕྲད་བསྡད་ཡོད་པ་དེ་ཚོ་ནང་ལ་ཆུ་དཀའ་ངལ་དེ་སེལ་ཡག་གི་ཆེད་དུ་དེ་ཆུ་མཛོད་ཆུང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 ་རྒྱག་ཡག་ཟེར་ནས་ཁོང་རི་མོ་དང་འཆར་གཞི་མང་པོ་བྲིས་ཤག་དེ་ཚོ་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་གིས་ཚུགས་པ་མི་ཚད་རྒྱ་གར་ས་གནས་དཔོན་རིགས་དེ་ཚོ་གདན་འདྲེན་ཞུས། དེ་ཚོ་ཐོག་ལ་དེ་ནས་ཕན་ཚུན་བསམ་འཆར་བརྗེ་ལེན་བྱས། དེ་འདྲ་བྱས་ནས་གང་ལྟར་དེ་ཧི་མ་ལ་ཡ་རི་རྒྱུད་མང་པོ་ཅིག་གིས་དེ་མཐོང་བསྡད་ཀྱི་འདུག་དཀའ་ངལ་དེ་མཐོང་ནས་ལས་ཀ་བྱེད་བསྡད་ཀྱི་འདུག་ང་ཚོ་ངོས་ཕྱོགས་ནས་ཁོ་དེ་རྡ་རམ་ས་ལ་ལ་བསྡད་དེ་ཚོ་བྱས། དེ་ཚོ་ཐོག་ལ་ཡང་བོད་པའི་ངོས་ཕྱོགས་ནུས་པ་ཞིག་ཐོན་ཐུབ་པ་བསམ་ནས་ང་ཚོ་དེ་གོ་སྒྲིག་བྱས། དེ་ཡང་དེ་དོ་སྣང་དེ་མང་ཆེ་བྱས་བསྡད་ཀྱི་འདུག་དེ་ནང་བཞིན་ང་རང་དེ་སྤི་ཏི་དང་དེ་ཚོ་འགྲོ། ལ་དྭགས་འགྲོ། དེ་ཚོ་འགྲོ། ལྷག་པར་དུ་སྤི་ཏི་ལ་ཚོར་བ་མང་པོ་ག་རེ་བྱུང་སོང་། གྲོང་པ་ཤུལ་མང་པོ་ཞིག་ལྷག་ཤག་ཤུལ་དེ་ཚོ་ག་རེ་བྱས་ནས་ལྷག་པ་རེད་ཟེར། དམག་རྒྱག་ཡ་རེད་མི་འདུག་བ། སྔོན་མ་ཆུ་ནང་དེ་འདྲ་དཀའ་ངལ་འཕྲད། དེ་ནས་ལུང་པ་སྤོ་ཡར་སྤོ་མར་སྤོ་དེ་འདྲ་སྤོ་བསྡད་ཡ་དེ་འདྲ་སྒྲུང་མང་པོ་ཅིག་ལུང་པ་ལ་བཤད་བསྡད་ཡ་འདུག་དེ་ནང་བཞིན་གྱི་དཀའ་ངལ་ད་ལྟ་མང་པོ་ཅིག་འཕྲད་བསྡད་ཀྱི་འདུག་གངས་མ་བབས་ནས་ཆུ་མེད་པ་དང་དེ་ཚོ་དཀའ་ངལ་དེ། དེ་ནས་ལ་དྭགས་དང་དེ་ཚོ་དེ་དུ་ང་ཚོ་ཆོས་དང་རིག་གཞུང་དང་མི་རིགས་དེ་གནས་དགོས་ན་ཁོར་ཡུག་དེ་ཡིན་གཅིག་མིན་གཅིག་ཡོད་དགོས་རེད་བ། དེ་བཞིན་སྔོན་མ་ཝི་ཀི་ནང་ལ་ཨ་མི་རི་ཀ་གི་དེ་སྐུ་མདུན་ལ་ཅིག་དེ་ག་རེ་ཟེར་བ་རེད། ད་བོད་པའི་ངོས་ཕྱོགས་ལ་གལ་ཆེ་ཤོས་ག་རེ་ཡིན་ཟེར་ན་སྐུ་མདུན་ད་འགྲོ་བ་མིའི་ཐོབ་ཐང་ཡིན་ན་འདྲ་དེ་མིན་ཚང་མ་ཟུར་ལ་བཞག་ཆོག་རེད། ཁོར་ཡུག་དེ་གལ་ཆེ་ཤོས་ཡིན་ཟེར། ཁོར་ཡུག་དེ་ཡག་པོ་མ་ཆགས་ན་ང་ཚོ་བོད་མི་རིགས་དེ་གནས་ས་ཆགས་ས་ཆགས་ཡུལ་མེད་པ་ཆགས་ཀྱི་རེད་ཟེར། དེ་བཞིན་ཁོར་ཡུག་དེ་གལ་ཆེ་ཤོས་ཡིན་ཟེར་ནས་གསུངས་བསྡད་པ་ནང་བཞིན་གྱི་དེ་རི་བོང་ནང་དེ་མ་དེ་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ཤག་དེ་ནི་དེ་འདྲ་ཚེ་འདི་རྒན་ལགས་ཀྱིས་གསུང་བཤད་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་དེ་རྗེས་ནས་ང་ཚོ་དེ་ནས་ཚེ་རིང་བསྟན་འཛིན་ལགས་ཀྱིས་གཙོ་ཆེ་བོད་ཆོས་རྒྱལ་གྱི་གདུང་ལས་འཁྲུངས་པའི་ལྷ་སྲས་གཙང་མའི་གདུང་རབས། འབྲུག་གི་ཡུལ་སོགས་སུ་ཡོད་པའི་མི་རབས་སྐོར་དང་། ལྷ་སྲས་གཙང་མའི་གདུང་ལས་འཁྲུངས་པའི་རྗེ་བླ་མ་བསྟན་པའི་སྒྲོན་མེའི་རྣམ་ཐར་ཟེར་དེའི་སྐོར་ལ་རེད་ཤག་སྤྱིར་བཏང་ང་ཚོ་དེ་འབྲུག་གི་དེ་ལོ་རྒྱུས་དང་དེ་ཚོ་ཀློག་དུས་མང་པོ་ཅིག་དཔེར་ན་འབྲུག་རྒྱལ་པོ་དང་བློན་པོ་རྒྱལ་བློན་དེ་ཚོ་ནང་ལ་དཔེར་སྲོང་བཙན་སྒམ་པོའི་སྤྲུལ་བ་དང་མགར་སྟོང་བཙན་གྱི་སྤྲུལ་བ་ཡིན་པ་དང་དེ་འདྲ་ངོས་འཛིན་བྱས་དེ་འདྲ་མང་པོ་མང་པོ་ཅིག་འདུག་འོན་ཀྱང་ང་ཚོ་འདི་ནང་ལ་བལྟས་པ་ན་ལྷ་སྲས་གཙང་མ་གི་གདུང་རྒྱུད་དེ་ནས་ཅིག་དེ་ག་རེ་ཟེར་རྗེ་བླ་མ་གི་ཡང་སྲིད་འཁྲུངས་བསྡད་པ་དེ་ཚོ་ཕལ་ཆེར་མང་པོ་ཅིག་ག་ཚོད་འདྲ་ཤེས་ཡོད་ན་དེ་ཚོ་ཐོག་བལྟས་པ་ཡིན་ན་དམིགས་བསལ་གྱི་དེ་འདྲ་གི་གོ་སྐབས་ཅིག་རེད་བསམ་འདུག་དེ་བཞིན་དེ་སྐོར་ལ་དེ་ནས་རྒན་གྱིས་གསུང་རོགས་བྱས་ཟེར། ཐུགས་རྗེ་ཆེ། སྐུ་གཟུགས་བཟང་པོ་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ཆ་ཚང་ལ། དེ་ང་རང་གིས་སྤྱིར་བཏང་ནས་ཡུན་རིང་པོ་བྱས་ནས་བོད་སྐད་མ་རྒྱག་པ་ད་ལོ་ཕལ་ཆེར་20 30ཕར་འགྲོ་ཚར་རེད། ཡིན་ནའི་དེ་རིང་ད་བོད་སྐད་ཆེ་བོད་སྐད་རྒྱག་ཡས་ཀྱི་གོ་སྐབས་ཤིག་རག་སོང་། ཨ་ནི་རྣམ་པ་ཆ་ཚང་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཡིན། གཙོ་བོ་ད་ང་ཚོ་དེ་བོད་དང་ཧི་མ་ལ་ཡའི་གི་འབྲེལ་བའི་གི་འབྲེལ་ལམ་གྱི་སྐོར་གྱི་ཚོགས་ཆེན་དུ་ཆིབས་བསྒྱུར་བསྐྱངས་པའི་གཙོ་སྐྱོང་མཆོག་དང་ཧི་མ་ལ་ཡའི་གི་རི་རྒྱུད་ལ་ཕེབས་པའི་གཏམ་བཤད་པའི་རྣམ་པ། གཞན་ཡང་སྐུ་མགྲོན་སྙན་སྒྲོན་ནང་ཚང་མ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་ལྟ་བུ་ལ་ཡང་ནི་མཚོན་བཞག་ན་ནི་སྤྱིར་བཏང་ལོ་རྒྱུས་ཉམས་ཞིབ་བྱེད་མཁན་མེད་ལ་ནི་ལོ་རྒྱུས་སྨྲ་བ་ཡང་ཁྱོན་ནས་མེད་ཞུ་གི་ཡིན་ནའི་ད་དེ་རིང་དེ་ཨ་ནི་ཁ་སང་ཁ་ཉིན་དེ་གཏམ་བཤད་བྱས་དང་དེ་འདྲ་གི་དུས་ཚོད་རྣམས་ནི་དཔེ་མི་སྲིད་པའི་ཡག་པོ་ཅིག་གོ་སྐབས་ཤིག་འདུག་བསམ་ནས་གཙོ་བོ་རྒྱལ་བ་ཐམས་ཅད་མཁྱེན་པའི་བཞུགས་གནས་རྡ་རམ་ས་ལ་ འདི་ལ་ཡ་སོ་སོ་ཅིག་སླེབས་ཐུབ་པ་དང་། འདི་ནང་ནས་ཨ་ནི་ད་མཁས་པ་མང་པོ་ཅིག་འདི་མཉམ་དུ་ཡ་ཨ་ནི་འཛོམས་ནས་ཨ་ནི་འདི་ནང་ལ་ཡ་གཏམ་བཤད་བྱས་དང་དེ་འདྲའི་གི་ཨ་ནི་གོ་སྐབས་རག་པ་དེ་དཔེ་མི་སྲིད་པའི་ང་རང་གི་སེམས་ནང་ལ་དགའ་ཚོར་དཔེ་ཞེ་པོ་ཅིག་བྱུང་སོང་ཞུ་ཡ་ཡིན། ཨ་ནི་ཡང་བསྐྱར་དུ་ཡང་བསྐྱར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ད། ད་ཡིན་ནའི་ང་རང་འབྲུག་ནས་ཡིན་ཙང་ད་འབྲུག་གི་སྐོར་ལ་ཡ་ཨ་ནི་ཨ་ལས་ལྷ་སྲས་གཙང་མའི་སྐོར་ལ་མ་བཤད་གོང་ལ་ཡ་ངའི་འབྲུག་གི་སྐོར་ལ་མ་ཨ་ལས་གཞན་དང་གཞན་ཡང་རྒྱལ་པོ་ཆོས་རྒྱལ་འདི་ཚོའི་བྱུང་བ་དང་ཨ་ནི་འབྲུག་ལ་ཡ་ཆོས་བརྒྱུད་འདི་ཚོ་ཨ་ནི་ད་ཅིག་དངོས་གནས་ཅི་འདྲ་ནས་འབྲུག་རྒྱལ་ཁབ་ལ་ཆོས་ལྡན་རྒྱལ་ཁབ་ཟེར་ལབ་དགོས་རེད། ཨ་ནི་རྒྱལ་བ་ཐམས་ཅད་མཁྱེན་པའི་གི་འབྲུག་ཆོས་ལྡན་རྒྱལ་ཁབ་ཟེར་དེ་ག་རང་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་དགོས་རེད། བཀའ་སློབ་གནང་དགོས་རེད། ཅི་ཡིན་ཙང་འདི་མ་ཨ་ནི་ཐུང་ཐུང་བྱས་ཨ་ནི་འདུག་སེ་དུས་ཚོད་ཞིག་ལེན་བྱས་ཨ་ནི་ངས་ལ་དུས་སུ་མ་ཞུ་གི་ཡིན། ཨ་ནི་ཐོག་མ་ཨ་ནི་ང་ཚོ་འབྲུག་རྒྱལ་ཁབ་ལ་ཡོད་དེ་སྤྱི་བཏང་ནས་འབྲུག་རྒྱལ་ཁབ་ལ་ཡོད་དེ་བོད་ཀྱི་ལྷོ་ཁ་ཐུག་ཡ་ཆགས་ཡིན་ཙང་ཨ་ནི་དཔེ་ཅིག་ལྷོ་རོང་ནགས་མའི་ལྗོངས་འདི་འདྲའི་ལབ་དགོས་རེད། ཨ་ནི་ད་ལྟ་མི་དབང་རྟོགས་བརྗོད་འདི་འདྲའི་ནང་ལ་ལྷོ་རོང་ནགས་མའི་ལྗོངས་འབྲུག་རྒྱལ་ཁབ་མིང་འདི་ལ་འདི་འདྲའི་བཏགས་གནང་རེད། རྒྱལ་པོ་མི་དབང་གིས། འདི་ཡིན་ཙང་དཔེ་མི་སྲིད་པའི་དེ་ཅིག་ས་ཆ་སྔོན་མ་ཡིན་ན་འགྲོ་དཀའ་བ། ཨ་ནི་ཆུ་དང་བྲག་གིས་བཅད་བསྡད་པ། ལམ་ཁ་ཡག་པོ་མེད་པ། ཨ་ནི་དཔེ་མི་སྲིད་པའི་གི་ལུང་པ་ཁུག་ཀྱོག་དེ་དཔེ་མི་སྲིད་པའི་གཅན་གཟན་གཏུམ་དྲག་དེ་འདྲའི་གནས་དེ་གི་ལུང་པ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་ཨ་ནི་རྒྱ་གར་གྱི་ཨ་ནི་ཐབས་ཤེས་བཏང་གི་རྒྱལ་པོ་དེ་འདྲ་མང་པོ་ཅིག་ཨ་ནི་འབྲུག་གི་ས་ཆ་དེ་ལ་ཆགས་བསྡད་རེད། སྔོན་མ་རྒྱལ་པོ་ཆོས་ཀྱི་དྲི་མེད་ཀུན་ལྡན་ང་རང་ཚོ་ཡོངས་གྲགས་དང་བོད་པའི་གི་ཟློས་གར་ནང་ལ་འཁྲབ་སྲོལ་ཡོད་རེད། དྲི་མེད་ཀུན་ལྡན་ཅིག་ཕ་གིར་ཕེབས་པ་ལོ་རྒྱུས་འདུག་ཟེར་རེད། ཨ་ནི་རྒྱལ་པོ་དོན་ཀུན་གྲུབ་པ་དེ་ཚོའི་ཕེབས་པའི་ལོ་རྒྱུས་ཡོད་རེད། ཨ་ནི་དེ་ག་རང་ཅིག་སྔ་འགྱུར་རྙིང་མའི་གི་ཨ་ནི་རྫོགས་པ་ཆེན་པོའི་གི་ཆོས་ཁུངས་གཏུགས་ས་ཕ་རིག་འཛིན་དགའ་རབ་རྡོ་རྗེ་ལགས་ཡིན་དེ་མ་ཅིག་ཆོས་སྤེལ་མཁན་དེ་ཁོ་རང་ཐོག་མ་སངས་རྒྱས་སའི་གནས་དེ་འབྲུག་རྒྱལ་ཁབ་དེ་ནང་ལ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། དེ་ནས་རིམ་པ་བཞིན་དུ་ཨ་ནི་རིམ་པ་བཞིན་དུ་ཨ་ནི་ག་རེ་ཟེར་ན་བོད་ཀྱི་རྒྱལ་པོ་དེ་ཚོ་ཡང་རྒྱ་གར་གྱི་རྒྱལ་པོ་དེ་ཚོ་ཕེབས། ད་བོད་ཀྱི་རྒྱལ་པོ་དེ་ཚོ་ཡང་དེ་ཁ་ཤས་ཁ་ཤས་དེ་མཐའ་ཞུ་བཏང་ས་ད་དེ་འབྲུག་རྒྱལ་ཁབ་དེ་ནང་ལ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། དང་པོ་གྲི་གུམ་བཙན་པོའི་སྲས་གཉའ་ཁྲི་ལབ་མཁན་དེ་ཚོ་ཡང་སྔོན་མ་དེ་ཕེབས་ཡོད་རེད། དེ་ནང་བཞིན་ད་འདིའི་རྗེས་ལ་རྒྱལ་པོ་སྲོང་བཙན་སྒམ་པོའི་གི་ད་དངོས་གནས་དྲང་གནས་ད་བོད་ལ་ཡང་ཆོས་བརྒྱུད་ནང་ཆོས་ཐོག་མ་སྤེལ་བའི་སྐབས་ལ་དེ་འབྲུག་རྒྱལ་ཁབ་དེ་ལ་དངོས་གནས་དྲང་གནས་ཐུགས་རྗེ་ཅན་གྱིས་གཟིགས་བྱས་ཨ་ནི་བུམ་ཐང་བྱམས་པ་ལྷ་ཁང་། ཨ་ནི་སྤ་རོ་སྐྱིད་ཆུ་ལྷ་ཁང་འདི་གཉིས་པའི་བཞེངས་གནང་ཡོད་རེད། དེ་ག་ནང་བཞིན་རྒྱལ་པོ་ཁྲི་སྲོང་ལྡེ་བཙན་དང་ཁྲི་རལ་པ་ཅན་སྐབས་ལ་འབྲུག་ལ་ལྷ་ཁང་མང་པོ་བཞེངས་ཡོད་རེད། ཨ་ནི་བུམ་ཐང་ལ་དགེ་བསྙེན་ལྷ་ཁང་དང་བུམ་ཐང་རྩེ་ལུང་ལྷ་ཁང་དཀོན་མཆོག་གསུམ་ལྷ་ཁང་། ཨ་ནི་དེ་ག་ནང་བཞིན་ཧ་གི་ལྷ་ཁང་དཀར་ནག་ལྷ་ཁང་མང་པོ་འདུག་བཞེངས་གནང་ཡོད་རེད་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་འདིའི་རྗེས་ལ་ཨ་ནི་ཁྲི་སྲོང་ལྡེ་བཙན་སྐབས་ལ་རྒྱལ་པོ་ཁྱི་ཁ་ར་སྟོད་ལ་ཡི་འདི་མཐའ་ཞུ་བཏང་ས་དེ་ང་ཚོ་འབྲུག་རྒྱལ་ཁབ་ལ་རེད་ཞུ་ཡ་ཡིན། བྱས་ཙང་འདི་ནི་འདི་མ་ཚད་གུ་རུ་རིན་པོ་ཆེ་འབྲུག་རྒྱལ་ཁབ་ལ་ཕེབས་ནས་ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་གི་བསྟན་པ་འདི་འདུག་ཐོག་མ་འདུག་སེ་སྤེལ་ཡོང་རེད། སྤེལ་ཡོང་དུས་སྒང་ལ་བུམ་ཐང་སྐུར་རྗེ་རྣམ་པ་ཚོས་ཆ་ཚང་གིས་གསན་ཡོད་ཀྱི་རེད། སྐུར་རྗེ་ལྷ་ཁང་། ཨ་ནི་སྤ་རོ་སྟག་ཚང་ལྷ་ཁང་། ཨ་ནི་དེ་ག་ནང་བཞིན་གྱི་ད་དེ་ནས་དཔེ་ལྷ་ཁང་མ་ཚད་པ་གནས་དེ་ཚོ་ཧ་ལམ་གུ་རུ་རིན་པོ་ཆེ་གི་ཞབས་མ་བཅགས་པ་རྟའི་རྨིག་པ་ཙམ་ཞིག་མེད། རྟ་རྨིག་ཙམ་ཡང་མེད། ཨ་ནི་དེ་ཆ་ཚང་པའི་ཞབས་ཀྱིས་བཅགས་པ་རེད། དུ་གསུངས་སྲོལ་ཡོད་རེད་བ། ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་བོད་ཀྱི་བཀའ་དྲིན་ཆེན་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་འབྲུག་རྒྱལ་ཁབ་ལ་ག་རེ་གནང་ཤག་ཟེར་ན། འབྲུག་ལ་ཡར་ཡི་གེ་སྲོལ་གཏོད་གནང་ཤག་ལོ་ཙཱ་བ་འདན་མ་བཙན་མ་དེ་ཡར་ཡི་གེ་མར་བཏང་བྱས་དབུ་ཅན་དང་དབུ་མེད་གཉིས་འདྲེས་མ། ལྷོ་ཡིག་ལབ་ཡི་དེ་འོ་ཡི་གེ་ཁག་ཁག་ཞིག་བཟོས་གནང་ཤག་ང་ཚོ་འདི་འབྲུག་རྒྱལ་ཁབ་ལ་ད་དཔེ་མི་སྲིད་བོད་ཀྱི་ཆོས་རྒྱལ་འདི་ཁྲི་སྲོང་ལྡེ་བཙན་གྱིས་གསོལ་རས་ཆེན་པོ་ཞེ་པོ་ཞིག་གནང་ཤག་ཞུ་ཡ་ཡིན། འདིའི་རྗེས་ལ་ཡང་ནི་ང་ཚོ་འདི། འདིའི་རྗེས་ལ་ད་འདི་ང་ཚོ་རྒྱལ་པོ་ཁྲི་སྲོང་ལྡེ་བཙན་སྐབས་ལ་རྗེས་ལ་ཡང་ཨ་ནི་ད་ལྟའི་ཁྲི་རལ་པ་ཅན་གྱི་སྐབས་ལ་ང་ཚོ་ལ་ཡང་རྒྱལ་པོ་དབུགས་ལྡན་ལབ་ཀྱི་རྒྱ་གར་གྱི་རྒྱལ་པོ་དེ་འདྲ་བྱུང་ཤག་འདིའི་སྐབས་ལ་རྒྱལ་པོ་དབུགས་ལྡན་གྱིས་འདིའི་སྐབས་ལ་འབྲུག་ལ་ཡང་ལྷ་ཁང་དེ་འདྲ་བཞེངས་ཡ་གི་དེ་གནང་ཤག་གནང་དུས་སྒང་ལ་སྦྱིན་བདག་དེ་ཡིན་གཅིག་མིན་གཅིག་རྒྱལ་པོ་ཁྲི་རལ་པ་ཅན་གྱིས་འབྲུག་རྒྱལ་ཁབ་ལ་ཡང་ལྷ་ཁང་བཞེངས་པ་ཡིན་ན་རྒྱལ་པོ་དབུགས་ལྡན་ཁྱོད་ཀྱིས་སྦྱིན་བདག་བྱེད་དགོས་རེད། འོ་དེ་འདྲའི་བཀའ་སློབ་གནང་རྒྱུ་ལོ་རྒྱུས་ཡོད་རེད་ཞུ་ཡ་ཡིན། ད་དེའི་རྗེས་ལ་ལྷ་སྲས་གཙང་མ་དེ་དེ་ཕེབས་རོགས། རྒྱལ་པོ་ཁྲི་རལ་པ་ཅན་གྱི་ཅོ་ཅོ། འདི་ཅང་འདི་དུས་མ་བཞག་བྱས་ཨ་ལས་འདི་མ་ངས་ལས་འདི་ཅི་ཤེས་ཅིག་མ་ཞུ་གི་ཡིན། འདིའི་རྗེས་ལ་ཡང་ཨ་ནི་ལྷ་ལུང་དཔལ་གྱི་རྡོ་རྗེ་འདི་ལ་ཡིན་འདི། ད་འདི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་ཟུར་སྲས་རེད་ཟེར་གི་འདུག་གོ་ཟུར་སྲས། རྡོ་རྗེ་སྤུན་དྲུག་ཟེར། སྤྱིར་བཏང་འདི། ལྷ་ལུང་དཔལ་གྱི་རྡོ་རྗེ་ཁོ་རང་ཁམས་ལ་ཡང་ཕེབས་རེད་དེ། ཁོའི་སྤུན་ཀྱག་དྲུག་དེ་ང་ཚོ་འབྲུག་རྒྱལ་ཁབ་ལ་མར་བཏང་ཡོད་རེད། ད་སླེབས་ཡོད་རེད། དེའི་མི་རྒྱུད་དེ་ད་ལྟ་བུམ་ཐང་དང་སྐུར་སྟོད་དང་དེ་བ་མར་འབྲུག་ཤར་ཕྱོགས་ངོས་ལ་ཡོད་པའི་སྐད་ཆ་ཡོད་རེད། རྡོ་རྗེ་སྤུན་དྲུག་ཟེར་ལབ་ཡོད་དེ་འོ་འདུག་སེ་བྱུང་ཡོད་རེད་ཞུ་ཡ་ཡིན། ཨ་ནི་འདི་ནི་རྗེས་ལ་ད་ནང་པ་སངས་རྒྱས་པའི་ཆོས་ཀྱི་བསྟན་པ་དེ་འགོ་བཙུགས་ཡོད་རེད། ད་འདི་ནི་དུས་རབས་11པའི་ནང་ལ་ཡ་ཨ་ནི་བོད་མ་བླ་མ་རྔོག་པ་མར་པ་ཡི་སློབ་མ་ བུ་ཆེན་བཞིའི་ནང་ནས་བླ་མ་རྔོག་པ་ལགས་འདི་འདིར་ཕེབས་རེད། བུམ་ཐང་ལ་ཡང་ཁོ་རང་གི་གཙུག་ལག་ཁང་ལྷ་ཁང་དེ་ཚོ་བཞེངས་བྱས་བདུད་སོལ་ལྷ་མོ་གཙོ་བོ་བྱས་བྱས་འདི་འདྲས་ཀྱི་གནང་ཡོད། དེ་འདྲ་བཏང་བའི་ལོ་རྒྱུས་ཡོད་རེད་ཞུ་ཡས་ཡིན། དེ་ག་ནང་བཞིན་གྱི་འབྲོག་མི་ལོ་ཙཱ་བ། ས་སྐྱ་གི་ལོ་ཙཱ་བ་སྐད་གྲགས་ཆེན་པོ་དེ་རེད་བ། བླ་མ་མར་པ་དང་འདི་ཚོའི་ལོ་ཙཱ་བ་བྱང་ས་ཁོ་རང་གི་སྐུ་མདུན་སྦྱངས་རེད་བ། བྱས་ཙང་འབྲོག་མི་ལོ་ཙཱ་བ་དེ་སྤ་རོ་ལ་ཡང་ཕེབས་རེད། འབྲུག་སྤ་རོ་ལ། དེ་ག་ནང་བཞིན་གྱི་དུས་རབས་12པའི་ནང་ལ་གཉོས་རྒྱལ་བ་ལྷ་ནང་པ། འབྲུག་ལ་ཡང་ཞེ་དྲག་བཞུགས་ཡོད་རེད། གཉོས་རྒྱལ་བ་ལྷ་ནང་པ་ལབ་ཀྱི་དེ། ལྷ་ནང་པའི་གདུང་རྒྱུད་ལ་ཡང་པདྨ་གླིང་པ་འཁྲུངས་རེད། པདྨ་གླིང་པའི་གདུང་རྒྱུད་ལ་ཡང་རྒྱལ་བ་སྐུ་ཕྲེང་དྲུག་པ་དེ་འཁྲུངས་ཡོད་རེད་བ། བྱས་ཙང་འདི་གསུམ་ཆ་ཚང་འབྲེལ་བ་ཡོད་རེད་ཞུ་ཡས་ཡིན། དེ་གཉོས་རྒྱལ་བ་ལྷ་ནང་པའི་དུས་ཚོད་དེ་ལ་ཁྲོ་བོ་ལོ་ཙཱ་བ་བྱམས་པ་དཔལ་ཟེར་ཁྲོ་བོ་བཀའ་བརྒྱུད་ཟེར་ལབ་ཀྱི་ཤོད་ར། དེའི་འབྲུག་རྒྱལ་ཁབ་ལ་འདུག་ཞབས་བཅགས་ཡོད་རེད་ཞུ་ཡས་ཡིན། ཨ་ནི་དེའི་རྗེས་ལ་ཡང་ཨ་ནི་བཀའ་གདམས་པའི་དགེ་བཤེས་ཁ་རག་སྒོམ་ཆུང་། འོ་དེ་ད་དེའི་བུམ་ཐང་ལ་ཡང་ཁོ་རང་བཞུགས་ས་ཀྱི་སྒྲུབ་ཁང་དེ་ཚོ་ཆ་ཚང་ཡོད་རེད་ཞུ་ཡས་ཡིན། ད་དེ་ཚོ་ཚང་མ་ཕལ་ཆེར་དུས་རབས་12གཡས་གཡོན་ཅིག་ཏུ་དེ་འདྲ་ཞིག་ཡིན་ས་རེད་བསམ། ད་ང་རང་ལོ་རྒྱུས་སྨྲ་བ་མ་རེད། ད་དེ་ངས་ཞེ་དྲག་ཤེས་ཀྱི་མ་རེད། ཡིན་ནའི་ང་རང་ཕོ་ཚོད་སྒང་ལ་ང་ཞུ་གི་ཡོད། འདི་ནང་བཞིན་གྱི་དུས་རབས་13པའི་ནང་ལ་འཕགས་མཆོག་འབྲུག་སྒོམ་ཞིག་པོ་ཟེར་འདི་འབྲུག་པ་བཀའ་བརྒྱུད་ཀྱི་བསྟན་པ་སྤྱི་བཏང་འདི་སྔོན་ནས་འབྲུག་པ་བཀའ་བརྒྱུད་འགྲོ་མགོན་གཙང་པ་རྒྱ་རས་ཀྱི་དངོས་སློབ་འདི་ཚོ་ཕེབས་ཡོད་རེད། ཡིན་ནའི་ད་འབྲུག་པ་བཀའ་བརྒྱུད་ཀྱི་བསྟན་པ་གཞི་མ་བས་བཙུགས་ཡོང་གི་འདི་འཕགས་མཆོག་འབྲུག་སྒོམ་ཞིག་པོ་ལབ་འདི་འདི་ཆགས་བསྡད་ཡོད་རེད། འཕགས་མཆོག་འབྲུག་སྒོམ་ཞིག་པོ་ལ་ཁོ་རང་ཁམས་བཀྲ་ཤིས་སྒང་ལ་འདི་ནས་རེད་དོ། འདི་ནས་ཆེད་འབྲུག་ལ་ཡང་ཕེབས་བྱས་ཨ་ནི་འདི་འབྲུག་པ་བཀའ་བརྒྱུད་ཀྱི་བསྟན་པ་དེ་སྲོལ་དུ་བཙུགས་གནང་ཤག་དེ་ནས་དུས་རབས་14པའི་ནང་ལ་འཇམ་དབྱངས་ཀུན་དགའ་སེང་གེ། ཀུན་མཁྱེན་ཀློང་ཆེན་རབ་འབྱམས་པ། གཏེར་སྟོན་ཤེས་རབ་མེ་འབར། དེ་ག་ནས་རྗེ་བླ་མ་ཙོང་ཁ་པ། འདུག་ཞབས་བཅགས་ཡོད་རེད། རྗེ་བླ་མ་ཙོང་ཁ་པ་དེ་ཡང་ལོ་རྒྱུས་མང་པོའི་ནང་ལ་གསལ་གྱི་མི་འདུག་སྟེ། ད་ལྟ་དེའི་དེབ་ཐེར་སྔོན་པོ། དེབ་ཐེར་སྔོན་པོ་དེ་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱིས་མཛད་གནང་རེད་བ། དེ་རྗེ་ཙོང་ཁ་པའི་དངོས་སློབ་ཅིག་རེད་དེ་རེད་བ་ཁོང་། རྗེ་ཙོང་ཁ་པའི་གི་དེ་ཕར་བུམ་ཐང་ལ་ཡ་འཁོར་དག་པ་རྣམ་བརྒྱད་ཁྲིད་བྱས་ཨ་ནི་ཕར་བུམ་ཐང་བར་དུ་ཕེབས་ཡིན། མཐར་ཐུག་པའི་དབེན་པའི་གནས་སུ་སྒྲུབ་པ་སྙིང་པོ་མཛད། འོ་འདུག་སེ་གནང་བ་འདི་ནི་བ་ཅག་ཨ་སམ་ཤིང་གི་རིག་གནས་ལབ་ཀྱི་འདི་ལ་ཡ་ཞབས་ཀྱིས་བཅགས་ཏེ་ཨ་ནི་མར་རྡོ་རྗེ་གདན་ལ་ཡ་ཕེབས་ཀྱི་རྗེ་ཙོང་ཁ་པའི་གི་ཐུགས་རྗེ་དེ་ངས་འདུག་བཞེས་རེད། ཡིན་ནའི་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་གྱིས་ཁྱོད་རང་རྒྱ་གར་ལ་ཕེབས་དགོས་མི་འདུག་ལབ་ནས་ཡང་རྒྱུ་བོད་ལ་ཡ་ཕེབས་དགོས་དེ་གསུངས་ཡིན་ཙང་བུམ་ཐང་ནས་ཡང་རྒྱུ་ལ་ལྷོ་བྲག་ལ་ཡ་ཕེབས་རེད་ཞུ་ཡིན། ཨ་ནི་དེ་ག་ནང་བཞིན་དུས་རབས་15པའི་ནང་ལ་ཨ་ནི་གཏེར་སྟོན་པདྨ་གླིང་པ་ཟེར་འབྲུག་གི་ད་གཏེར་སྟོན་པདྨ་གླིང་པ་ཟེར་སྐད་གྲགས་ཆེན་པོ་གཏེར་སྟོན་ལྔ་ཡི་ནང་ནས་ད་སྐད་གྲགས་ཆེ་ཤོས་ཅིག་འདི་ཅིག་ཆགས་བསྡད་ཡོད་རེད། བོད་ལ་ཡང་ཆོས་སྐོར་ཆོས་གནང་ཐུབ་མཁན་དེ་ད་ལྟ་འབྲུག་གི་གཏེར་སྟོན་པདྨ་གླིང་པ་དང་གཏེར་སྟོན་ཚེ་རིང་རྡོ་རྗེ་ལགས་འདི་ཚོ་གཏེར་ཆོས་འདི་ཚོ་ད་ང་རང་ཚོ་བོད་པའི་གི་མི་གི་ད་དངོས་གནས་ཆ་བཞག་ས་ཅིག་འདི་ཆགས་བསྡད་ཡོད་རེད་ཞུ་ཡས་ཡིན། དེ་ག་ནང་བཞིན་ད་བོད་ནས་མར་གྲུབ་ཐོབ་ཐང་སྟོང་རྒྱལ་པོ་བླ་མ་འབྲུག་པ་ཀུན་ལེགས་རྒྱལ་དབང་རྗེ་ལ་འདི་ཚོ་དང་དེ་མང་པོ་ཞིག་དེར་ཕེབས་གནང་ཤག་དེ་ག་ནང་དུས་རབས་15པའི་ནང་ལ་བླ་མ་བློ་བཟང་བསྟན་པའི་སྒྲོན་མེ་ས་དེ་བཞིན་ང་བསྟན་པའི་སྒྲོན་མེ་ལ་ཡིན་ཏེ་བསྟན་པའི་སྒྲོན་མེ་སྤྱི་བཏང་ཁོ་རང་ཆོས་རྒྱལ་གྱི་གདུང་རྒྱུད་འཁྲུངས་ཡོད་རེད། ད་ལྷ་སྲས་གཙང་མའི་གདུང་རྒྱུད་ལ་ཡིན་ནའི་ད་ཁོ་རང་དཔེ་བོད་ལ་ཡང་ཕྱག་དཔེ་གཟིགས་བྱས་ཧ་ལས་པ་གི་ད་དཔེ་གཏམ་སྙན་གྲགས་ཆེན་པོ་བླ་མ་རྫུ་འཕྲུལ་མཐུ་དང་ནུས་པ་ཡོད་མཁན་ཞིག་བླ་མ་བསམ་གྱིས་མི་ཁྱབ་པ་བཀའ་དྲིན་ཆེན་པོ་ཞིག་རེད་ཞུ་ཡས་ཡིན། འདི་ནང་བཞིན་གྱི་དེ་ནི་ང་ཚོ་དུས་རབས་16པའི་ནང་ལ་རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་དེ་དེ་འབྲུག་ཤར་ཕྱོགས་ལ་མར་ཞབས་ཀྱིས་བཅགས་རེད་ཞུ་ཡས་ཡིན། ད་ནི་དེ་སྐུ་ཕྲེང་གསུམ་པའི་གི་ད་ནི་ང་ཚོ་དེ་བློ་བཟང་བསྟན་པའི་སྒྲོན་མེ་ཁོ་རང་གི་ཚ་བོ་བསྟན་པའི་འོད་ཟེར་དེ་ཡི་དགའ་ལྡན་གསུང་རབ་གླིང་ལ་ཡི་དགོན་པ་ཞིག་ཕྱག་བཏབ་ཡོད་རེད། འདི་ལ་ཡང་རབ་གནས་ལ་རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་དགུང་ལོ་21ལ་ཡང་ཚོགས་ནང་མར་བྱས་པའི་དུས་སུ་གདན་འདྲེན་ཞུས་ཡོད་རེད། ཚོགས་ནང་དགའ་ལྡན་རབ་རྒྱས་གླིང་ལ་ཡོད་དེ་འདིའི་སྐབས་ལ་རབ་གནས་མཉམ་དུ་གནང་བའི་སྐད་ཆ་ཡོད་རེད། འོ་དུས་སུ་འདི་རྒྱལ་བ་སྐུ་ཕྲེང་གསུམ་པའི་བསོད་ནམས་རྒྱ་མཚོའི་རྣམ་ཐར་ནང་ལ་ཐོན་གྱི་རེད་དེ། དེ་ནས་དུས་རབས་17པའི་གཡས་གཡོན་ལ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་བཞི་པ་བློ་བཟང་ཆོས་ཀྱི་རྒྱལ་མཚན། ད་ང་རང་ཚོ་འདི་བླ་མ་སྐད་གྲགས་ཆེན་པོ་ཞིག་རེད་བ། ད་དགེ་ལུགས་ནང་བླ་མ་སྐད་གྲགས་ཆེ་ཤོས་ཤིག་རེད། འདི་འབྲུག་རྒྱལ་ཁབ་ལ་ཕེབས་རེད། 1612ལ་ཡང་འདི་ཕེབས་རེད། འབྲུག་སྤ་རོ་དང་ཐིམ་ཕུ་དེ་ནི་དེ་ག་རང་ད་ག་ནང་བར་དུ་དེ་ཕེབས་རེད། དེ་དུས་སྐབས་ལ་ཨ་ནི་འབྲུག་ལ་ཡ་གང་ཅི་བླ་མ་དེ་ཚོ་ཁག་དེ་ཡང་སྦྱིན་བདག་དེ་ཚོ་ཏོག་ཙམ་མ་འཆམ་པ་དེ་འདྲས། སྐྱེ་དམན་གྲོངས་པ་ནས་ཁྱོ་ག་མཉམ་དུ་མེ་སྲེག་བཏང་ཡ་དང་ཁྱོ་ག་གྲོངས་ན་སྐྱེ་དམན་མཉམ་དུ་མེ་སྲེག་བཏང་ཡ་རེད། སྲོལ་ངན་པ་བྱོས་རེད་ངོ་མ། འོ་དེ་ཚོ་ཚང་མ་རྒྱུན་བཅད་པའི་གི་སྐད་ཆ་ཡོད་རེད། པཎ་ཆེན་རིན་པོ་ཆེ་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས། དུས་རབས་17པའི་དེ་རྗེས་ལ་དུས་རབས་1617ལོ་ལ་ཡང་ནི་ཞབས་དྲུང་ངག་དབང་རྣམ་རྒྱལ། གཙང་གཞིས་ཀ་རྩེ་ལ་ཡང་འཁྲུངས་སྐྱོག་ར་ལུང་། ད་འབྲུག་པ་བཀའ་བརྒྱུད་ཀྱི་སྟོན་པ་ཟེར་གྱི་འབྲུག་རྒྱལ་ཁབ་ལ་ཡི་དེ་ངོས་འཛིན་བཟོ་ཡས་དེ་ད་ཞབས་དྲུང་ངག་དབང་རྣམ་རྒྱལ་ལ་ཡི་ཁོ་རང་གི་འདུག་སེ་མར་ཞབས་བཅགས་གནང་ཡོད་རེད་ཞུ་ཡས་ཡིན། འདིའི་རྗེས་ལ་ཡང་ནི་མེ་རག་བླ་མ་བློ་གྲོས་རྒྱ་མཚོ། ད་ནི་ཁ་སང་ས་དེ་བཞིན་གཅིག་གསུངས་སོང་། འདི་ཚོ་ང་ཚོ་ཕ་ཡུལ་ལ་ཞབས་བཅགས་རེད། དེ་ར་ནང་བཞིན་རྒྱལ་བ་སྐུ་ཕྲེང་དྲུག་པ་ཚེ་དབང་རྒྱ་མཚོ་མར་རྒྱ་གར་ལ་མར་གནས་སྐོར་ཕེབས་བྱས་མ་གི་ཡར་ཡང་བསྐྱར་ཕེབས་ཡོང་དུས་མ་གི་ཨ་སམ་ནས་ཡར་བརྒྱུད་བྱས་ད་ང་ཚོ་ཕ་ཡུལ་ནས་ཡར་ཐོན་བྱས་ཨ་ནི་ཡར་མོན་ལ་ཕེབས་པའི་ལོ་རྒྱུས་འདུག་སེ་ཡོད་རེད་ཞུ་ཡས་ཡིན། འདིའི་རྗེས་ལ་ཡ་ནི་རྒྱལ་བ་འདི་རེད་ཤག་དུས་རབས་19པའི་ནང་གུ་རུ་སྐལ་བཟང་དོན་ཡོད་བསྟན་འཛིན་ལབ་དེ་སྤྱིར་བཏང་ཁོང་ཁམས་ནས་རེད། བླ་མ་དེ། ཨ་ནི་ད་དེའི་རྗེས་ལ་ཡང་ང་ཚོ་ཕ་ཡུལ་གྱི་ད་པའི་བླ་མ་གཙོ་བོ་འདྲ་ཆགས་དེ་རེད། འདི་ཡི་སྐུ་ཕྲེང་རྗེས་མ་དེ་ལྷ་རྒྱ་རི་ལ་ཡང་འཁྲུངས་བསྡད་མཁན་སྐལ་བཟང་འགྱུར་མེད་རྣམ་རྒྱལ། ཁོ་རང་པའི་ཕེབས་བྱས་བསགས་སྟེང་ལ་ཡང་ད་ནི་འབྲུག་བསགས་སྟེང་ལ་ཡང་དགོན་པ་ཆེན་པོ་ཞེ་པོ་ཅིག་རྒྱག་བསྡད་རེད། ད་ནི་དེ་ལྷ་རྒྱ་རི་གི་ཡ་གི་ནས་དགོན་པ་དེ་གི་ཡང་ནི་པ་ཏྲ་དང་སྐུ་བཟོ་ཆ་ཚང་བའི་བོད་ནས་ཡང་དྭགས་པོ་ནས་མར་འདུག་སེ་གདན་འདྲེན་ཞུས་བྱས། ད་ལྟ་དེའི་སྐུ་དེ་ཚོ་ཧ་ལས་པ་བྱོན་ཚར་པོ། ཧ་ལས་པ་དེ་ཡག་པོ་ཡོད་རེད། ཇོ་བོ་གི་སྐུ་དང་བྱི་ལ་རྣམ་གསུམ་དང་ལྡེབས་རིས་དང་ཤིང་ཚོན་དང་པ་ཏྲ་དེ་ཚོ་དཔེ་མི་སྲིད་པའི་གཞན་དང་མ་འདྲ་ཞིག་འདུག་སེ་ཡོད་རེད་ཞུ་ཡ་ཡིན། དེ་ནས་བྱས་ནས་ནི་དུས་རབས་20་ནང་དེ་བ་དེ་ནི་ཐུབ་བསྟན་སྐལ་ལྡན། སྲས་དབོན་རྡོ་རྗེ་འཆང་། དེ་ཚོའི་འདུག་སེ་ཞབས་ཀྱིས་བཅགས་རེད་ཞུ་ཡ་ཡིན། ད་ངས་ཨ་ལས་ལྷ་གཙང་མའི་དུས་ཚོད་དེ་བ་རྫོགས་འགྲོ་ཡ་ཉེན་ཁ་འདུག་ད། ད་དེ་ནི་མ་ད་ངས་ལྷ་སྲས་གཙང་མའི་སྐོར་ལ་དེ་ཅིག་རིམ་པ་ཅིག་ཨ་ནི་མདོར་བསྡུས་ཅིག་ཞུ་ཆོག་པ་ཅིག་ད་ལྷ་སྲས་གཙང་མ་དེ་ད་ཡོངས་གྲགས་ལ་ཨ་ནི་སྤྱིར་བཏང་ནས་ཁོ་རང་ཚོའི་སྐུ་མཆེད་ལྔ་ཡོད་པའི་སྐད་ཆ་ཡོད་རེད་བ། གླང་དུ་ག་ས་སད་ན་ལེགས་མཇིང་ལ་ཡ་ཨ་ནི་གསང་ཡུམ་གཉིས་ཡོད་པའི་བྱས། ཨ་ནི་སྲས་སྲས་མོ་གང་ལྟར་སྲས་ལྔ་ཡོད་པའི་སྐད་ཆ་བྱས། ད་ང་རང་གི་སྲས་ལྔ་དེ་ཁྱོན་ནས་གྲངས་ཀ་ཤེས་ཀྱི་མེད། ཡིན་ནའི་སྲས་ཡོངས་གྲགས་ལ་བྱེད་མཁན་དེ་སྲས་གསུམ་དེ། ཐོག་མར་རང་ད་དེ་ཡང་འདྲ་མི་འདྲ་འདུག་ཁ་ཤས་ཀྱིས་ལྷ་སྲས་གཙང་མ་ཆེ་ཤོས་རེད་ལབ། ཁ་ཤས་ཀྱིས་ད་ཁྲི་རལ་པ་ཅན་ཆེ་ཤོས་རེད་ལབ་ཀྱི་འདུག་ཡིན་ནའི་ང་རང་གི་དེབ་འདི་ནང་ཞུས་པ་ཡིན་ན་ད་ལྷ་སྲས་གཙང་མ་དེ་ཆེ་ཤོས་གྲངས་ལ་བཞག་འདི་གཉིས་པ་དེ་ཨུ་དུམ་བཙན་ཟེར་རྒྱལ་པོ་གླང་དར་མ་དེ་བཞག་གསུམ་པ་དེ་རྒྱལ་པོ་ཁྲི་རལ་པ་ཅན་འདུག་བཞག་ནས་ཞུ་གི་ཡིན། ད་རྒྱལ་པོ་ལྷ་སྲས་གཙང་མ་དེ་མོན་ལ་དང་འབྲུག་ལ་མར་ཕེབས་དགོས་ཡས་ཀྱི་རྒྱུ་རྐྱེན་དེ་ད་ག་འདྲས་ཤིག་ཆགས་ཤག་ཟེར་ན། ཁོ་རང་གི་ད་ལོ་རྒྱུས་འདི་འདྲའི་ནང་ལ་ད་མང་པོ་ཞིག་བྲིས་བཞག་དེ་ད་ང་རང་བློ་ལ་བསྡད་ཀྱི་མི་འདུག་ཡིན་ནའི་ད་གཙོ་བོ་གླང་དར་མ་དེ་ད་ནང་ཆོས་ལ་མ་དགའ་བ་ཟེར་རེད་ག་ལ་དགོས་རེད། ད་ཁོ་རང་སྤྱིར་བཏང་གི་སྲིད་ཕྱོགས་ལ་ཡ་དཔེ་མི་སྲིད་གྱོང་པོ་བྱས། ཨ་ནི་ཆོས་ཕྱོགས་དེ་གི་ད་སྲིད་ཕྱོགས་ལ་ཡ་འཐུས་ཤོར་ཆེན་པོ་ཞིག་བཏང་གི་འདུག་ཟེར་དྲན་བྱས། ད་ཨ་ལས་དང་པོ་ཁོ་ཆོས་ཀྱི་རྒྱལ་པོ་ད་ནི་དེ་ཁྲི་རལ་པ་ཅན་གྱི་གོང་མའི་མདུན་ལ་ཡ་ནི་གྲྭ་པ་རེད་ལ་གོང་མའི་མདུན་དུ་སྦྱིན་བདག་འཚོལ་བའི་སོགས་ལོ་རྒྱུས་མང་པོ་ཞིག་འདུག་དེ་བྱས་ན་ཁོ་ཞེ་དྲག་ཅིག་ཐུགས་ལ་བབ་དགོས་བསམ་མ་གླང་དར་མ་དེ། ད་དེ་འདྲ་བྱས་པ་ང་ཚོ་གི་སྲིད་དེ་དཔེ་མི་སྲིད་པའི་ད་དཀའ་ལས་ཁག་པོ་ཞེ་པོ་ཅིག་བཟོ་ཡས་མེད་འགྲོ་བསམ། ཐུགས་ཞིག་དེ་འདྲའི་དགོངས་པ་བཞེས་མེད་འགྲོ་རེད། ད་ང་རང་གི་ད་དེ་ནི་རྗེས་བྱས་ཨ་ནི་ཁོ་དེ་ག་རེ་གནང་ཤག་ཟེར་ན། སྔས་ལ་ཡ་ལྷ་སྲས་གཙང་མ་དེ་ཁོ་གྲྭ་པ་རེད་བ། ད་གྲྭ་པ་ཡིན་ཙང་གྲྭ་པའི་རྒྱབ་སྐྱོར་ཆེན་པོ་ཡོང་གི་རེད་བ། ད་དངོས་གནས་དྲང་གནས་ད་ཁྲི་རལ་པ་ཅན་གྱི་འུ་ཤང་གི་རྡོ་པད་མའི་ག་རེ་ཟེར་གཙུག་ལག་ཁང་དེ་འདྲའི་ཆེན་པོ་དེ་འདྲ་བཞེངས་ལོ་རྒྱུས་འདུག་དེ་ནི་ཡིན་དུས་ད་གྲྭ་པ་གི་རྒྱབ་རྩ་ཆེན་པོ་བཞེངས། ད་ཨ་ལས་དང་པོ་ལྷ་སྲས་གཙང་མ་དེ་མར་ཕུད་བྱས། ཨ་ནི་དེ་ནི་ག་ལེ་ཅན་ཐབས་ཤེས་བྱེད་དགོས་དྲན་བྱས། ཨ་ནི་ལྷ་སྲས་གཙང་མ་ཕུད་ཡས་ཀྱི་ཐབས་ཤེས་ཨ་ནི་བློན་པོ་ཏོ་རེ་ལབ་མཁན་དང་འདབ་ཏོ་རེ་ལབ་མཁན་དེ་ཚོ་ལ་མོ་པ་རྩིས་པ་དེ་ཚོ་ལ་ཡང་རྔན་པ་སྤྲད་བཅུག་གླང་དར་མས། ཨ་ནི་ད་ལོ་པའི་ལྷ་སྲས་གཙང་མ་དེ་མོན་ལ་ཡང་མ་ཕེབས་པ་ཡིན་ན་ཨ་ནི་རྒྱལ་པོ་ཁྱོད་རང་ལ་སྐུ་སྲོག་ལ་ཉེན་ཁ་འདུག་རྒྱལ་ཁབ་ལ་དཔེ་མི་སྲིད་བར་ཆད་ཆེན་པོ་འདུག་དེ་ཡིན་ཙང་ད་ཡིན་གཅིག་མིན་གཅིག་ཁོ་མར་ཕུད་ཡས་ཀྱི་ད་དེ་བྱེད་དགོས་རེད། ད་དངོས་གནས་དྲང་གནས་དབང་ཚད་ཡོང་གི་རེད། ད་ཁོང་ཚོ་རྒྱལ་པོའི་གི་སྲས་སྤུན་ཀྱག་ཡིན་ཙང་དབང་ཚད་ཡོང་གི་རེད་བ། ད་གནོན་ཤུགས་སྤྲད་སྲིད་རེད་བ། ད་དེ་ཡིན་ཙང་དེ་ནི་མོ་པ་རྩིས་པ་དེ་ཚོས་ད་རང་ལབ་བྱས། དེ་ནི་ཡ། རྒྱལ་པོ་འདབ་ཀ་བློན་པོ་འདབ་ཏོ་རེ་གིས་ཡ་རྒྱལ་པོ་ཁྲི་རལ་པ་ཅན་ལ་སྙན་སེང་ཕུལ་བྱས། ད་ཁྱོད་རང་འདུག་སེ་མ་བྱས་ན་སྤུན་ཀྱག་ལྷ་སྲས་གཙང་མ་དེ་མར་མ་བཏང་བ་ཡིན་ན་ཁྱོད་རང་ད་ལོ་དཀའ་ལས་ཞེ་པོ་ཡོང་ས་རེད། ད་བར་ཆད་ཆེན་པོ་ཞེ་པོ་ཡོང་ས་རེད། རྒྱལ་པོ་དེ་རང་མི་གསན་བྱས་ཨ་ནི་འགྲིག་རེད་ཟེར་ཡ། སྐད་བཏང་བྱས་ལྷ་སྲས་གཙང་མ་ཁྱོད་རང་དེ་རིང་ད་ལོ་མར་མོན་ལ་དང་འབྲུག་ལ་ཡ་ད་གང་ལྷོ་མོན་ཕྱོགས་ལ་ལབ་འདུག་དེ་ངོ་མ་དེ་མོན་དང་འབྲུག་ཟེར་ཡོད་མ་རེད། ལྷོ་མོན་ཕྱོགས་ལ་མར་ད་ཁྱོད་རང་འབངས་མི་སེར་དེ་ཚོའི་བདེ་སྡུག་ག་འདྲས་འདུག་ཨ་ནི་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ཅིག་ལྟ་ག་ཞིག་འགྲོ་རོགས་བྱེད། འདི་ལབ་བྱས་ཨ་ནི་དེ་ག་རང་ལྷ་སྲས་གཙང་མ་དེ་མི་ཁས་ལེན་ཞུས་བྱས་ཨ་ནི་འཁོར་ལྔ་དང་བཅས་པ་ཟེར་འདུག་ད་འདི་དེ་ག་རྒྱལ་རབས་དཔག་བསམ་ལྗོན་ཤིང་ལབ་དེ་འདི་ཁུངས་འདི་སྡེ་པ་ནང་བཞིན་འདུག་རྒྱལ་རབས་དཔག་བསམ་ལྗོན་ཤིང་ལབ་མཁན་འདི། འདི་ས་སྐྱ་ཡི་བླ་མ་ཞིག་མཛད་གནང་ཡོད་ས་རེད། བྱང་ཆུབ་སྟོན་པ་ཤེས་རབ་འབུམ་ལབ་མཁན་ཅིག་དེ་རྒྱལ་རབས་གསལ་བའི་མེ་ལོང་འདི་ས་སྐྱ་ཡི་བླ་མ་བསོད་ནམས་རྒྱལ་མཚན་གྱིས་འདི་དུས་རབས་14་པའི་ནང་མཛད་བཞག་གི་རེད་དོ། འདི་ནང་ལ་འདུག་ལྷ་སྲས་གཙང་མའི་སྐོར་ལ། འོ་འདི་མོན་ཕྱོགས་ཕྱོགས་ལ་འབྲུག་ཕྱོགས་ཕྱོགས་ལ་མར་གང་ལྟར་མར་ཐབས་ཤེས་བཏང་ཡས་དེ་གི་ཁུངས་རྒྱུ་མཚན་འདི་འདི་ཚོ་འདི་ནང་བཤད་ཡོང་གི་འདུག་འདི་ལས་རྒྱས་པ་དེ་ག་པར་འདུག་ཟེར་ན་ད་ལྟ་གཏེར་སྟོན་ཉང་ཉི་མའི་འོད་ཟེར་གྱིས་དུས་རབས་12་པའི་ནང་ལ་ཡང་མཛད་བཞག་མཁན་ཆོས་འབྱུང་དེ་མེ་ཏོག་སྦྲང་རྩི་བཅུད་ཡིན་ན་དེའི་ནང་ལ་ཡང་དེ་ཞེ་དྲག་ཞིག་རྒྱས་པ་ཅན་གསུངས་གནང་ཤག་ད་འདི་ཡིན་ཙང་དེ་ནི་མ་ཅན་ད་གང་ལྟར་ལྷོ་བྲག་མར་ཕྱོགས་ལ་ཡང་ཕེབས་ཀྱི་སྔས་ལས་མར་ད་མོན་ཕྱོགས་ལ་ཕེབས་ཏེ་ལྷོ་བྲག་མར་ཕྱོགས་ལ་ཕེབས་ཀྱི་དེ་འདྲའི་ཐུགས་བཞེད་གནང་རེད་དེ། ཁོ་རང་ལས་དང་ད་ཅིག་སྨོན་ལམ་དབང་གིས་ད་ཅིག་བོད་ཕ་རི་ནས་གཙང་ཕ་རི་ནས་མར་བྱས་འབྲུག་སྤ་རོ་མར་ཐོན་དགོས་ཕེབས་འོ་འདུག་བྱུང་ཤག་ཞུ་ཡིན། ཨ་ནི་འབྲུག་སྤ་རོ་ལ་མར་ཕེབས་བྱས་ཨ་ནི་སྤ་རོ་ལྕལ་བྲག་ལབ་མཁན་ཐོག་མར་སྤ་རོ་ལྕལ་བྲག་ལབ་མཁན་དེ་ད་གུ་རུ་རིན་པོ་ཆེ་གི་གནས་ཤིག་རེད། དེ་གནས་དེ་དཔེ་སྐད་གྲགས་ཆེན་པོ་ལྕལ་བྲག་ལབ་མཁན་དེ། ལྕལ་བྲག་ལ་ཡ་ཨ་ནི་ཁོ་རང་ཡབ་མེས་ཀྱི་བླ་དཔེ་ དཔེ་ཆ་དེ་ཚོ་དེ་ལ་ཡང་སྦས། ཨ་ནི་སྤ་རོ་སྐྱིད་ཆུ་ལ་ཕེབས་དུས་ངོ་མ་ང་ཡི་ཡབ་ད་མེས་པོ་ར་སྲོང་བཙན་སྒམ་པོ་གི་ལྷ་ཁང་དེ་ཚོ་ད་དཔེ་རྙིང་པ་ཞེ་པོ་ཆགས་ཤག་ལྷ་ཁང་རྙིང་པ་དེ་ཉམས་གསོ་བྱས། གསར་པ་བརྩིགས་ཟེར་དེ་འདྲ་འདུག་དེ་ལས་གཏེར་མང་པོ་ཞིག་སྦས་ཤག་ད་གཏེར་སྦས་མཁན་ནང་གཏེར་མཐའ་མ་དེ་ད་ལྷ་ས་གཙང་མ་ཆགས་བསྡད་ཡོད་ས་རེད། སྤྱིར་བཏང་ནས། དེ་ནས་འདིའི་རྗེས་ལ་ཡ་ཨ་ནི། འདི་རེད་ཤག་ད་འདི་ནི་སྤ་རོ་གནམ་མཐོང་ལ་བཞུགས་དུས་སྒང་ལ་ད་ཁོ་རང་དེ་དུས་སྒང་ལ་ད་སྐྱ་ཕབ་ཡིན་ས་རོ། ད་འབྲུག་པ་བུ་མོ་ཞིག་མཛེས་མ་ཞིག་ཐུག་ཡིན་ས་རེད། ད་འདི་ནི་སྒང་ལ་འདི་ལས་སྲས་ཅིག་འཁྲུངས་རེད། འདི་ད་འདི་ཡི་སྲས་དེ་ཨ་ནི་ལྷ་སྲས་གཙང་མའི་སྲས་ཡིན། དེ་ཡོངས་གྲགས་འདུག་སོ་ཆགས་ཡོད་རེད། འོ་འདི་འདྲའི་ལོ་རྒྱུས་བཤད་འདུག་ཞུ་ཡིན། ད་འདི་རྣམ་ཐར་འབྲི་མཁན་དེ་སུ་རེད་ཟེར་ན་འདི་ངོ་སྤྲོད་ཆུང་ཆུང་ཞུ་དགོས་རོ། བྱར་གྱི་བན་དེ་བླ་མ་ངག་དབང་ལབ་མཁན་ཞིག་ཡོད་རེད། ད་འདི་ད་ལྟ་ང་ཚོ་མོན་དང་འབྲུག་ལ་ཡ་ད་ལྟ་ལྷ་སྲས་གཙང་མའི་གི་གདུང་རྒྱུད་འདི་ད་རྒྱས་ཤིང་རྒྱས་པ་འབྲི་ཡས་འདི་ཁོས་བྲིས་རེད། ཁོ་རང་བྱར་གྱི་རིགས་ལྷ་སྲས་གཙང་མའི་བྱར་གྱི་རིགས་ཀྱི་རྒྱུད་པ་འདི་ཆགས་བསྡད་ཡོད་རེད། བྱས་ཙང་ཁོས་བྲིས་ས་དེ་ག་པར་རེད་ཟེར་ན། འབྲུག་བཀྲ་ཤིས་སྒང་རྫོང་། ཁོ་འདི་གྲྭ་པ་རེད་ཤག་ཁོ་རང་གི་དེ་བན་རྒན་ཟེར་ཡོད་རེད། དཔེ་ཆ་ནང་བན་རྒན། བྱར་གྱི་བན་དེ་ངག་དབང་ཟེར། ད་ཁོ་རང་ངག་དབང་ཟེར་ད་དེ་འོ་དེ་བཤད་བསྡད་ཡོད་རེད། དེ་གི་ད་བཀྲ་ཤིས་སྒང་ལ་ཡར་བྲིས་བྱས་དུས་རབས་17པའི་ནང་རེད། ཕལ་ཆེར་18པ་ནང་བྲིས། 1728ལོར་བྲིས་ཤག་དེ་དེབ་དེ། འོ་དེ་ད་དེ་ནས་བྱས་ནས་ད་ཡོངས་གྲགས་སུ་ཆགས་ཏེ། ད་ལྷ་སྲས་གཙང་མ་དེ་རིང་སང་ང་རང་ཚོ་ལོ་རྒྱུས་དེ་འདི་བཤད་དང་དེ་འདྲ་དཔེ་མཐོང་ཡ་ཡོད་པ་དེ་ད་ཁོའི་བཀའ་དྲིན་རེད། ད་ཁོ་ལ་སྐུལ་མ་བྱེད་མཁན་དེ་ཡང་ང་ཚོ་ལྷ་སྲས་གཙང་མའི་གི་མི་རྒྱུད་མང་པོ་ཞིག་གིས་སྐུལ་མ་གནང་ཤག་དཔེར་ན་འདི་རང་རྫོང་རྒྱལ་པོ་ཨ་བཟང་ལབ་མཁན་དེར། དེ་ག་ནང་བཞིན་ཕ་གི་ཁ་གླིང་ནས་ཀྱི་ངག་དབང་ཕུན་ཚོགས་ལབ་མཁན། དེ་ག་ནང་བཞིན་ཕྱི་ཚང་གི་རྒྱལ་པོ་ག་རེ་ན་ཅིག་ད་དེ་མཚན་ཡང་དྲན་གྱི་མི་འདུག་དེ་ཁོ་ཚོས་སྐུལ་མ་གནང་བྱས་དེབ་དེ་འདུག་སེ་བྲིས་གནང་རེད་ཞུ་ཡ་ཡིན། ད་དེ་ནས་མར་བྱས་ནས་ཨ་ནི་ལྷ་སྲས་གཙང་མ་དེ་དེ་ནས་འབྲུག་ནུབ་ཕྱོགས་ལ་བསྡད་ཡོད་མ་རེད། བཞུགས་ཡོད་མ་རེད། ད་ཁོ་ནུབ་ཕྱོགས་མ་ད་ཤར་ཕྱོགས་ལ་ཕེབས་ཀྱི་ཡོད་རེད། ད་དེ་ནས་སྤ་རོ་ཐིམ་ཕུ་སྤུ་ན་ཁ་དེ་ནས་ཕར་བྱས་ངན་ལོང་ཟེར་ལབ་ལུང་པ་དེ་དེ་ད་ནས་དབང་འདུས་ཕོ་བྲང་གི་ལུང་པ་དེ་ཡིན་གྱི་བྱས། ཨ་ནི་ཀྲོང་གསར་ནས་ཀྲོང་གསར་ནས་ཁེངས་ཀྱི་ལུང་པ་ཏཱ་ལའི་སྦུ་ལི། དེ་ནས་བརྒྱུད་བྱས་དེ་ནས་ཀུ་རི་ཆུ། ཀུ་རི་ཆུ་ཀུ་རི་ཆུ་ལ་ཀུར་ཏི་རྡོ་བཞི་ཟེར་ལབ་ཡོད་རེད། ད་འོ་ཅེས་ཀུ་རི་ཆུ་ལ་ཡར་ཕེབས་དུས་སྒང་ལ་ཟམ་པ་ཡོད་མ་རེད། ལྷ་སྲས་གཙང་མ་གིས་ཁོ་རང་མོས་པ་ཞིག་བོར་ཤིང་ཅིག་བཅད་ནས་ཤིང་ཆེན་པོ་ཞིག་བཅད་ནས་གཡུག་དུས་སྒང་ལ་ཟམ་པ་ཆགས་རེད་ཟེར། དེ་ནས་ཅིག་ཕེབས་བྱས་ད་ང་ཚོ་འབྲུག་ཤར་ཕྱོགས་ངོས་ལ་འདུག་སེ་ཕེབས་པ་རེད་ཟེར་ཞུ་ཡ་ཡིན། ད་ཐོག་མ་དེ་ནས་ཕེབས་ཡོང་དུས་སྒང་རེ་གི་ད་ལྟ་ལྷ་སྲས་གཙང་མ་དེ་ནས་མུག་ཐང་མཁར་ལབ་ཡས་དེ་ས་ཆ་དེ་འདྲ་ཡོད་རེད། འདི་ལ་ཡང་གསེར་གྱི་མདའ་ཞིག་བརྒྱབ་ནས་གསེར་སྒོམ་ཟེར་ཆུ་ཅིག་ཐོན་རེད། དེ་ནས་དངུལ་གྱི་མདའ་ཞིག་བརྒྱབ་ཅིང་དངུལ་སྒོམ་ཟེར་ཆུ་དེ་འདྲ་ཡོད་རེད། ད་དེ་རིང་སང་ཡོད་རེད། དེ་ནས་ཡོད་དུས་སྒང་ལ་ཡ་གི་ལ་ཡ་ཝང་སེང་ཀུམ་པ་ལབ་ཡས་དེ་ད་དེ་རིང་སང་ཡིན་ན་བར་མཚམས་ལ། སྐར་མ་3ལྷག་ཤག་ད་ཆ་ཚང་ཞུ་ཐུབ་ས་མ་རེད། ད་ཁོང་གིས་མེད་ཞིག་དེ་ནས་ད་ངས་འདི་ནས་བསྡུས་བསྡུས་ཅིག་ཞུ་བཞག་གིན་ད། ལགས་སོ། ད་དེ་ནས་འདི་བྱས་ཤག་ད་ནི་མོན་ལ་ཡ་ཨ་ནི་ཁོ་རང་གི་ལུང་པ་དེ་ལ་མི་ཞེ་དྲག་མེད་ཙང་ད་ག་པར་འགྲོ་དགོས་རེད་ཟེར་ན་མི་མང་བ་ག་ཡོད་རེད་ཟེར་ན་ལ་འོག་ཡུལ་གསུམ་པད་དཀར་ལབ་པའི་ལུང་པ་དེ་ཡོད་རེད། ཁོ་རང་པད་དཀར་ལུང་པ་བར་དུ་ཕེབས་ཤག་ཕེབས་ནས་དེ་རྒྱལ་པོ་གླང་དར་མ་གིས་ད་ཅིག་རྒྱལ་པོ་ཁྲི་རལ་པ་ཅན་བཀྲོངས་པ་ལ་སོགས་པ་དང་སངས་རྒྱས་བསྟན་པ་བསྣུབས་པ་ལ་སོགས་པ་འདི་གི་ཐུགས་འདི་སྐྱིད་པོ་ཞེ་དྲག་མ་བྱུང་བ་བྱས། འདི་ང་ཚོ་ཕ་ཡུལ་འདི་ན་བཙན་མཁར་ལ་ལབ་མཁན་འདི་བཙན་མཁར་ལ་ལབ་མཁན་འདི་སྔོན་མ་རྒྱལ་མཁར་མི་ཟིན་པ་ལབ་དགོས། རྒྱལ་པོ་གྲི་གུམ་བཙན་པོའི་སྲས་ཅིག་སྲས་ཀྱི་སྲས་ཅིག་བཞུགས་ཡོད་ཟེར་བ། མི་ཟིན་པ་རྒྱལ་མཁར་མི་ཟིན་པ། འོ་འདི་ལ་ཡ་ཕོ་བྲང་ཆགས་ནས་དེ་ནི་བཙན་མཁར་ལ་ཟེར། དེ་རིང་སང་འདི་ས་ཆ་འདི་མིང་ལ་འདི་སུ་བཤད་དགོས། ད་འདི་ནི་མར་བྱས་ནས་ནི་ཁོ་རང་གི་སྲས་འདི་ལ་ཡ་ཁྲི་བརྟན་དཔལ་ལབ་ཀྱི་འདུག་མངལ་ལ་སྐྱེ་མཁན་འདི་ལ། ཁྲི་མི་ལྷའི་དབང་ཕྱུག་ལབ་ཡོད། ཁྲི་མི་ལྷའི་དབང་ཕྱུག་ཟེར་མོན་རྟ་དབང་ལ་ཡ་ཚ་དེ་བཞིན་ཞུས་སོང་། མོན་རྟ་དབང་ལ་ཡ་ཡར་གདན་འདྲེན་ཞུས་བྱས། དཔྱད་བུ་མཐོང་ལེགས་བཙན་དང་དཔྱད་བུ་མཐོང་ལེགས་བཙན་དེ་ད་འབྲུག་ཁོ་རང་ཞུས་བྱས། ད་ཁོ་རང་ལ་སྲས་ག་རེ་བྱུང་ཟེར་ཁྲི་བརྟན་དཔལ། གོང་དཀར་རྒྱལ། དཔལ་སྐྱིད་དར། འདུག་སེ་འཁྲུངས་རེད། ད་ཁྲི་བརྟན་དཔལ་དེ་མངལ་འཁྲུངས་ཡོད་ཙང་རྗེ་ཟེར་མིང་ལ་རྗེ་རིགས་ཟེར་འདུག་སེ་བཏགས་ཤག་གོང་དཀར་རྒྱལ་དང་དཔལ་སྐྱིད་དར་གཉིས་དེ་ཁོ་གཉིས་མཚེ་མ་རེད། མཉམ་དུ་འཁྲུངས་རོགས། སྦྱར་ཟེར་ཏེ་མིང་ལ་ཡ་རུས་མིང་ལ་སྦྱར་ཟེར། ལྷ་སྲས་གཙང་མ་ལ་རིགས་རྒྱུད་གཉིས་ཡོད་པ་འདི་ཤེས་དགོས། རྗེ་རིགས་དང་སྦྱར་རིགས་ཟེར་ལབ་པ་དེ་རྒྱུ་མཚན་འདུག་སེ་རེད་ཞུ་ཡ་ཡིན། ད་རྗེ་རིགས་མ་བརྒྱུད་པ་དེ་ག་རེ་བྱུང་ཟེར། གུང་རུ་གུང་རྒྱལ། ལྷ་བཟང་དར། ནམ་བཟའ་འབངས། མཐོང་ལེགས་ལེགས་དེ་སྲས་བཞི་འཁྲུངས་བྱས། ཨ་ནི་ད་ལྷ་བཟང་དར་ནི་སྲས་གཉིས་པ་དེ་མ་བྱས་ཏེ་ཉི་མ་ཆེ་རིང་ཆུང་རིང་། ད་འདི་ད་ལྟའི་ས་ཆ་དེ་ཆ་ཚང་ཡོད་རེད་ཞུ་ཡ་ཡིན། ད་འདི་ལ་ཡ་ཞུས་བྱས་ཨ་ནི་མི་རྒྱུད་དེ་ཚོ་ལ་ཡ་ཨ་ནི་ག་བ་ག་ལ་ཕེབས་ཤག་ཟེར་ན། ཨ་ནི་མོང་སྒར་བྱས་ཐང་རོང་འབྲས་སྤུངས་ཟེར། ད་ལྟ་མོང་སྒར་ལབ་པའི་ང་ཚོ་རྫོང་ཁག་ཞིག་ཡོད་རེད། དེ་ནི་མར་ཆ་ཚང་ལུང་པ་དེ་ཚོ་ལ་ཕར་ཁྱབ་འགྲོ་རེད་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་དེ་ནི་རྒྱལ་པོ་ཤིས་ཚང་། སྔ་ཚང་ལབ་ཀྱི་ན་རང་ཐུང་ལབ་པའི་ རྒྱལ་པོ་ནོར་བུ་ཨ་ཆེ་ལབ་མཁན་དེ་ཚོ་དུས་རབས་17པའི་སྐབས་ཀྱི་ལོ་རྒྱུས་དེ་ཚོ་རེད། དེའི་སྐབས་ལ་རྒྱལ་པོ་དེ་ཚོ་ཡོད་རེད། མེ་རག་བླ་མ་བློ་གྲོས་རྒྱལ་མཚན་གྱིས་མཆོད་ཡོན་སྦྱིན་བདག་བྱས་པའི་གི་ལོ་རྒྱུས་དེ་ཚོ་ཡོད་རེད་ཞུ་ཡིན། ཨ་ནི་ཉི་མ་ཆེ་རིགས་ཀྱི་མར་བྱུང་བའི་དེ་ཝང་སེང་ཀུང་པའི་གི་བི་དུང་རྒྱལ་རིགས་རྣམས་དེ་བྱུང་ཤག་དེ་ནས་འདན་མ་ལབ་པའི་དེ་མར་བྱས་ནས་ཨ་ནི་ཁ་གླིང་བྱས། ཨ་ནི་རྐང་ལུམ་བྱས། དོམ་མཁར་ལབ་ཀྱི་འདུག་ལུང་པ་དེ་ཚོ་ཆ་ཚང་གི་རྒྱལ་པོ་འདུག་གནང་རྒྱུ་ལོ་རྒྱུས་ཡོད་རེད། ཨ་ནི་གསེར་གདུང་གི་ལབ་ཀྱི་འདི་བན་མཁར་བཀྲ་ཤིས་སྒང་། འདི་གི་བན་མཁར་ལབ་ཀྱི་འདི་ད་བཀྲ་ཤིས་སྒང་རྫོང་ཆགས་ས་དེ་ས་ཆ་དེ་རེད་ཞུ་ཡ་ཡིན། འདི་ཚོ་བྱས་མར་བྱས་ཁ་གླིང་བྱས། ཨ་ནི་རང་ཤི་མཁར་ལབ་ཀྱི་འདི་ཚོ་ཆ་ཚང་ལ་མར་འདུག་མར་བྱས་འདུག་ཕེབས་ཤག་ད་ད་ཅི་དཔྱད་བུ་ཐང་ལོས་ཐོང་ལོས་བཙན་ལབ་ཀྱི་དེ་བུ་ཆུང་ཤོས་དེ་རེད། བུ་སྤུན་བཞི་བྱུང་སོང་། བུ་སྤུན་བཞི་བྱུང་བའི་ནང་ལ་དཔྱད་བུ་ཐོང་ལོས་བཙན་ལབ་ཀྱི་དེ་ལ་ཨ་ནི་སྲས་གོང་དཀར་རྒྱལ་དང་དཔལ་རྒྱལ་དར། འདི་གཉིས་ཡང་འདི་བྱས་ཤག་གཡང་རྩེ་ཁོ་ལོང་ལ་ཡ་གདན་འདྲེན་ཞུས་བྱས། ཨ་ནི་ཤར་རོང་གི་གོང་དཀར་རྒྱལ་པོ་ལབ་པའི་མཁར་འདི་ཚོ་རྩིག་སྐྱོགས་དེ་རིང་སང་ཡང་ཡོད་རེད་ཞུ་ཡ་ཡིན། དེའི་ནང་ལུང་པ་དེ་ལ་ཡ་ཏར་ཕེ་ཀློང་མཁར་སྟབས་ལི་རྫོང་དེ་ཚོ་དེ་རིང་སང་ཡང་ཁང་རོ་ཧ་ལམ་400་500ཡོད་རེད། ཁང་རོ་ཆགས་ནས་ད་ལུང་པ་མེད་པ་བྱས། ལུང་པ་འདི་འོ་ལྟེ་བ་དེར་ད་ལུང་པ་ཡོད་རེད་དེ་རིང་སང་། ཡིན་ནའི་འདི་སྔས་ལས་འདི་ཡ་ཡོད་པའི་འདི་ལུང་པ་ཚང་མ་ཞིབ་རི་འདུག་སེ་འགྲོ་ས་ཤག་ཞུ་ཡ་ཡིན། ཏེ་ཞུ། འདི་ནི་བྱས་རྗེས་ཨ་ནི་ཐོང་ལེ་ཡ་ཏི་བེ་ཏི་བཙན། ཏུང་ཏི་བེ་ཏི་བཙན། འོང་མ་གབ་ཏི་བཙན་ལབ་སྲས་འདི་ཚོ་སྐད་གྲགས་ཆེན་པོ་དེ་འདྲ་མང་པོ་བྱུང་ཤག་དེ་ཚོ་གིས་ཨེ་མ་ཡི་ཤར་ཕར་སྡོམ་ཁ་མུར་ཤིང་ལབ་ཀྱི་འདི་ད་ལྟ་བྲོ་བ་བཟང་པོའི་འཁྲུངས་ས་ལུང་པ་དེ་ལ་ཕེབས་བྱས་ཨེ་དཔོན་གྱི་མང་པོ་བྱས་པ་དང་། ཨ་ནི་དེ་ག་ནང་བཞིན་གྱི་དེ་འདི་རེད་ཤག་ཕ་ག་ལིང་བཅས་ཁམས་དཀར་བཅས་ཕོངས་མེད་རེ་ཏི་ཕོངས་མེད་ལབ་ཀྱི་འདི་ཚོ་ལུང་པ་མང་པོ་ཅིག་ལ་ད་རྒྱལ་པོ་ཁོ་རང་གནང་བཞག་རྒྱུ་རེད་ཤག་དེ་ག་ནང་བཞིན་མོན་ཨེ་གེ་ཡ་དྭགས་པོ་བེ་མི་ཟེར་བདུད་མ་ཧ་ཤང་མི་གི་ལུང་པ་ཆོས་ར་བེ་མི་ལུང་པ་ལ་ཡ་དཔོན་པོ་མང་པོ་བྱས་ཤག་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་མ་སྨད་གདུང་བསམ་ཁ་ཟེར་ལབ་ཀྱི་འདི་ང་ཚོ་ལ་ཡ་འབྲུག་ལ་ཡ་ཁ་བཞི་ལབ་དགོས་ར་བྱས་ཙང་ཤར་གདུང་བསམ་ཁ་གི་ལུང་པ་འདི་ལ་མར་ཕེབས་བྱས། ད་འདི་ལོ་རྒྱུས་དེ་ཚོ་ཧ་ལས་ཡ་མང་པོ་ཞུ་བྱོས་རེད། འདི་བྱས་ཙང་དེ་རིང་སང་དེ་རིང་ད་ངས་བསྡུས་བསྡུས་ཕྱི་མ་ཞུ་ཡ་བྱུང་མ་སོང་། ཨ་ནི་རྗེས་མ་ཡིན་ན་འདི་ངའི་པར་དང་དེ་ཚོ་ཆ་ཚང་ཐབས་ཤེས་བྱས་བྱས་རྣམ་པ་ཆ་ཚང་ལ་ཐུགས་ཀུན་གསོ་ཡ་ཅིག་ད་ཡོང་ཡ་གི་ཐབས་ཤེས་ཅིག་འདུག་ཕུལ་གི་ཡིན། ཨ་ནི་རྣམ་པ་ཆ་ཚང་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ལགས་ལགས་ལགས། ཐུགས་རྗེ་གནང་། དེ་ད་ལྟ་རྒན་གསུངས་བསྡད་པ་དེ་ང་ཚོ་དེ་ནང་ལ་དེ་སྲོང་བཙན་སྒམ་པོ་གི་ལྷ་ཁང་དང་དེ་ནས་དཔེ་འདྲ་བཞག་ནས་དེ་རྗེ་བླ་མ་བསྟན་པའི་སྒྲོན་མེའི་རྣམ་ཐར་དང་། དེ་མིན་པ་གི་1721ལོ་བྲིས་པ་གི་དེ་ལོ་རྒྱུས་དང་རྣམ་ཐར་ཅིག་ཡོད་ར། དེ་ཚོ་ནས་ད་དེ་ཚོ་ཚང་མ་དེ་ཁྱེད་ཀྱི་རྗེས་སུ་གཙང་ཡིག་ནང་ལ་ཞུ་ཚ་པོ་ཅིག་དེ་འདྲ་བྱས་ནས་བྲི་ཐུབ་པ་ཡིན་ན་ཡག་པོ་ཞུ་ཡིན་འདུག་ག་རེ་ཟེར་ན་ཞིབ་འཇུག་བྱེད་མཁན་གྱི་དེ་དེ་ཚོ་ག་བ་ཡོད་རེད། ག་ནས་དཔར་གི་ཡོད་རེད། དེ་ཚོ་ཤེས་ཐུབ་པ་ཡིན། ཚོགས་ཆེན་ཚོགས་གཙོ་ལགས། དེ་རྗེ་བླ་མ་བསྟན་པའི་སྒྲོན་མེའི་རྣམ་ཐར་བྱེད་མཁན་ཅིག་དེ་ད་པར་སྐྲུན་ཅིག་བྱས་ཡོད་ལ། བྱས་ཡོད་རེད་བ། བྱས་ངས། དེ་ཚོ་ཅིག་ངོ་སྤྲོད་དེ་འདྲ་བྱེད་ཐུབ་ན་རྗེས་སུ་འབྲི་ཐུབ་ན་ག་རེ་རེད་ཟེར་ན། ང་ཚོ་ད་ལྟ་གི་གསུང་བཤད་དེ་ནང་ལ་མདོར་བསྡུས་རེད་དེ་འོན་ཀྱང་མ་འོངས་པ་དེ་ཡིག་ཆ་ཚང་མ་དེ་པར་སྐྲུན་བྱེད་ཡ། ང་ཚོ་དེ་ཐ་ཤི་ཡོང་གི་རྩ་སྤུ་བྱས་ནས་ཁོ་དེ་ལོ་རྒྱུས་ཐོག་ལ་བཞག་ཐུབ་ཡ་བྱེད་བ། དེ་ལས་ཁུངས་ཀྱི་དམིགས་ཡུལ་དང་དེ་ཚོ་བཅངས་བསྡད་ཡོད་རེད། དེ་དམིགས་ཡུལ་ཙམ་གྱིས་མ་རེད། ད་ཁོ་སྔོན་རྩིས་དང་དེ་ཚོ་ཚང་མ་ཡོད་རེད། དེ་ཡོང་དེ་ཏན་ཏན་ལས་ཀ་དེ་ཏན་ཏན་འགྲོ་གི་རེད། མ་འགྲོ་ན་ང་ཚོ་ལེན་གི་མ་རེད། དེ་ཡོང་དེ་ཏན་ཏན་འགྲོ་གི་ཡོད་དུས་ཚང་མས་ཀྱི་ད་ལྟ་སྐར་མ་20མ་གཏོགས་མེད་དུས་དེ་ཐོག་ལ་སོང་མ་ཐུབ་པ་ཡིན་ན་གང་ཐུབ་ཐུབ་ཀྱི་དེ་ཚོ་བྲིས་ནས་དེ་པར་དང་དེ་ཚོ་ག་རེ་ཡོད་པ་ཡིན་དེ་བྲིས་ཐུབ་པ་ན་ང་ཚོ་དེ་གཅིག་གཉིས་གསུམ་བཞི་ཟེར་ནས་ཚད་ག་གེ་མེད། དེ་ལྔ་བཅུ་15ག་ཚོད་པར་ཐུབ་ཡོད་ན་ཡོད་ར། གནས་ཚུལ་དེ་ཚོ་གང་ཐུབ་ཐུབ་ཀྱི་ལོ་རྒྱུས་ཐོག་ལ་བཞག་ཐུབ་ཡ་དེ་འདྲ་དམིགས་ཡུལ་བཅངས་བསྡད་ཀྱི་ཡོད་དུས་དེ་ཡང་དེ་ཚོ་ཐོག་ལ་གང་ཐུབ་ཐུབ་ཀྱི་ཞུ་ཚ་པོ་གང་ནས་ང་ཚོ་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། དེ་ནས་ང་ཚོ་སྐར་མ་20་20ཡིན་པ་ཡིན་ཙང་ང་ཚོ་དོན་ནས་དེ་ཐོག་མ་ནས་ཏོག་ཙམ་ཕྱིས་སོང་བ་དེ་བཞིན་སྐར་མ་བརྒྱད་བརྒྱད་བརྒྱད་མར་ལ་འགྲོ་བསྡད་འདུག་ད་དེ་རྗེས་ནས་དེ་ནས་ངག་དབང་བསྟན་འཛིན་ལགས་ནས་དེ་བོད་ཀྱི་རྒྱལ་པོ་གདུང་རབས་བརྒྱད་པ་འབྲི་གུང་བཙན་པོ་སྲས་གཉའ་ཁྲི་འབྲུག་ལ་ཡོད་པ་བ་ཉ་མཁར་རྫོང་སོགས་ཀྱི་གཏམ་བཤད་ཟེར་དེ་སྐོར་ལ་གསུང་རོགས་བྱས། གང་ལྟར་འབྲི་གུང་བཙན་པོ་དང་དེ་ཚོ་ལོ་རྒྱུས་དེ་ང་སྤྱི་བཏང་ང་ཚོ་ཞིབ་འཇུག་པ་མང་པོ་ཅིག་ག་རེ་ཟེར་རེད། སྲོང་བཙན་སྒམ་པོ་རྗེས་སུ་ང་ཚོ་བལ་ཡུལ་ཡོད་རེད། ལོ་རྒྱུས་ཡོད་རེད་ཟེར་དེ་དངོས་སུ་དེ་ཞེ་དྲག་གསལ་བོ་ཡོད་མ་རེད་མདོག་མདོག་མང་པོ་བཤད་གི་ཡོད་རེད། འོན་ཀྱང་ང་ཚོ་དེ་ནས་དེ་ཀོང་པོ་ནས་བཙན་པོ་གདུང་རྒྱུད་ཀྱི་དེ་རྡོ་རིང་། རྡོ་རིང་ནང་ལ་ཁོ་ཚོ་དེ་གཉའ་ཁྲི་བཙན་པོ་ནས་ཆད་པ་ཡིན་ཟེར་བྲིས་ཡོད་རེད། དེ་གི་གཉའ་ཁྲི་བཙན་པོ་དེ་རྗེས་མ་མིན་པ་སྐབས་དེ་དུས་ནས་སོ་སོ་གི་ལོ་རྒྱུས་དེ་ཞིབ་ཚགས་པོ་ཡོད་པ། དཔེར་ན་ སྔོན་མ་བོད་ཡིག་མེད་པ་ཡིན་ན། གནམ་གྱི་ཁྲི་ལྡན་ས་གི་ལྡེ་གཉིས་ཟེར་ཡ་བང་སྒྲིག་སྟངས་དེ་ཚོ་ཐོག་ནས་ཁོ་ངག་རྒྱུན་ལོ་རྒྱུས་ཡིན་པ་དེ་ཤེས་ཀྱི་འདུག་བ། ག་རེ་རེད་ཟེར་ན་དེ་ཚོ་བློ་བཟུང་བདེ་བོ་ཆེད་དུ་བང་སྒྲིག་དེ་འདྲ་ཅིག་བྲིས་འདུག་གི། ད་དེ་ཚོ་ལོ་རྒྱུས་དེ་ཚོ་ཡོད་བསྡད་པ་དེ་ཚོ་ཡིག་ཐོག་དང་དེ་ཚོ་མ་འོངས་པ་གང་ཐུབ་ཐུབ་ཕབ་ཐུབ་པ་ཡིན་ན་དེ་སོ་སོ་མེས་པོ་གི་ལོ་རྒྱུས་རེད་བ། དེ་གལ་ཆེན་པོ་ཞིག་རེད་ཤག་དེ་ཡང་དེ་ཅིག་གཉའ་ཁྲི་བཙན་པོ་བཤད་ཡ་འདུག་ངས་དེ་ཀོང་པོ་གི་དེ་ནས་དེ་རྡོ་རིང་དེ་ཚོ་དྲན་སོང་བ། དེ་བཞིན་ད་དེ་ནས་མུ་མཐུད་དུ་གསུང་རོགས་བྱེད་ཟེར་ཡང་སྐར་མ་20། ལགས་སོ། ཐུགས་རྗེ་ཆེ། འགྲོ་བ་ཡོངས་ཀྱི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་མཆོག་གི་དགུང་གྲངས་90་ཕེབས་པའི་དགུ་དུས་ཀྱི་ལོ་ལ་བསྐལ་པ་བཟང་པོའི་ལོ་དེ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་དེ་རིང་ང་རང་དེ་རིང་ད་བོད་དང་ཧི་མ་ལ་ཡའི་གི་འབྲེལ་ལམ་སྐོར་གྱི་ཚོགས་ཆེན་འདིའི་ནང་ལ་ཡ་ད་མཉམ་ཞུགས་གནང་མཁན་ཧི་མ་ལ་ཡའི་རི་རྒྱུད་ཀྱི་ཨ་ནི་ས་ཆ་སོ་སོ་ནས་ཕེབས་པའི་མཁས་དབང་རྣམ་པ་ཚོ་ཚང་མ་ལ་ཡ་འཚམས་འདྲི་ཞུ་གི་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་མ་གཞི་ང་རང་ལ་ད་དེ་འདྲའི་གི་ཉམས་ཞིབ་པ་དང་ད་དེ་འདྲའི་གཏམ་བཤད་བྱེད་མཁན་གྱི་ད་དེ་འདྲའི་མཁས་པོ་ཅིག་གང་ཡང་མ་རེད། ཡིན་པ་ཡིན་ནའི་ལས་ད་ཁྱེད་རང་ཚོ་མཉམ་དུ་འདིའི་ཡ་ལྷན་ཞུགས་གནང་རྒྱུའི་གོ་སྐབས་བྱུང་བ་དེ་ཞེ་དྲག་གི་སྐལ་པ་བཟང་པོ་ཅིག་ཡིན་བརྩི་གི་ཡོད། ད་དེ་རིང་ང་རང་གི་གཏམ་བཤད་དེ་ད་ང་རང་ཚོ་བོད་ཀྱི་རྒྱལ་པོའི་གདུང་རབས་ད་བརྒྱད་པ་འབྲི་གུང་བཙན་པོའི་གི་སྲས་གཉའ་ཁྲི་བཙན་པོའི་སྐོར་ནས་ད་གཏམ་བཤད་ཐུང་ཐུང་ཅིག་འདུག་ཕུལ་གྱི་ཡིན། ད་དེ་ཡང་ད་གཉའ་ཁྲི་བཙན་པོ་ཁོ་རང་འབྲུག་ལ་ཕེབས་དགོས་ཕེབས་པ་དེ་ཕེབས་པའི་གི་རྒྱུ་མཚན་དང་ཨ་ནི་ག་རེ་བྱས་ནས་ཕེབས་ཡོད་མེད་དང་ས་ཆ་ཡིན་ན་གང་དུ་ཕེབས་ཡོད་མེད། ད་ག་ནང་བཞིན་གྱི་དེ་ནས་འབྲུག་ལ་གཉའ་ཁྲི་བཙན་པོ་ཁོ་རང་གི་ད་དེ་མཁར་རྫོང་རྫོང་དེ་འདྲ་བཞེངས་ཡོད་རེད། ད་དེའི་གི་ས་ཆ་དེ་ག་བ་ཡིན་མེད་ཀྱི་སྐོར་ནས་ངོ་སྤྲོད་མདོར་བསྡུས་ཞུ་གི་ཡིན། ད་དེ་ད་དང་པོ་དེ་ད་ཞུ་བ་ལ་ཡ་ད་ཁོ་རང་གི་ག་རེ་བྱས་ནས་ཕེབས་ཡོད་མེད་ཀྱི་རྒྱུ་མཚན་མདོར་བསྡུས་ཤིག་ཞུ་དགོས་ཡོད་པ་ཡིན་ཙང་ད་ཁོ་རང་གི་ཡབ་འབྲི་གུང་བཙན་པོའི་ནས་མར་བྱས་འདུག་དེ་ཞུ་ཆོག་པ་བྱེད། ད་དེ་ཡང་སྔོན་མ་ང་རང་ཚོ་བོད་ལ་ཡ་ད་འབྲི་གུང་བཙན་པོ་ཁོ་རང་བོད་ཀྱི་རྒྱལ་པོ་ད་རྒྱལ་རབས་བརྒྱད་པ་ཁྲི་མངའ་གསོལ་ནས་ད་བཙུན་མོ་ཀླུ་སྲིན་མེར་ལྕམ་ད་ཁོ་རང་བཙུན་མོ་དུ་བླངས་ནས་ད་དེའི་སྐབས་ལ་ཡ་ཁོ་རང་ལ་སྲས་ད་ཤ་ཁྲི་དང་བྱ་ཁྲི་ཉ་ཁྲི་བཅས་དེ་ནས་སྲས་མོ་ལྷ་གཅིག་བཅས་བྱས་ད་ཁོ་རང་ཚོ་སྐུ་མཆེད་བཞི་འདུག་འཁྲུངས་པའི་ལོ་རྒྱུས་འདུག་ད་དེ་ནས་ད་ཁོ་རང་ད་འདུག་སེ་བཞུགས་པའི་གི་སྐབས་ལ་ཡ་ད་སྐབས་དེ་དུས་ད་རྒྱ་གར་དང་སྟག་གཟིག་གི་ས་མཚམས་ད་ཡུལ་གུར་ནག་བ་ར་ཟེར་ས་གི་ཡུལ་དེ་ནས་ད་མུ་སྟེགས་ཀྱི་བོན་པོ་ད་ཨ་ཤ་ཞེས་པ་ཅིག་བྱུང་བ་རེད། ད་དེ་འདྲའི་བྱུང་བ་ལ་མུ་སྟེགས་ཀྱི་བོན་པོ་དེ་སྤྱི་བཏང་གི་ད་ཁོ་རང་རྫུ་འཕྲུལ་ཆེན་པོ་མངོན་ཤེས་མཁས་པ་ད་གནམ་ལ་འཕུར་བ་དང་ད་ཅིག་ང་རང་ཚོ་ཡི་ད་མི་ད་ག་གི་བལྟས་པ་ཡིན་ན་ཅིག་ཁོ་རང་ཧ་ཅང་གི་ངོ་མཚར་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་པ་རེད། ད་དེ་འདྲའི་ཡོད་པ་ཡིན་ཙང་ད་ཁོ་རང་རྒྱལ་པོའི་གི་ད་ཡ་དབུ་བླ་ལ་གསོལ་བ་རེད། ད་དབུ་བླ་ལ་བསྐོས་པ་རེད། ད་དེ་འདྲའི་ད་ལོ་རྒྱུས་འདུག་ད་དེ་འདྲའི་ཡིན་པ་ཡིན་ཙང་ད་མུ་སྟེགས་ཀྱི་བོན་པོ་དེ་ཁོ་རང་དུས་རྒྱུན་དུ་ད་ཤ་དང་ཆང་གི་ད་འདྲེ་དང་བདུད་ལ་སོགས་པ་ལ་ཡ་ཁོ་རང་མཆོད་འབུལ་འདུག་མཆོད་པ་ཕུལ་བྱས་ནས་བཞུགས་མཁན་ཅིག་རེད། ད་དེ་འདྲའི་ཡིན་པའི་རྐྱེན་གྱིས་ད་རྒྱལ་པོའི་གི་ཐུགས་ལ་ད་གདོན་གྱི་ཅིག་གནོད་པ་འདྲ་ཅིག་བྱུང་བ་ཡིན་པ་རེད། ད་དེ་འདྲའི་ཡིན་ཙང་ཨ་ནི་ལོ་རྒྱུས་དེ་ཁ་ཤས་ནང་ལ་ཡ་ད་ལོ་ངམ་ལོ་ངམ་ཟེར་ཡས་ཀྱི་ད་ཁོ་རང་ལོ་རྒྱུས་ཁ་ཤས་ནང་ལ་བློན་པོ་ཡིན་ཟེར་ཐོན་ཡོང་གི་འདུག་ད་ལོ་རྒྱུས་ཁ་ཤས་ནང་ལ་ཡིན་ན་ནི་ད་ཁོ་སྟར་རྩིས་ཡིན་ཟེར་ད་འདུག་ཐོན་གི་འདུག་ད་གང་ལྟར་ལོ་ངམ་དང་མཉམ་དུ་མ་འགྲིག་པ་ད་ཁོ་རང་ཅིག་འདུག་དམག་འཐབ་དགོས་ཡ་དང་དེ་འདྲའི་གི་ད་དུས་ཚོད་ཅིག་ལ་འདུག་བྱུང་བ་ཡིན་པ་རེད། ད་དེ་འདྲ་ཡིན་ཙང་ད་ལོ་ངམ་གྱི་དང་མཉམ་དུ་དམག་འཐབ་པའི་གི་རྐྱེན་གྱིས་ད་ལོ་ངམ་གྱིས་བྱས་བྱས་ཨ་ནི་རྒྱལ་པོ་ཕར་བཀྲོངས། ད་ ད་རྒྱལ་པོ་བཀྲོངས་པའི་གི་རྗེས་ལ་ཡ་ད་རྒྱལ་སྲས་གསུམ་དེ་ད་ཕ་གི་ཀོང་པོའི་གི་ཡུལ་ལ་ཡ་ད་ཕར་བྲོས་ནས་ཕེབས་པ་རེད། ད་དེ་འདྲ་ཡིན་ཙང་ད་ཁོ་རང་གི་རྒྱལ་སྲས་ཀྱི་ད་སྲས་མོ་དེ་སྤུན་ཀྱག་ཆུང་བ་སྲས་མོ་དེ་ནི་ད་ལོ་ངམ་གྱི་བཙན་ཁྲིད་བཙན་དབང་བྱས་བྱས་ཨ་ནི་ཁོ་རང་གི་ཆུང་མོ་བསྐོས་ཏེ་ཡུམ་དེ་ད་ཕ་གི་ལོ་ངམ་གྱི་གཡོག་མོར་ཡ་བསྐོས་བྱས་འདུག་བསྡད་པ་ཡིན་པ་རེད། ད་ལོ་རྒྱུས་དེ་འདྲས་ནང་ལ་བཤད་ཀྱི་འདུག་ད་དེ་འདྲས་ཡིན་ཙང་ད་གཉའ་ཁྲི་ཁོ་རང་ལོ་ངམ་དང་མཉམ་དུ་ད་ཅིག་ས་ཐག་ཉེ་པོ་ཅིག་ལ་ཡོད་མཁན་དེ་ད་རྒྱལ་སྲས་གཉའ་ཁྲི་ཡིན་པ་རེད། ད་དེ་འདྲས་ཡིན་ཙང་ད་ཁོ་རང་ཕ་གི་ལ་བཞུགས་དུས་ཙམ་པ་ལ་ཐུགས་བདེ་པོ་རང་མེད་པ་བྱས། ད་ངས་ཅིག་ཡབ་དང་ཡབ་པས་བཀྲོངས་པ་རེད་བ་ལ། ད་ཡབ་བཀྲོངས་པའི་གི་རྐྱེན་གྱིས་ཁོ་རང་ཐུགས་བདེ་པོ་ཅིག་མེད་པ་ཡིན་ཙང་ནས་ཨ་ནི་ད་ཁོ་རང་འབྲུག་བདུད་རང་ལ། ཤར་ཕྱོགས་ཤར་བདུད་རང་ལ་ད་འདུག་འབྲུག་བདུད་རང་ལ་ད་འདུག་འབྲུག་ཤར་ཕྱོགས་བདུད་རང་ཟེར་ས་དེ་ལ་ཡ་ཚུར་བྲོས་ནས་ཕེབས་པ་རེད། ད་འབྲུག་ཤར་ཕྱོགས་བདུད་རང་ཟེར་ད་སྔོན་མ་ཡིན་ན་བདུད་རང་ཟེར་གི་ཡོད་རེད། ད་དེང་སང་ཡིན་ན་དེའི་ལུང་པ་དེ་གི་མིང་ལ་ང་ཚོ་བཀྲ་ཤིས་གཡང་རྩེ་ཟེར་གི་ཡོད་རེད། ད་དེ་ད་ཁོ་རང་འདི་ལ་ཕེབས་པ་དེ་ང་རང་ཚོ་སྡེ་སྲིད་སངས་རྒྱས་རྒྱ་མཚོས་མཛད་པའི་ད་རྡོ་ཀོ་ལི་འཕྲོ་མཐུད་གསེར་གྱི་ཉི་མའི་ནང་ལ་ཡང་ཁོ་རང་འབྲུག་བདུད་རང་སྔོན་ཕྱོགས་ལ་ཕེབས་པ་དེ་དེའི་ནང་ལ་གསལ་ཡོད་རེད། ད་ད་ག་ནང་བཞིན་ཁོ་རང་བདུད་རང་ལ་ཕེབས་ནས་ད་ཡུལ་བདུད་རང་གི་སྨད་ཕྱོགས་སུ་རེད། ད་བདུད་རང་སྨད་ཕྱོགས་སུ་ད་ཁོ་རང་ལུང་པ་དཔེ་མི་སྲིད་པའི་གི་ད་ཅིག་བཙན་པོ་བྱས་ཙང་ད་བྲག་ད་དེང་སང་འདུག་སེ་བལྟས་པ་ཡིན་ན་ལ་བྲག་ཆེན་པོ་གཡང་བྲག་རི་ཆེན་པོ་ཞེ་དྲག་ཅིག་ཡོད་རེད། ད་གཡས་གཡོན་ཚང་མ་ཆུ་དང་བྲག་རིས་བསྐོར་བ་དང་ད་དེ་འདྲའི་གི་སྒང་ལ་ཡ་ཨ་ནི་ཅིག་ཁོ་རང་རྒྱལ་པོ་གཉའ་ཁྲི་ཁོ་རང་འདིའི་ཡ་ཕེབས་ཅིང་རྒྱལ་སྲས་གཉའ་ཁྲི་གིས་ད་འདི་ལ་ཡ་ཁོ་རང་གི་མཁར་རྫོང་ཅིག་འདུག་བཞེངས་པ་ཡིན་པ་རེད། ད་རྫོང་འདི་བཞེངས་སའི་གི་ས་ཆ་དེ་ད་དེའི་ང་ཚོ་བོད་ཀྱི་བཀྲ་ཤིས་གཡང་རྩེ་གི་ད་དེ་ཉང་མཁར་རྫོང་ཟེར། ད་ཉང་མཁར་རྫོང་ཟེར་བྱུང་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་ན་གཉའ་ཁྲི་རྒྱལ་པོ་གཉའ་ཁྲི་ཁོ་རང་གི་མཚན་ནས་མར་འབྲེལ་བྱས་ནས་ཨ་ནི་ཉང་མཁར་རྫོང་ཟེར་ད་འདུག་སེ་བཏགས་པ་རེད། ད་དེ་ནས་ད་སྐབས་དེ་དུས་ད་ཁོ་རང་ཕ་གི་ལ་བཞུགས་རྗེས། དེ་ནས་ད་རྒྱལ་སྲས་ཁོ་རང་ཕ་གི་ལ་བཞུགས་པའི་ནམ་དུས་དེ་ལ་ཡ་ད་ཕྱོགས་ལོ་རྒྱུས་ཁ་ཤས་ནང་ནས་ད་དེ་འོམ་ཐང་སྨན་མཚོ་ཟེར་གི་འདུག་ཨ་ལ། ད་ལོ་རྒྱུས་ཁ་ཤས་ནང་ལ་ག་རེ་འདུག་ཟེར་ན། ད་འབྲུག་བུམ་ཐང་ནས་ཡིན་རྒྱུ་རེད། བུམ་ཐང་སྨན་མཚོ་ཟེར། ད་འབྲུག་བུམ་ཐང་སྨན་མཚོ་དེ་ད་ཁོ་རང་གི་ཡ་བཙུན་མོར་ད་འདུག་སེ་ཡ་ལེན་པའི་གི་ལེན། ད་བཙུན་མོ་ཡར་ལེན་བྱས་དེ་ནས་ད་ཁོ་རང་ད་དེ་ནས་ད་ཁོ་རང་ཉིད་ལས་ད་ད་དུང་སྲས་ཅིག་བྱུང་བའི་གི་ལོ་རྒྱུས་ཡོད་རེད། ད་སྲས་ཨེ་ཤོ་ལེགས་ཟེར་ད་དེ་འདྲའི་སྲས་ཅིག་བྱུང་བའི་ལོ་རྒྱུས་ཡོད་རེད། ད་ད་གིན་མི་བཙུན་པའི་གི་ཡུལ་ཟེར་ས་དེ་ལ་ཡ་ད་རྫོང་ཡང་སྲས་དེ་གི་རྫོང་ཅིག་ཆགས་བསྡད་པའི་གི་ལོ་རྒྱུས་ཡོད་རེད། ད་དེང་སང་བཙན་མཁར་ལ་ཟེར་ས་གི་ས་ཆ་དེ་རེད། ད་ཡིན་ནའི་ལས། ད་དེ་ཚོ་ཚང་མ་ད་སྤྱི་བཏང་གི་རྫོང་དང་ད་དེ་ཚོ་སྤྱི་བཏང་ད་ད་ལྟ་ཤུལ་ཙམ་ཅིག་མ་ཞིག་ད་ལྷག་ཡོད་མ་རེད། ད་སྔས་མ་ཡིན་ན་ད་རྫོང་ཁོ་རང་གི་ད་ཁང་རུལ་ཆེན་པོ་ཡོད་ས་རེད། ད་ཡིན་ནའི་ལས་ད་རྗེས་མ་ནས་ད་ང་ཚོའི་གི་ཁོ་རང་བོད་ཀྱི་འབྲུག་གཞུང་གི་ངོས་ནས་ཡིན་ནའི་ད་སློབ་གྲྭ་དང་དེ་འདྲས་ཅིག་རྒྱག་ཅིང་ད་ཁོ་སྤྱི་བཏང་ད་ཤུལ་དེ་ད་ཐག་རིང་པོ་ནས་མ་ཤེས། ད་དེའི་ཤུལ་རང་དེ་བསྡད་མེད་པ་ཡིན་པ་རེད། ད་དེ་འདྲས་ཆགས་ཤག་ཨ་ནི་ད་ཁོ་རང་གཉའ་ཁྲི་བཙན་པོ་ཁོ་རང་ཕ་གི་ད་ཉང་མཁར་རྫོང་ལ་ཡ་བཞུགས་བྱས། ད་ཕྱོགས་ལོ་རྒྱུས་ཁ་ཤས་ནང་ལ་ཡིན་ན་ད་ཁོ་རང་སོག་པོའི་རྒྱལ་པོ་དང་པོ་བྱས་བྱས་ད་ཕར་གདན་དྲངས་པ་རེད་ཟེར་ཡ་ཅིག་ཡ་འདུག་ད་ཡིན་པ་ཡིན་ན་ལས་ད་ལོ་རྒྱུས་ཁ་ཤས་ནང་ལ་ཡིན་ན་ད་ཁོ་རང་མི་སྒེར་ལ་བསྡད་བྱས་ཁོ་རང་མི་ད་འབྲུག་ཉང་མཁར་རྫོང་ལ་ཡ་བཞུགས་བྱས། ད་ཉང་མཁར་རྫོང་ནས་བྱས་བྱས་ད་ཁོ་རང་གི་ད་རྒྱལ་པོའི་གི་ད་འབངས་འཁོར་སྟོབས་ཤུགས་ད་ཅིག་ག་ལ་གང་འཚམ་ཆགས་པ་ཡིན་པ་རེད་བ་ལ། ད་དེ་འདྲའི་ཆགས་ཙང་ད་ཡང་བསྐྱར་ད་ཁོ་རང་གི་ཡབ་བཀྲོངས་མཁན་གྱི་ལོ་ངམ་དང་མཉམ་དུ་ད་དམག་ཡང་བསྐྱར་དེ་ནས་ཡར་བྱས་འདུག་རྒྱག་ནས་ཨ་ནི་རྒྱལ་སྲིད་དེ་ལོག་ནས་ཚུར་རག་པ་རེད། ད་ཚུར་ལོག་ནས་ད་རྒྱལ་སྲིད་དེ་ཁོ་རང་གིས་འདུག་ཟིན་པ་རེད། ད་དེ་འདྲའི་གི་ལོ་རྒྱུས་ཡང་བཤད་སྲོལ་འདུག་ད་གང་ལྟར་ད་ལོ་རྒྱུས་ཀྱི་རོ་མ་ད་ཁོ་རང་ཚོ་དེབ་དེ་ཚོའི་ནང་ལ་ཡ་ད་འཁོད་ནས་ཡོད་པ་དེ་ད་མཁས་དབང་ཚང་མས་ཀྱི་མཁྱེན་གསལ་རེད་བ་ལ། ད་ཡིན་པ་ཡིན་ནའི་ལས་ད་ང་རང་གིས་ད་དེ་རིང་གཙོ་བོ་དེ་ད་ག་རེ་ཞུ་གི་ཡིན་ཟེར་ན། ད་ཁ་ཤས་ནི་ད་ཁ་སང་ང་རང་ཚོ་དེ་བརྗོད་གཞི་དེ་ཡིན་ནའི་ལས་ད་རྒྱལ་པོའི་གདུང་རབས། ད་བོད་ཀྱི་རྒྱལ་པོའི་གི་གདུང་རབས་དེ་ཚོ་ས་ཆ་ག་བ་ག་བ་ལ་ད་དེ་འདྲས་ ཕེབས་ཡོད་མེད་དང་དེ་ག་བ་ག་བ་བཞུགས་ཡོད་མེད་དེ་ད་དེ་ཡི་གི་བརྗོད་གཞི་ཁོ་རང་དེ་འདྲས་ཅིག་རེད་འདུག་ག་ལ། ད་དེ་འདྲས་ཡིན་པ་ཡིན་ཙང་ཨ་ནི་ང་ཚོའི་གི་ད་སོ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 ས་ཤེས་པ་ཡིན་ནའི་རེད། ད་ང་རང་གི་བསྡད་ས་གི་ལུང་པ་ལ་ཡིན་ནའི་རེད། ད་མི་དེ་འདྲས་ཀྱི་སྐྱེས་བུ་དམ་པ་དེ་འདྲས་ཕེབས་པའི་གི་ཤུལ་དང་ད་དེ་འདྲས་ཤུལ་མིག་གིས་མཐོང་ཡ་ཡོད་པའི་སྒང་ལ་ཡ་ད་དེབ་དེ་འདྲས་ཀྱི་ནང་ལ་ཡ་འདུག་ད་ཏོག་ཙམ་ཏོག་ཙམ་ད་མཇལ་ཡ་འདྲ་ཅིག་འདུག་དེ་མ་ཚད་དེ་ནི་ཁོ་རང་ཚོ་ལུང་པའི་གི་ད་སྔོན་མ་གི་ད་སྤོ་ལགས་རྨོ་ལགས་དེ་ཚོར་གི་ཁ་རྒྱུན་ལ་ཡ་བཤད་པ་ཡིན་ནའི་ལས་ད་དེ་འདྲས་དེ་འདྲས་བོད་ནས་མར་ཕེབས་པའི་གི་རྒྱལ་པོ་དེ་འདྲས་ཀྱི་ད་ཅིག་ཅིག་དེ་འདྲས་ཀྱི་མཁར་རྫོང་རེད་ཟེར་ཡ་དེ་ད་ང་རང་རང་གིས་འདུག་སེ་མཇལ་ཡ་གི་གོ་སྐབས་བྱུང་། ཨ་ནི་དེ་ནས་ད་ད་ག་ནང་བཞིན་གྱི་ད་རྒྱལ་སྲས་ད་ཁོ་རང་ད་མེས་རྒྱལ་ལ་བཞུགས། ད་ཡང་བསྐྱར་བོད་ལ་ཡ་དམག་ལོ་ངམ་དང་མཉམ་དུ་དམག་བརྒྱབ། ལོ་ངམ་དཔོན་གཡོག་ཚང་མ་ལོ་ཅིག་ད་ཁོ་རང་ཕལ་ཆེར་དེ་རྩ་མེད་ཕྱིན་པ་ཡིན་པ་རེད། ཁོ་རང་མི་ནས་ད་དེ་འདྲས་ཡིན་ཙང་ད་ཁོ་རང་གི་དམག་གི་རྒྱལ་ཁ་དེ་བླངས་པའི་རྗེས་ལ་ཡ་རྒྱལ་སྲས་དེ་ད་ཡང་བསྐྱར་ཁོ་རང་འདུག་ཚུར་ཟིན་བྱས་དེ་ནི་བོད་ཀྱི་རྒྱལ་པོ་ད་རྒྱལ་རབས་དགུ་པ་བྱས་ནས་དེ་ཡང་ཁོ་རང་གི་འདུག་ཁྲི་མངའ་གསོལ་བའི་གི་ལོ་རྒྱུས་ཡང་འདུག་ད་དེ་ང་ཚོའི་གི་ད་ང་རང་གི་ད་ཕ་གི་ད་འབྲུག་ལ་ཡ་མཁར་རྫོང་བཞེངས་པ་དང་ད་གཉའ་ཁྲི་ཁོ་རང་འབྲུག་ལ་ཕེབས་སའི་གི་ས་ཆ་དེ་ད་ང་ཚོའི་གི་བཀྲ་ཤིས་གཡང་རྩེ་ལ་ཡིན་པའི་གི་ཁུངས་འདྲ་ཅིག་ག་རེ་རེད་ཟེར་ན། ད་ང་ཚོའི་གི་སྔོན་མ་དྲག་ཤོས་བསྟན་རྡོ་རྗེ་གཤེགས་མཁན་ད་ཁོ་རང་གཤེགས་ཚར་བ་རེད། ཡིན་ནའི་ཁོ་རང་མི་ད་དེ་འདྲའི་རྩོམ་སྒྲིག་པ་དང་ལོ་རྒྱུས་ཀྱི་ད་དེ་འདྲའི་མཁས་པོ་ཞིབ་འཇུག་བྱེད་མཁན་ད་མཁས་པོ་དེ་འདྲ་ཅིག་ཡིན་པ་དང་ཁོ་རང་གི་དེབ་མང་པོ་དེ་འདྲ་བྲིས་བཞག་ཡོད་རེད། དེ་ཁོ་རང་གིས་བྲིས་པའི་གི་འབྲུག་ཤར་ཕྱོགས་རྗེ་དཔོན་འབྱུང་ཁུངས་བརྗིད་པའི་དགའ་བའི་རྣ་རྒྱན་ཟེར་སའི་ནང་ལ་ཡ་དེ་གསལ་པོ་འཁོད་བཞག་ཞུ་ཡ་ཡིན། ཨ་ནི་ད་དེ་ནས་ད་ཁོ་རང་ཡ་བོད་ལ་ཡ་ད་ཕྱོགས་གཅིག་ནས་སོག་པོའི་ཡུལ་ལ་ཕེབས་པ་རེད་ཟེར་གྱི་འདུག་ཕྱོགས་གཅིག་ནས་ད་ཡ་བོད་ལ་ཕེབས་པ་རེད་ཟེར་གྱི་འདུག་གང་ལྟར་མ་ལྟར་ད་ཁོ་རང་གི་མཁར་རྫོང་དང་དེ་འདྲས་ཡིན་པ་དང་དེ་ནས་ད་ང་ཚོའི་གི་བཀྲ་ཤིས་གཡང་རྩེ་གི་ཉེ་འདབས་ད་ག་ལ་རེད། ད་ཁོ་རང་གི་དཔོན་གཡོག་དེ་འདྲས་བཞུགས་པའི་གི་ད་ཁང་པ་ཁང་རུལ་དེ་འདྲས་ད་ད་ལྟ་གི་བར་དུ་ཡིན་ནའི་ད་གདོང་ལ་ཟེར་ས་དང་ད་རྟའུ་པེང་ཟེར་ས། ད་གཡུ་ལ་པང་ཟེར། དེ་ནས་ད་དྲི་ཟ་ཟེར་བྱས། ཨ་ནི་ད་ཁོ་རང་བའི་ཤ་ཤིང་ཟེར་ཟེར་གི་དེ་འདྲའི་གི་ལུང་པ་ལ་ཡ་ད་ཁོ་རང་གི་དཔོན་གཡོག་བཞུགས་པ་རེད་ཟེར་བྱས་བྱས། ད་ལུང་པ་ནགས་ཚལ་ཁོ་རང་ཏག་ཏག་ཁོ་རང་ད་ཁོ་རང་གི་དཔོན་གཡོག་བཞུགས་པའི་གི་ཤུལ་དེ་ཚོ་དུས་ད་ལྟའི་གི་བར་དུ་ཡིན་ནའི་ད་ཕ་གི་མཐོང་ཡ་ཡོད་རེད། དེ་ནི་ད་ག་ནང་བཞིན་གྱི་ད་སྔོན་མ་ནས་ད་ང་རང་ཚོ་འབྲུག་གི་ལུང་པ་ལ་ཡིན་ནའི་རེད། ད་དེ་འདྲའི་ལ་ད་ལྷ་དང་འདྲེ་དང་ཟེར་ད་ག་རེ་ཡིན་མིན་སྤྱི་བཏང་གི་ད་མ་པ་སྤྱི་བཏང་གི་བཤད་ཤེས་ཀྱི་ཡོད་རེད་དེ། དེ་འདྲའི་ད་དེ་ལོ་རྒྱུས་ནང་ལ་འཁོད་པ་བྱས་ན་ད་ཞེ་དྲག་ཞེ་དྲག་དབྱེ་བ་ཕྱེ་མ་ཤེས་པའི་བཟོ་འདྲ་ཞིག་བྱས་ཅིང་ད་མཚམས་མཚམས་ལ་ལྷ་ལ་མེད་པ་འདྲེ་ལ་ཅིག་ཕ་ད་ཕྱག་མཆོད་འབུལ་དེ་འདྲ་བྱས་སྡོད་ཀྱི་ཡོད་ས་རེད། དེ་འདྲ་ཡིན་པ་ཡིན་ཙང་ད་ཁོ་རང་རྒྱལ་པོ་གཉའ་ཁྲི་བཙན་པོ་ཁོ་རང་ཕ་གི་ལ་ཕེབས་པའི་གི་ད་ཕེབས་པ་ནས་བཟུང་ཨ་ནི་ཅིག་དེ་ལྷ་ཡིས་མི་ལ་རོགས་པ་བྱེད་ཀྱི་ཡོད་པ་དང་ཨ་ནི་སྐྱབས་བྱེད་ཀྱི་ཡོད་པ། ཨ་ནི་འདྲེ་ཟེར་མཁན་དེ་གིས་ད་ཚུར་མི་ལ་གནོད་སྐྱེལ་གྱི་ཡོད་པ་དང་གནོད་པ་ད་དེ་འདྲ་བྱུང་གི་ཡོད་པ། ཨ་ནི་ཅིག་ད་བོན་གྱི་ལུགས་སྲོལ་ནས་བྱས་བྱས་ཨ་ནི་ད་ལྷ་གསོལ་ཀླུ་གསོལ་དཔའ་བོ་དཔའ་མོ་ཟེར་མཁན་དང་ད་ཅིག་ང་རང་ཚོའི་དེང་སང་བྱེད་སྲོལ་ཡོད་པ་ད་གསུར་བཏང་མཁན་འདྲ་པོ་འདྲེ་ལ་གསུར་བཏང་རྒྱུ་ཅིག་དེ་འདྲ་བྱེད་ཀྱི་ཡོད་པའི་གི་ད་དེ་འདྲའི་བྱེད་སྲོལ་ཡོད་པ་དེ་ཚོ་ཚང་མ་སྐབས་དེ་དུས་ནས་མར་བྱས་ཅིང་བསྟན་འདུག་དར་ནས་ཡོང་བ་རེད། ཨ་ནི་ད་དེ་འདྲའི་བཤད་པའི་གི་ལོ་རྒྱུས་འདུག་ཞུ་ཡ་ཡིན། དེ་མ་གཞི་ད་ང་ཚོ་ང་རང་ལ་ཆ་བཞག་པ་ཡིན་ན་ད་ཞེ་དྲག་ཞེ་དྲག་དེ་འདྲའི་གི་ལོ་རྒྱུས་མང་པོ་ཅིག་ང་རང་གི་ཕ་ད་མཁས་དབང་རྣམས་ལ་ཡ་ཕ་འདུག་གཏམ་བཤད་ཕུལ་ཐུབ་ཡ་གི་ད་ནུས་པ་ད་ཡོད་མ་རེད། ཡིན་པ་ཡིན་ནའི་ལས་ད་ང་རང་གི་རེ་བ་དེ་ག་རེ་རེད་ཟེར་ན། ད་གཅིག་ནས་ད་དེ་བཞུགས་སྒར་རྡ་རམ་ས་ལ་ད་ང་རང་ཚོའི་གི་རྒྱལ་བ་ཐམས་ཅད་མཁྱེན་པ་བཞུགས་སའི་གི་གདན་ས་དེ་ལ་ཡང་ང་རང་ཡོང་ཡ་རེད་ད་དང་པོ་ཡིན། ཨ་ནི་གཉིས་པ་དེ་ཆ་བཞག་པ་ཡིན་ན་ད་མཁས་དབང་ང་རང་ཚོའི་ཧི་མ་ལ་ཡའི་གི་རི་རྒྱུད་ཀྱི་ད་མཁས་དབང་ད་ཕྱོགས་སོ་སོ་ནས་མཁས་དབང་ད་དེ་འདྲས་ཕེབས་པའི་གི་བཀའ་སློབ་དེ་ཚོ་ང་རང་གིས་ཞུ་ཡས་ཀྱི་གོ་སྐབས་ཅིག་ཡོང་གི་རེད་བསམ་བྱས། ང་རང་གིས་ཕར་ཞུ་ཡས་ཀྱི་ཕན་པ་དེ་ལས་ད་ང་རང་ཕ་ནས་ཚུར་ད་གཞན་དག་གིས་ཚུར་གསུངས་པ་དེ་ང་ལ་ཕན་ཐོགས་ཡ་དང་མ་འོངས་པའི་གི་རྗེས་འཇུག་རྣམས་ལ་ཡིན་ནའི་ལས་ད་སོ་སོའི་གི་ད་དེ་འདྲས་ཅིག་ང་དེ་འདྲའི་སྒང་ལ་འདུག་འགྲོ་དུས་ཙམ་པ་ལ་ཡ་མཁས་དབང་དེ་འདྲས་མཁས་དབང་རྣམ་པ་དེ་འདྲས་ཚོ་གིས་ད་འགྲེལ་བཤད་དེ་འདྲས་གནང་གི་འདུག་ བཤད་ཡ་ཅིག་ད་ཏན་ཏན་ཡོང་གི་རེད་བསམ་གི། ད་དེ་གང་ཡིན་ཟེར་ན་ང་རང་ལ་ད་ཞིབ་འཇུག་དང་དེ་འདྲ་བྱེད་ཡ་གི་ཉམས་མྱོང་དང་དེ་འདྲ་མེད་པ་ཡིན་ནའི་ལས་སྤྱི་བཏང་ང་རང་ད་ང་ཚོ་གི་འབྲུག་དང་བོད་དེ་རིག་གཞུང་ཡིན་ནའི་སྤྱི་བཏང་ག་ལ་གང་འཚམ་གཅིག་པ། ད་མཐའ་མཚམས་ང་རང་ཚོ་ད་དེ་འདྲའི་འབྲེལ་བ་གནའ་སྔ་མོ་ནས་ཡོད་བསྡད་པ་ཅིག་དང་། ད་ད་ལྟ་ང་རང་ལ་ཆ་བཞག་པ་ཡིན་ནའི་དེ་ནི་ད་སྤྱི་བཏང་གི་འབྲེལ་བ་ཡོད་བསྡད་པ་ཅིག་དེ་འདྲས་ཆགས་ཀྱི་ཡོད་རེད། ད་དེ་འདྲས་ཡིན་པ་ཡིན་ཙང་། ད་དེ་འདྲའི་ལོ་རྒྱུས་ཉན་ཡ་དང་། ད་བོད་ཀྱི་ལོ་རྒྱུས་ཟེར་དུས་སྒང་ལ་ཡ་ང་རང་ཚོ་འབྲུག་གི་ལོ་རྒྱུས་ཡིན་པ་དང་དབྱེ་བ་མེད་པའི་གི་སྣང་བ་ཞིག་ཤར་བྱས་ནས་ད་འདུག་དེབ་ཀློག་ཡ་ཡིན་ནའི་རེད། དེ་འདྲས་སྒང་ལ་དགའ་པོ་ཡོད། ད་དེ་འདྲས་ཡིན་ཙང་ད་མ་གཞི་ནས་ང་རང་གི་དེ་འདྲའི་གཏམ་བཤད་དང་དེ་འདྲས་བྱེད་ཡ་གི་གོ་སྐབས་དེ་ད་དེ་འདྲའི་སྔོན་མ་དེ་འདྲའི་ནང་ལ་བྱུང་ཡོད་མ་རེད། ད་དེ་འདྲས་ཡིན་ཙང་ད་ང་རང་གི་གསལ་པོ་དང་ད་ཁ་གཙང་མ་དེ་འདྲས་ཞུ་ཐུབ་ཀྱི་མི་འདུག་ད་ལྷག་པར་དུ་ད་ང་ཚོའི་གི་སྐད་ཆ་བཤད་ཡ་ནམ་རྒྱུན་གྱི་སོ་སོའི་གི་སྐད་ཆ་བཤད་ཡ་དེ་འབྲུག་རྒྱལ་ཁབ་ཀྱི་སྐད་ཆའི་སྒང་ལ་ཡ་བཤད་བསྡད་ཀྱི་ཡོད་པ་དང་། ད་དེ་རིང་འདིའི་གཏམ་བཤད་ཕུལ་དགོས་ཡ་དེ་ཡང་སྐད་རིགས་ད་བོད་སྐད་དེ་ཏིག་ཙི་ཏིག་ཙི་ད་ཧ་གོ་བ་ཡིན་ནའི་ད་དེ་འདྲའི་ཅིག་གཏམ་བཤད་ཁོ་རང་ཕར་བཤད་ཐུབ་ཡ་གི་ཞུ་ཐུབ་ཡ་གི་ནུས་པ་དེ་མེད་པ་ཡིན་ཙང་། ད་ཞེ་དྲག་ཞེ་དྲག་གི་ཅིག་ད་ཡག་པོ་ཅིག་བྱུང་ཡོད་ཀྱི་མ་རེད། དེ་ཡིན་པ་ཡིན་ནའི་ལས་དེ་ད་འདིའི་ཕེབས་མཁན་རྣམ་པ་ཚང་མ་ལོ་མཁས་དབང་རྐྱང་རྐྱང་ཡིན་པ་ཡིན་ཙང་། ཨ་ནི་ཅིག་ཚང་མས་ཀྱིས་ད་ཅིག་དགོངས་བཞེས་གནང་གི་རེད་བསམ་གྱི་འདུག་ཨ་ནི་ད་ག་ཡིན། བཀྲ་ཤིས་བདེ་ལེགས། ལགས་སོ། ཐུགས་རྗེ་ཆེ། ངག་དབང་བསྟན་འཛིན་ལགས་ནས་ད་ལྟ་དེ་འབྲི་གུང་བཙན་པོ་སྐོར་ལ་བཤད། ད་ལྟ་གང་ནས་ཞུས་དེ་ཡང་ནས་སྔོན་མ་འབྲི་གུང་བཙན་པོ་གི་སྲས་ཀོང་པོ་ལ་ཕེབས། དེ་ཚོ་བྱས་ནས་ཀོང་པོ་གི་རྒྱུད་པ་དེ་ཕ་རྒྱལ་དབང་སྐུ་ཕྲེང་13སྐབས་སུ་དེ་ནས་རྒྱུད་དེ་ཆད་པ་རེད། རྒྱུད་དེ་ཆད། བུ་མོ་ཞིག་མ་གཏོགས་མ་ལྷག་བུ་མོ་དེ་མག་པ་བཙལ། མག་པ་བཙལ། དེ་ནས་མན་ཇུ་དང་དམག་རྒྱག་ནས་དེ་རྒྱ་གར་ཨ་སམ་ངོ་ཤུལ་གྲོངས་བསྡད་པ། དེ་ནས་རྒྱུད་མེད་པ་དེ་འདྲ་བྱས་རེད། དེ་ནས་ད་ཨ་སི་དེ་ཉ་ཁྲུ་དང་དེ་ཚོ་སྐོར་ལ་བཤད་དུས། ད་ཁོང་གསུངས་བསྡད་པ་ནང་བཞིན་རེད། ང་ཚོ་དེ་ལོ་སོག་པོ་གི་ལོ་རྒྱུས་ནང་ལ། ཉ་ཁྲི་དེ་སོག་པོ་ལ་ཕེབས་པ་རེད་ཟེར། ད་ལྟ་གསུངས་དེ་ཡང་ཅིག་སོག་པོ་གདན་འདྲེན་ཞུ་བ་རེད་ཟེར་ཡ། སོག་པོ་ལ་གདན་འདྲེན་ཞུ་བ་མ་ཚད་སོག་པོ་ལ་ཕེབས་ནས་སོག་པོ་འདི་ནས་ཇིང་གི་སི་ཁཱན་གྱི་རྒྱུད་དེ་དེ་ནས་ཆད་པ་རེད་ཟེར་ཁོ་ཚོ་བཤད་ཡ་འདུག་ཁ་ཤས་ཅིག་ད་རུང་འདི་ནས་ཁོ་ཚོ་དེ་ལྷ་ག་རེ་ཡོང་དེ་གནམ་ཚེ་རིང་ཟེར་ཡ་ཡོད། སོག་པོ་དེ་ལྷ་གསོལ་དེ་ཡ། དེ་ཚོ་དང་བོན་པོ་དང་ཆོས་དང་འབྲེལ་བ་འདུག་མི་འདུག་ཟེར་ཡ་ཆེ་བ། ག་རེ་རེད་ཟེར་ན་སྔོན་མ་དེ་བོན་ལྟ་གྲུབ་ཆེ་བ་ནི། འབྲི་གུང་བཙན་པོ་སྐབས་སུ་དེ་ནི་དེ་བོན་བསྟན་པ་ཨང་གཉིས་པ་ནུབ་པ་རེད། དང་པོ་ནུབ་པ་རེད་ཟེར་སྐད་ཆ་བཤད་ཡ་ཞིག་འདུག་བ། དེ་འདྲ་གི་རྐྱེན་གྱིས་ཕ་ནི་གསོལ་བ་རེད་ཟེར་ཡ། ལྷ་ཚེ་རིང་། ལྷ་ཚེ་རིང་ག་རེ་ཟེར། དེ་ཇིང་གི་སི་ཁཱན་ཁོ་ཚོ་དེ་སྔོན་མ་ཅིག་བསྟེན་བསྡད་ཡ་ཅིག་བ། ཨོ་དེ་དེ་ཚོ་སྐོར་ལ་ད་དེ་འདྲ་མང་པོ་ཅིག་ང་ཚོ་མཐོང་བསྡད་ཀྱི་འདུག་བ། ད་ད་ལྟ་ཡིན་ན་དེ་འདྲ་བྱས་ནས་དེ་སྐོར་ལ་སྒྲུང་ཅིག་སླེབས་པ་རེད། དེ་འདྲ་ཅིག་སླེབས་པ་མ་ཚད་དེ་ཚོ་སྐོར་ལ་དེ་སོག་པོ་དེ་བཤད་བསྡད་ཡ་ད་ད་ལྟ་དེ་ཚོ་ཚང་མ་ཅིག་མཐུད་བསྡད་པ་འདྲ་བོ་འདྲ་ཆགས་བསྡད་ཡོང་། དེ་ནང་ལ་ད་ནི་དམིགས་བསལ་ང་དེ་ཚོར་བ་ག་རེ་བྱུང་ཟེར་ན་དཔེར་ན་དེ། སྐྱེས་ཏེ་ཉ་མཁར་རྫོང་ཟེར་ཡ་དང་ཉ་མཁར་རྫོང་ཟེར་ཡ་ཅིག་འདུག་བ། ང་ཚོ་དེ་ནང་ལ་བོད་ནང་ལ་མང་ཤོས་རྫོང་རྫོང་རྫོང་ཟེར་གི་འདུག་བ། ལ་དྭགས་མང་ཆེ་ཤོས་མཁར་མཁར་མཁར་ཟེར་གི་འདུག་བ། དེ་བཞིན་ལ་དྭགས་རྒྱལ་པོ་གི་དཔོན་པོ་བཏང་ཡ་དེ་ལ་མཁར་དཔོན་ཟེར་གི་འདུག་བ། བོད་ནང་ལ་དཔོན་པོ་བཏང་དེ་རྫོང་དཔོན་ཟེར་གི་འདུག་བ། འོན་ཀྱང་མཁར་དང་རྫོང་རྒྱུ་མཚན་གཅིག་པ་རེད་འདུག་བ། གནའ་སྔ་མོ་ནས། འོན་ཀྱང་འབྲུག་ས་ཆ་ལ་མང་ཆེ་རྫོང་མཁར་མཁར་རྫོང་ཟེར་ནས། དེ་གཉིས་མཉམ་དུ་བེད་སྤྱོད་བཏང་བསྡད་ཡ་བྱུང་བ། འོན་ཀྱང་དེ་ཚོ་ཚང་མ་མཁར་འདི་དེ་ཚོ་ང་ཚོ་ཁ་སང་དེ་སྤང་ནང་ལ་འདུག་བ། དེ་གུང་ཐང་ས་ཆ་ལ་སེ་ཁ་དགུ། ད་ལྟ་སེ་ཁ་དགུ་ཐུག་ཟེར་གི་འདུག་འོན་ཀྱང་གནའ་སྔ་མོ་མཁར་དེ་ཚོ་མཐོན་པོ་དེ་ཚོ་ཡོད་བསྡད་པ་དེ་ཚོ་སྤི་ཏི་ཁུ་ནུ་ལ་དྭགས་དེ་ཚོ་མང་པོ་ཅིག་འདུག་བ། དེ་བཞིན་མཁར་ཡིན་ན་འདྲ་རྫོང་ཡིན་ན་འདྲ་གནའ་སྔ་མོ་ལོ་རྒྱུས་ཐོག་བཤད་བསྡད་པ་ནང་བཞིན་ཁོ་དམིགས་བསལ་མ་འདྲ་བ་ཅིག་ང་ཚོ་བོད་ལ་ཐུན་མོང་མ་ཡིན་པ་གི་བཟོ་སྟངས་ཅིག་ཡོད་ལེ་ཡིན་མེད་འགྲོ་བསམ་བསམ་ཡོད་ས་རེད་བསམ་བསམ་ཅིག་འདུག་དེ་ཚོ་ཐོག་ལ་མིང་དེ་ཧ་ལས་པ་གི་ཁྱབ་ཆེན་པོ། ཐུན་མོང་གི་ཡིན་པ། དེ་འདྲ་མང་པོ་ཅིག་འདུག་དེ་བཞིན་ད་ལྟ་དེ་མིང་དེ་མཐོང་འོང་དུས་ང་དེ་ཚོར་བ་དེ་བྱུང་སོང་། ག་རེ་རེད་ཟེར་ན་མཁར་དཔོན་རྫོང་དཔོན་དང་དེ་ནང་བཞིན་གྱི་ཐ་སྙད་མང་པོ་ཅིག་དཔེར་ན་བྲན་ཟེར་ཡ་བ་ར་ཏ་བྲ་ན་གི་བྲན། རྒྱ་མི་གི་ད་ལྟ་རྒྱུད་དུ་དེ་ནི་བྲན་གཡོག་ཟེར་དུས་དེ་ནི་གནའ་སྔ་མོ་མི་ཕར་ཚུར་ཚོང་རྒྱག་ཡ་གི་བྲན་དེ་སྒང་ལ་བརྩི་གི་འདུག་བ། ད་དེ་འགྲེལ་བཤད་དེ་བྲན་ཟེར་ཡ་དེ་རྒྱ་ཡིག་ཐོག་ལ་མི་ཕར་ཚུར་བཙོང་ཆོག་ཡ་དཔེ་དེ་སེམས་ཅན་ནང་བཞིན་རྣམ་པ་མ་གཏོགས་མེད་པ་དེ་ལ་བརྩི། དེ་བརྩི་ཙང་དེ་ནུབ་ཕྱོགས་པ་གི་དེ་ཚིག་དང་དེ་ཚོ་ཚིག་རྒྱག་དེ་བཞིན་བྲན་ཟེར་ཡ་གི་བོད་ཡིག་དེ་ཚིག་མཛོད་ནང་ལ་འགྲེལ་བཤད་རྒྱག་དུས་ཁྱད་མཚར་རྒྱག་བསྡད་འདུག་འོན་ཀྱང་ང་ཚོ་དེ་ལ་དྭགས་རྒྱལ་པོ་བཀའ་བཏང་ཡ་དང་ཡིག་ཆ་དང་དེ་ཚོ་ནང་ལ་བལྟས་དུས་བྲན་ཟེར་ཡ་དེ་སྤྱིར་བཏང་མི་མང་ཐ་སྙད་རེད་འདུག་སྤྱིར་བཏང་མི་མང་དཀྱུས་མ་ནང་བལྟས་ཚེ་སྐྱོ་བོ་དེ། དེ་འདྲའི་རྒྱུ་མཚན་རེད་འདུག་མ་གཏོགས་བྲན་གཡོག་ཟེར་ནས་ཅིག་ག་རེ་ཟེར་རོགས། སེང་ཆེན་ནང་བཞིན་ཕར་བཙོང་ཆོག་ཨ། དེ་ནོ་དེ་བཞིན་ལོ་རྒྱུས་ཀྱི་ཐ་སྙད་མང་པོ་ཞིག་ལ་དྭགས་དང་དེ་ཚོ་རྒྱལ་པོ་བརྒྱུད་པ་ནང་ལ་བཙན་པོ་སྐབས་སུ་གི་ཐ་སྙད་དང་བཙན་པོ་སྐབས་སུ་གི་མི་དབྱེ་བ་དང་དེ་ཚོ་ཚང་མ་ལྷག་བསྡད་འདུག་དེ་བཞིན་ཁ་ཤས་ཀྱིས་ང་ཚོ་ཏུན་ཧོང་ཡིག་ཆ་ནང་ལ་ལྟ་དུས་དེ་བྲན་དེ་ཚོ་500། ག་རེ་ཡང་དེ་སྲིན་པོ་རྗེ་འདུས་དུས་དེ་ལྷོ་ཁ་སྲིན་པོ་རྗེ་དེ་བྲན་དེ་ཚོ་1000་བྲན་གཅིག་གཅིག་གཅིག་ཟེར་དུས་དེ་རྒྱ་མིས་བྲན་གཡོག་དེ་1000་སྤྲད་པ་ཞིག་འོན་ཀྱང་ལོ་རྒྱུས་ནང་མ་ད་ལྟ་བྲན་ལའང་བྲན་གཡོག་མང་པོ་མང་པོ་མང་པོ་ཞིག་བང་རིམ་བསྒྲིགས་དེ་སོ་སོ་འགྲེལ་བཤད་རྒྱག་མ་ཐུབ་པ་དེ་ག་རེ་ཡིན་ན་བསམ་བསམ་གྱི་འདུག་བ། དེ་ཚོ་ཚང་མ་ཐུགས་ལ་ཐ་སྙད་དང་དེ་ཚོ་ནང་ལ་དངོས་གནས་ཞིབ་འཇུག་བྱས་ན་མང་པོ་ཅིག་མཐོང་ཡ་ཡོད་པ་ག་རེ་ཟེར་ན་རྒྱུ་གཅིག་ནི་ཡིན་པ་ཡིན་ཙང་ཕྱོགས་གཅིག་ནི་ཆད་སོང་ན་ཕྱོགས་གཅིག་ལྷག་ཏུ་ཡོད་པ་དེ་ཚོ་མང་པོ་ཅིག་ཞིབ་འཇུག་བྱས་ཡ་ཡོད་པ་ཅིག་ང་རང་དེ་འདྲ་མཐོང་བསྡད་ཀྱི་འདུག་དེ་ནི་དེ་ཚང་འདི་ང་ཚོ་དེ་དང་འབྲེལ་བ་ཡོད་པ་དེ་ག་རེ་རེད་ཟེར་ང་ཚོ་བཟོད་པ་ལགས་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་རེད། ཁོང་གིས་ཅི་སྟེ་ག་རེ་ཟེར་ལ་དྭགས་དང་སྤི་ཏི་དང་སྤུ་རིས་ཁུ་ནུ་བཅས་སུ་བཞུགས་པའི་ལྷ་བཙན་པོ་རིམ་བྱོན་དང་འབྲེལ་བའི་རྡོ་བརྐོས་སྐུ་བརྙན་དང་དེ་དག་གི་ཁྱད་ཆོས་འགའ་མཚམས་སྦྱོར་བྱས་ཡ་དེ་སྐོར་ལ་གསུང་ཡ་རེད་ཤག་དེ་འདྲ་མང་པོ་ཅིག་ལ་དྭགས་དང་དེ་ཚོ་ལྷག་བསྡད་ཡོད་རེད། ད་བོད་ནང་ཡིན་ན་བོད་ནང་ལ་མང་པོ་ཅིག་ལྷག་གི་མི་འདུག་ལ་དྭགས་ནས་ང་ཚོ་སྔོན་མ་ག་ཤག་འགྲོ་དེ་རེད། ག་ཤག་གི་ཇོ་གཅིག་བརྒྱུད་པ་འདུག་སྟེང་གླིང་ཇོ་བརྒྱུད་པ། ཁོ་ཚོ་ནང་ལ་འོ་དེ་རྡོ་ཆེན་པོ་ནང་ལ་སྐུ་འདྲ་དང་བལ་ཡིན་འདུག་འོན་ཀྱང་ཁོ་ཚོ་སྔོན་མ་བར་སྐབས་ཅིག་ལ་དེ་མི་མ་ཡིན་གྱི་རྫུ་འཕྲུལ་དང་དེ་འདྲ་རེད། གནོད་པ་ཡོང་རེད་ཟེར་ནས་གཏོར་གྲ་གཏོར་གྲ་བྱས་འདུག་ད་དེ་ག་རེ་ཡིན་ན་མི་མ་ཡིན་པ་ཅིག་མིན་འགྲོ་ཆོ་འཕྲུལ་འདྲ་ཅིག་བྱས་ནས་ཅིག་ཡིན་གྱི་རེད་ཟེར་ནས། ངོ་བོ་མ་ཤེས་ནས། འོན་ཀྱང་རྗེས་སུ་ག་རེ་ཁོ་ཚོ་ནང་ལ་ཅིག་སྐུ་ཞབས་བྱས་བསྡད་ཀྱི་ཡོད་དེ་དེ་འདྲ་མ་རེད་ཟེར་ནས་དེ་ནས་ལྷག་བསྡད་པ་ལྟ་བུ། དེ་འདྲ་ལྷག་བསྡད་པ་དེ་འདྲ་བྱུང་འདུག་དེ་ནང་བཞིན་གྱི་དུས་ཚོད་དེ་ལ་དྭགས་ཐོག་ལ་ང་ཚོ་འགྲོ་དུས་ས་ཆ་མང་པོ་ཅིག་མཐོང་སོང་། དཔེ་འདྲ་ན་སྤུ་རིས་ལུང་པ་ལ། སྤུ་རིས་ལུང་པ་ད་ལྟ་དེ་ཁ་ཆེ་རྐྱང་རྐྱང་རེད་བ། ཁ་ཆེ་ཤུལ་རེད། འོན་ཀྱང་ད་ལྟ་དེ་ནང་ལ་ཝང་ལེ་ནང་ལ་བྱམས་པ་སྐུ། དེ་ནས་དཀར་རྩེ། དཀར་རྩེ་ལ་བྱམས་པ་སྐུ་ཧ་ལས་པ་ཆེན་པོ་འདུག་བ། དེ་ནས་སུག་ཅིག་འདུག་བ། སུག་སུག་ཟེར་འདུག་བོད་སྐད་ས་ནོར་སུ་ད་གྱོ་སུག་ཟེར་གི་འདུག་འོན་ཀྱང་ཨིན་ཇི་ནང་ལ་སུད་འདྲ་ཅིག་ཟེར་གི་ཡོད་ས་རེད། ད་སྒྲ་དེ་བླུགས་ནས། འོ་དེ་ལ་ལ་འདུག་བ། དེ་ཡང་གནའ་སྔ་མོ་དེ་ཚོ་ས་ཆ་དེ་དཔའ་ཆུང་། དཔའ་ཆུང་ཟེར་ཡག་དེ་དཔའ་ཆུང་ཇོ་ཡོད་ས། དེ་ཚོ་ས་ཆ་ཡོད་པ་དེ་སྔ་མོ་ནས་དེ་ས་ཆ་ལ་ཅིག་ནང་ཆོས་དར་ས་ལྟེ་གནས་འདྲ་བོ་ཡིན་ས་རེད་བ། ད་དེ་ཚོ་ཐུག་ལ་བལྟ་ནས་དེ་ཚོ་སྐུ་འདྲ་དང་དེ་ཚོ་བཟོ་སྟངས་དང་བཙན་པོ་དང་དེ་རྗེས་སུ་བལྟས་བ། དེ་ནང་བཞིན་གྱི་ལྷ་བླ་མ་ཡེ་ཤེས་འོད་སྐབས་སུ་བཞེངས་བསྡད་པ་སྐུ་འདྲ་དང་། དེ་རྗེས་སུ་དེ་ནི་བསྟན་པ་ཕྱི་དར་དེ་རྗེ་ཙོང་ཁ་པ་གི་སློབ་མ་དང་དེ་ཚོ་ལ་དྭགས་དེ་ཚོ་སླེབས་ནས་བསྟན་པ་བཞེངས་བསྡད་པ་དགོན་པ། ལ་དྭགས་ནང་དགོན་པ་དེ་གཉིས་དཔེ་མངོན་གསལ་གསལ་བོ་མ་འདྲ་བ་ཞེ་པོ་ཅིག་འདུག་བ། དེ་ཚོ་སྒང་ལ་དེ་འདྲ་བྱས་དུས་ང་ཚོས་ལོ་རྒྱུས་ཐོག་ལ་ཞིབ་འཇུག་བྱེད་ཡ་མང་པོ་ཅིག་ཡོད་བསྡད་པ་ཅིག་མཐོང་བསྡད་འདུག་དེ་འོན་ཀྱང་གཏིང་ཟབ་འགྲོ་ཐུབ་མི་འདུག་ད་དེ་ཚོ་ཐོག་ལ་ཏན་ཏན་ཕན་གྱི་རེད་བསམ། དེ་གི་བཟོད་པ་ལགས་དེ་ཁྱེད་ཀྱིས་གསུང་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། སྐར་མ་20། བོད་དང་ཧི་མ་ལ་ཡའི་འབྲེལ་ལམ་ཚོགས་འདུ་ལ་ཕེབས་པའི་ནི་མཁས་དབང་རྣམ་པ་ཚང་མ་ཕྱི་དྲོ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དང་པོ་དེ་ལ་དགོངས་དག་ཞུ་ཡ་ཅིག་འདུག་ཕ་གི་ལ་ཡི་གེ་གཅིག་དེ་ཙམ་འགྲིག་མི་འདུག་ཡིན་ན་ངས་ང་རང་ལག་པ་འདི་འགྲིག་བསྡད་ཤག་ཨ་ནི་ད་ལྟ་དེ་ཨབ་སི་ཊྲེག་གི་ནང་ལ་དེ་ཡང་ཡི་གེ་འགྲིག་བསྡད་ཤག་ཕ་གི་དེ་པ་ཝར་པོའིན་ཊི་བཟོ་བའི་སྐབས་ལ་ཡི་གེ་གཅིག་ནོར་བསྡད་ཤག་དེ་དགོངས་དག་ཞུ་ཡ་ཡིན། ད་ངས་དེ་ཁ་བྱང་དེ་ད་ག་རང་རེད། ལ་དྭགས་དང་སྦལ་ཏི། ཨ་ནི་བོད་རིགས། ཁུ་ནུ་བཅས་སུ་བཞུགས་པའི་ལྷ་བཙན་པོ་རིམ་བྱོན་དང་འབྲེལ་བའི་རྡོ་བརྐོས་ཆེ་བརྗོད་ཟེར་བ་རེད། ད་ཆེ་བརྗོད་ཟེར་དེ་ཡང་བརྗོད་ཆེ་འདྲ་བོ་ཅིག་ཅིག་འདུག་དེ་དགོངས་དག་ཞུ་ཡ་ཡིན། ཆེ་བརྗོད་འགའ་མཚམས་སྦྱོར་ཟེར། ཁ་བྱང་དེ་ད་ག་རང་རེད། དེ་ནས་ད་སྤྱིར་བཏང་ང་ཚོ་ནི་ད་བོད་ཀྱི་ས་ཆ་ད་སྟོད་སྨད་བར་གསུམ་ཡིན་ན་རེད། ད་ལ་དྭགས་དང་སྦལ་ཏི་ད་ད་ལྟ་ནི་ང་ཚོ་ཁུ་ནུ་དང་བ་ལ་རྡོའི་སྒང་ལ་བརྐོ་རྒྱུ་གི་ད་གནའ་གི་ད་ལོ་བ་ད་སྟོང་ཕྲག་ཁ་ཤས་ཟེར་བ་རེད། ད་གང་ལྟར་ད་ཡི་གེ་བརྐོས་ཡོད་རྒྱུ་གི་རྡོ་བརྐོས་དེ་འདྲའི་དཔེ་མང་པོ་ཞེ་པོ་ཅིག་ཡོད་རེད། ད་འདི་ཚང་མ་ད་དེ་རིང་ང་ཚོ་ད་ཚོགས་འདུ་ཚོགས་བསྡད་ཡོད་གི་བཙན་པོ་རིམ་བྱོན་དང་ཅིག་ཅིག་ཅིག་ཟེར་ཡ་འདི་ཚོ་ཚང་མ་ད་ཐད་ཀར་འབྲེལ་བ་ཡོད་པ་རྐྱང་རྐྱང་རེད། སྤྱིར་བཏང་ངས་ལ་དྭགས་ཕྱོགས་ལ་ལོ་མང་པོ་ད་ཕལ་ཆེར་2005ནས་རེད། 2005ནས་ང་ད་ལྟ་དེ་ཀར་ཤ་གི་མཁས་དབང་ཨང་རི་དངོས་གྲུབ་ད་དགོངས་པ་རྫོགས་ཚར། ཁོང་གིས་ང་ལ་དྭགས་ཀྱི་ད་ལྟ་དེ་རྒན་ས་ཕུ་ལ་ངོ་སྤྲོད་གནང་ནས། ཨ་ནི་ང་ཡ་2005གི་ལོ་ལ་རྒན་ས་ཕུ་ལ་རྩ་ལ་བཅར། ཨ་ནི་རྒན་ས་ཕུ་གིས་ང་ད་ལྟ་ཤག་པོ་མཁས་དབང་ད་ལྟ་ཤག་པོ་ངག་དབང་ཚེ་རིང་ལ་རྩ་ལ་ཁྲིད་ནས། ཁོ་དེ་ཨ་ཀེ་ཌེ་མི་ལ་དེ་ཨ་ཀེ་ཌེ་མི་གི་དེ་རེད། ཌའི་རེག་ཊར་རེད། དེ་ངོ་སྤྲོད་གནང་། དེ་ནས་ད་ང་དེབ་མང་པོ་ཅིག་ཐོབ། དེ་ནས་ད་ལ་དྭགས་སྐོར་ལ་སློབ་སྦྱོང་བྱེད་དུ་ཕྱིན་ནས་ནི་ལ་དྭགས་སྐོར་ལ་དེ་ལ་དྭགས་ལ་ཐེངས་མ་མང་པོ་འགྲོ། ཨ་ནི་ད་ལ་དྭགས་ཀྱི་ས་ཆ་མང་པོ་ལ་ད་རྡོ་བརྐོས་དཔེ་མང་པོ་ཡོད་རེད། ད་དེ་ནང་ལོགས་ཡི་གེ་ཡོད་རྒྱུ་གི་རྡོ་བརྐོས་མང་པོ་ཅིག་ལ་ངས་དམིགས་བསལ་གྱི་དོ་སྣང་བྱས། དེའི་ནང་ལོགས་ནས་ད་དེ་རིང་གི་ཚོགས་འདུ་འདི་ལ་ནི་ ཕལ་ཆེར་ཅིག་ད་ལྟ་ཁ་བྱང་ནང་ལ་གསལ་བ་ནང་བཞིན་བོད་ཀྱི་ད་ལྟ་ལྷ་བཙན་པོ་དང་ཨ་ནི་དེ་དང་འབྲེལ་བ་ཡོད་པའི་ད་རྡོ་བརྐོས་ཁ་ཤས་ཅིག་ཨ་ནི་ངོ་སྤྲོད་བྱེད་ཡ་དེ། སྤྱིར་བཏང་ད་རྡོ་བརྐོས་མང་པོ་ཡོད་དེ་ཡིན་ནའང་ད་ནང་ལོགས་ནས་ཟུར་ལ་ནི་ཁ་ཤས་ཅིག་བཏོན་ནས་ཨ་ནི་དེ་ངོ་སྤྲོད་བྱེད་ཡ་ལ་དེ་འབད་བརྩོན་བྱེད་ཀྱི་ཡིན། ད་དེ་ཚན་པ་འདྲ་བོ་ཁ་ཤས་ཅིག་ལ་བགར་ཡོད། ཨ་ནི་དང་པོ་དེ་ད་ལྟ་ཤེལ་གྱི་ད་ལྟ་དེ་བྲག་སྣ་དེ་ལ་ཡོད་པའི་ཨ་ནི་རྡོ་བརྐོས་ཆེ་ཆུང་ཁ་ཤས་ཅིག་ཡོད་རེད། ཨ་ནི་དེའི་རྗེས་ལ་ད་ལྟ་སྦལ་ཏི་ལ་ཅིག་ཡོད་རེད། ད་སྦལ་ཏི་གི་ད་ལྟ་མན་ཊལ་ཟེར་དེ་ལ་རྡོ་བརྐོས་ཅིག་ཡོད་རེད། ཨ་ནི་དེའི་རྗེས་ལ་ད་ལྟ་སྤུ་རིགས་ཀྱི་མཁར་རུ། ད་སྤུ་རིགས་ཟེར་ན་ད་ལྟ་ང་ཚོ་གར་དགེ་རེད། ད་ཚང་མ་ཤེས་ཀྱི་རེད། སྤུ་རིགས་དེ་ལ་ཡོད་པའི་ཨ་ནི་ད་ལྟ་ང་ཚོ་མངའ་བདག་ཨོ་ལྡེ་གི་ཡང་དེ་དང་འབྲེལ་བའི་རྡོ་བརྐོས་ཅིག་ཡོད་རེད། དེ་ནས་ད་ལྟ་སུ་རུ་དཀར་རྩེ་གི་དེ་ན་ཡང་རྡོ་བརྐོས་ཅིག་ཡོད་རེད། དེ་ནས་ད་ལྟ་ཁུ་ནུ་གི་ད་གི་སྤུར་ལ་ཡོད་པའི་ཨ་ནི་ལྷ་བླ་མ་ཡེ་ཤེས་འོད་ཀྱི་རྡོ་རིང་དེ། ད་མང་ཆེ་བ་གིས་འདི་ཚོ་མཁྱེན་གྱི་རེད། ཡིན་ན་ཡང་འདི་གི་ཡང་ཅིག་ག་རེ་ཟེར་དགོས་རེད། ཐུགས་སྣང་གནང་མ་མྱོང་བ་དང་ཡང་འདིའི་སྐོར་ལ་དེ་ཚོ་མཁྱེན་གྱི་ཡོད་པ་ཡིན་ན་ཡང་དེ་རྡོ་དེ་ཚོ་ཡང་ཅིག་པར་དེ་ཚོ་མིག་གིས་མཐོང་མྱོང་མེད་པ་དང་དེ་འདྲའི་ཕལ་ཆེར་ཡོད་ཀྱི་རེད། དེ་བྱས་ན་དེ་ཚོ་ལ་ཡང་ཐུགས་ཕན་དེ་གསོས་ཀྱི་རེད་བསམ་གྱི་འདུག་དེ་ནས་ད་ཐོག་མ་དེ་ལ་ནི་རྡོ་དེ་ཚོ་ཡོད་ས་གི་ས་ཁྲ་ཅིག་བསྟན་དགོས་བསམ་སོང་། དེ་ནས་ད་ལྟ་དེ། འདི་ད་ལྟ་དེ་རེད། སྦལ་ཏི་གི་ད་ལྟ་དེ་རེད། སྦལ་ཏི་གི་མན་ཐལ་གི་རོག་གི་ད་ལྟ་རྡོ་བརྐོས་ཡོད་ས་དེ་རེད། ད་འདི་དེང་སང་ན་པ་ཀི་སི་ཐན་གི་ནང་གི་ད་ལྟ་ང་ཚོ་སྐར་རྡོ་གི་སྐར་རྡོ་ནས་ད་ཀི་ལོ་མི་ཊར་3་ཙམ་ལ་ཡོད་རེད། དེ་གཅིག་རེད། དེ་ནས་མར་ཡོང་ན་འདི་ད་ལྟ་གར་དགེ་གི་དེ་རེད། མཁར་ཡུལ་ཟེར་དེ་གི་རྡོ་བརྐོས་དེ་རེད། དེ་མར་ཡོང་ན་འདི་ད་ལྟ་དཀར་རྩེ་གི་རྡོ་བརྐོས་དེ་བྱས། ཨ་ནི་འདི་ད་ལྟ་ང་ཚོ་ཤེལ་གི་དེ་ལ་ད་ཤེལ་གི་འདི་ལ་ཁག་ཁ་ཤས་ཅིག་ཡོད་རེད། ཨ་ནི་དེའི་རྗེས་ལ། དེའི་རྗེས་ལ་ད་ད་ལྟ་འདི་རེད། ཁུ་ནུ་གི་སྤུ་གི་དེ་རེད། མ་འདུག་བ་ཟིག་ཡིན་གྱི་རེད། ཕལ་ཆེར་འདི་མཐོང་གི་མི་འདུག་ཟུར་ནས། དེ་རྗེས་ཨ་ནི་འདི་ནས་ཡ་ད་རྟ་སྤུ་ད་འདི་འདྲ་ཅིག་མེད་འགྲོ། ངས་འདི་ཟུར་ནས་ཞེ་དྲག་མཐོང་གི་མི་འདུག་གང་ལྟར་འདི་ཚོ་བྱས། ད་དང་པོ་འདི་ད་ལྟ་ཤེལ་གི་འདི་རེད། ཤེལ་གི་བྲག་སྣ་འདི་ད་སྐུ་པར་འདི་མང་ཆེ་བ་གི་མཇལ་མྱོང་ཡོད་རེད། ད་འདིའི་སྒང་གི་ཨ་ནི་ཡི་གེ་ག་རེ་ཡོད་མེད་འདི་ཚོ་ད་མཁྱེན་མཁན་མང་པོ་ཡོད་ཀྱི་རེད་བསམ་གི་འདུག་ཨ་ནི་རྡོ་བརྐོས་དེ་ཁོ་རང་དགོངས་དག་དགོངས་དག་རྡོ་བརྐོས་དེ་ད་ག་རང་དེ་བྱས། འདིའི་སྒང་ལ་ཨ་ནི་ཡི་གེ་ཡོད་ས་འདིའི་ཕྱོགས་ལ་གཅིག་དང་ཨ་ནི་འདིའི་ཕྱོགས་ལ་གཅིག་འདིའི་མར་གཤམ་དུ་བ་གཅིག་ཁག་གསུམ་འདྲ་བོ་གཅིག་ད་ང་རང་གི་མཐོང་བ་དེ་དེ་རེད། ཨ་ནི་དང་པོ་དེ་འདིའི་ཕྱོགས་དེ་རེད། ད་རྡོ་བརྐོས་ཀྱི་གཡས་ཀྱི་ཕྱོགས་ཀྱི་ཡི་གེ་དེ། འདི་ཡི་གེ་མང་པོ་ཅིག་བྱས། འདི་གི་ཡི་གེ་དེ་མར་བཤུས་རྒྱུ་དེ་ངས་དེ་གཤམ་ལ་ཡོད། འདི་རེད། ད་གསལ་པོ་ཞེ་དྲག་འདི་ཞུ་ཐུབ་ཀྱི་མི་འདུག་ད་དེ་འདི་རེད། དཀོན་མཆོག་གསུམ་ལ་ཟེར་དང་ད་འདི་ནི་འདི་ནི་འདི་ནི་འདི་བྱས། ཨ་ནི་འདི་རྟགས་རྒྱག་རྒྱུ་འདི་ཚོ་ཚང་མ་ཡི་གེ་བསུབ་ཚར་རྒྱུ་བཟོ་འདྲ་བོ། ད་ངས་ངོས་འཛིན་བྱེད་མ་ཐུབ་དེ་ཚོ་རེད། ཨ་ནི་འདི་ལ་བྱམས་བྱས། འདུག་སེ་བྱས། མི་ཉམས་པར་ཟེར་འདྲ་བོ་འདི་མི་ཉམས་པར་ཡིན་ས་རེད། མི་ཉམས་པར་ཟེར་དེ་སྦྱོར་བར་ཟེར། ཨ་ནི་སྐྱིད་དང་བཙན་གྱིས་བཞེངས་སུ་ཟེར། འདི་འདྲའི་འདྲ་བོ་ཅིག་མ་གཏོགས་ང་རང་གིས་ངོས་འཛིན་བྱེད་ཐུབ་མ་སོང་། ད་འདི་ཚོ་ཤེས་དགོས་ཡ་དེ་ངས་ད་ཅི་གོང་དུ་བཤད་ནས་བཙན་པོ་དང་བཙན་པོ་ཡབ་སྲས་དང་ཨ་ནི་དེའི་རྗེས་ཀྱི་ད་མངའ་བདག་ཟེར་དེ་མངའ་བདག་ཨོ་ལྡེ་བྱས་བུ་རམ་གྱི་མངའ་བདག་འདི་ཚོ་དང་འབྲེལ་བ་ཡོད་རྒྱུ་མ་གཏོགས་དེ་གི་མར་རྗེས་ལ་མར་ཡོང་གི་ཡོད་མ་རེད། ལོ་ཚིགས་ཀྱི་ཆ་ནས་བཤད་པ་ཡིན་ན། དེ་ནས་འདི་ད་ལྟ་ཤེལ་གྱི་དེའི་ཚུར་ཕྱོགས་ཀྱི་ཡི་གེ་དེ་བྱས། ད་འདི་དེ་བས་ཀྱང་ཡི་གེ་ཁ་ཤས་ཅིག་མ་གཏོགས་ངོས་འཛིན་བྱེད་ཐུབ་མ་སོང་། འདི་འདྲའི་འདྲ་བོ་ཅིག་མ་གཏོགས་ངོས་འཛིན་བྱེད་ཐུབ་མ་སོང་། ད་འདི་གཤམ་གྱི་དེ་རེད། ཟུར་གྱི་གཤམ་གྱི་དེ་རེད། གཤམ་གྱི་དེ་ལ་ད་འདི་ལ་ཡི་གེ་མང་པོ་ད་མེད་པ་འདྲ་བོ་ཅིག་འདུག་འདི་འདྲའི་འདྲ་བོ་ཅིག་ཨ་ནི་འདི་གི་གཤམ་འདི་ནས་ཕར་ཡི་གེ་ཁ་ཤས་ཅིག་འདུག་འདི་གི་འོག་ཕ་གི་འདི་ནས་ཕར་ཡི་གེ་ཁ་ཤས་ཅིག་འདུག་ད་འདི་གི་འདི་གསལ་བོ་འདྲ་བོ་ཅིག་འདུག་ཕལ་ཆེར་གསལ་བོ་འདྲ་བོ་ཅིག་འདུག་བཙན་པོ་ཟེར་ཡ་དང་ལྷ་སྲས་ཀྱི་སྐུ་ཡོན་ཟེར་ཡ་འདི་གསལ་བོ་འདྲ་བོ་ཅིག་འདུག་ད་བཙན་པོ་ལྷ་སྲས་ཀྱི་སྐུ་ཡོན་ཟེར་ཡ་འདི་འདྲའི་གི་རྡོ་བརྐོས་འདི་འདྲའི་ཡི་གེ་རྡོ་བརྐོས་ཁ་ཤས་ཅིག་མཐོང་གི་འདུག་ཨ་ནི་དེ་མ་ཡིན་པ་ད་ད་ལྟ་ང་ཚོ་ཏུན་ཧོང་ཡིག་རྙིང་ར་འདི་གི་ནང་ལོགས་ལ་ཡང་ཅིག་བཙན་པོ་ལྷ་སྲས་ཀྱི་སྐུ་ཡོན་ལ་ཅིག་ཅིག་བཞེངས་ཡིན་ཟེར་འདྲ་བོ་དེ་འདྲའི་གི་སྨོན་ལམ་གྱི་ཡི་གེ་ཟེར་འདྲ་བོ་དེ་འདྲའི་ཡིག་རྙིང་མང་པོ་ཡོད། དེ་ཚོ་གི་ནང་ལ་ཡང་བཙན་པོ་ལྷ་སྲས་ཀྱི་སྐུ་ཡོན་ལ་བཞེངས་ཡིན་ཟེར་འདྲ་བོ་དེ་འདྲའི་མང་པོ་ཡོད་རེད། ད་དེ་ཚོ་ཅིག་དེ་དེ་ཚོ་ཚང་མ་ཨ་ནི་བཙན་པོ་ལྷ་སྲས་དང་འབྲེལ་བ་ཡོད་པ་གི་ད་རྡོ་བརྐོས་ཕལ་ཆེར་ཡིན་པ་འདྲ་བོ། དེ་འདྲའི་འདྲ་བོ་ཅིག་རེད། དེ་ནས་འོ་འདི་ད་ལྟ་དེ་ད་ལྟ་གི་དེ་དེ་ཆེན་པོ་འདྲ་བོ་དེ་བྱས། ཨ་ནི་འདི་འདི་གི་གཤམ་འདི་ཚོ་ངོས་འཛིན་བྱེད་ཐུབ་ཀྱི་མི་འདུག་ད་ཡི་གེ་ཡོད་ས་དེ་འདི་བྱས་འདི་བྱས་ཨ་ནི་འདི་མར་བྱས་འདི་བྱས་ཨ་ནི་འདི་ཕར་བྱས་ཡི་གེ་ཁ་ཤས་ཁ་ཤས་ཅིག་འདུག་ཡིན་ན་ད་ང་རང་ལ་དགོས་ཡ་དེ་འདི་རེད་ཤག་ང་རང་ལ་དགོས་ཡ་དེ་རག་སོང་། དེ་གསལ་བོ་འདྲ་བོ་ཅིག་འདུག་མ་ཉམས་པ་བསྡད་ཡོད་འདྲ་བོ་ཅིག་རེད་ཤག་ཡི་གེ་གི་ད་ལྟ་གི་ངོ་བཤུས་དེ་འདི་རེད། ངོ་བཤུས་དེ་བཙན་པོ་ལྷ་སྲས་ཀྱི་སྐུ་ཡོན། ད་དེ་ནི་མ་ཤེས་མི་འདུག་མ་འདབས་ཀྱི་དེ་འདི་འདྲའི་འདྲ་བོ་ཅིག་འདུག་ད་གསལ་བོ་འདི་ཅིག་གི་མི་འདུག་ དེའི་རྗེས་ལ་ཨ་ནི་ད་ལྟ་དེ་ཕ་ཕྱོགས་ལ་ཡང་དེ་ད་ཤེལ་འོག་མ་ཟེར་དེ་ཕ་ཕྱོགས་ལ་ཡང་དེ་བྲག་བརྐོས་མང་པོ་ཅིག་ཡོད་ས་ཅིག་ཡོད་རེད། ད་བྲག་བརྐོས་འདི་འདི་རེད། ད་དེང་སང་འདི་ལ་འདི་འདྲའི་འདྲ་བོ་ཅིག་ད་ག་རེ་ཟེར་དགོས་རེད། ཅིག་དར་ལྕོག་མང་པོ་འཐེན། འདི་ལ་ལྕགས་ཀྱི་འདི་འདྲའི་འདྲ་བོ་ཅིག་བཙུགས་འདི་ཅིག་ཡོད་མ་གཏོགས་སྔས་མ་འདི་འདྲའི་འདྲ་བོ་ཅང་མི་འདུག་ཨ་ནི་འདི་གི་འདི་ལ་ཡི་གེ་ཁག་མང་པོ་འདུག་ཡིན་ནའང་ད་ངས་དེ་རིང་ཞུ་ཡ་དེ་ལ་ཡི་གེ་འདི་གི་ནང་ལ་ཡོད་པའི་ཡི་གེ་འདི་དང་འདི་གི་འོག་ལ་ཡོད་པའི་ཡི་གེ་འདི་གཉིས་མ་གཏོགས་ད་འདིའི་ཟུར་ལ་ཡི་གེ་མང་པོ་ཅིག་འདུག་འདི་ཚོ་ངས་འདི་གི་ནང་ལ་དེ་རིང་གི་ཞུ་ཡ་གི་ནང་ལ་བཞག་མེད། ད་འདི་དང་འདི་གཉིས་བཞག་ཡོད། འདི་གཉིས་ཏོག་ཙམ་གསལ་བོ་འདྲ་བོ་ཅིག་ཞུ་ཐུབ་པ་འདྲ་བོ་ཅིག་འདུག་ད་འདི་ཡི་གེ་འདི་ད་ལྟ་འདི་གི་སྐུ་འདྲ་ཡོད་ས་འདི་གི་ཡར་སྒང་གི་ཡི་གེ་འདི་རེད། དང་པོ་དེ་རེད། དང་པོ་དེ་འདི་རེད། འདི་ནང་ལ་ཡོད་འདི་ཡི་གེ་མང་པོ་ཅིག་ཀློག་ཐུབ་ཀྱི་འདུག་ད་འདི་གི་ཡི་གེ་ངོ་བཤུས་དེ་ངས་མར་འོག་ལ་ཡོད། འདི་རེད། ད་འདི་དེ་གསལ་བོ་འདྲ་བོ་ཅིག་འདུག་དཀོན་མཆོག་གསུམ་ལ་ཟེར། ཕྱག་འཚལ་ཞིང་སྐྱབས་སུ་གསོལ་ཏེ་ཟེར། རྒྱལ་པོ་ཆེན་པོ་བཙན་པོ་ལྷ་སྲས་ཀྱི་སྐུ་ཡོན་དང་། ད་འདི་རེད། ད་ཅི་སྒང་ལ་ཡོད་པ་དེ་བཙན་པོ་ལྷ་སྲས་ཀྱི་སྐུ་ཡོན་ཟེར་བ་དེ་དང་། འདི་ལ་ཡང་བཙན་པོ་ལྷ་སྲས་ཀྱི་སྐུ་ཡོན་དང་ཟེར། མངའ་རིས་ཀྱི་འབངས་ལ་སྩོགས་ཏེ་ཟེར། ཕྱོགས་བཅུའི་སེམས་ཅན་ཐམས་ཅད་ཀྱི་བསོད་ནམས་སུ་བསྔོས་ནས་ཟེར། འཕགས་པ་ད་འདི་བྱམས་པ་འདི་གི་རྟགས་ཀྱི་ནང་ལ་ཡོད་པ་འདི་ང་རང་གི་ཁ་སྐོང་བྱས་ཡིན། ད་ཡང་ང་ཚོ་འདི་རྗེས་མ་ངའི་རྩོམ་ཤོག་གི་ནང་ལ་ཞིབ་ཚགས་མོ་ཡོང་གི་རེད། ཨ་ནི་འདི་ཡང་མི་གཞན་པ་དེ་འདྲས་ཀྱི་ཡང་མ་འོངས་པ་ཞིབ་འཇུག་བྱས་ཡིན་ན་ངས་འདི་ཡང་ནོར་ཡོད་པ་ད་དེ་འདྲས་ཡང་ཡོད་སྲིད་པ། དེ་ཡང་རྗེས་ལ་དེ་བསོད་ནམས་སུ་བསྔོས་ནས། འཕགས་པ་བྱམས་པ་འཁོར་དང་བཅས་པའི་སྐུ་གཟུགས་བཞེངས་པ། ཐར་པ་ཆེན་པོའི་དྲུང་དུ་ཟེར། ད་འདི་ཤེས་ཀྱི་མི་འདུག་བགྱིས་དུ་བགྱིས་པ་ཟེར། ད་བགྱིས་པ་དང་ཡང་ན་བགྱིས་པའོ་ཟེར། ཡི་གེ་དེ་ངོ་བཤུས་དེ་འདི་འདྲའི་འདྲ་བོ་ཅིག་རེད། ད་འདི་ལ་ཡང་ཡོད་ཡ་དེ་བཙན་པོ་ལྷ་སྲས་ཀྱི་སྐུ་ཡོན་ལ་ད་ད་ལྟ་གི་འདི་སྦྱངས་ཡིན་ཟེར། འདི་ད་ལ་དྭགས་ཕྱོགས་ལ་ད་ལྟ་གི་འདི་འདྲའི་འདྲ་བོ་དང་ཡང་ད་ད་ལྟ་ཨལ་ཆི་གི་དེ་འདྲ་རྡོ་མང་པོ་ཡོད་རེད། ཁལ་ལ་རྩི་ལ་ཡོད་རེད། ད་ལྟ་གར་དགེ་གི་ད་ཅིག་གི་དེ་ང་ད་འོ་དེ་གི་རྡོ་ཡོད་ས་དེ་གི་གཡས་གཡོན་དུ་བ་ལ་ཡང་རྡོ་སྒང་ལ་ཡང་ཡི་གེ་མང་པོ་ཡོད་རེད། འདི་ཚོ་གི་ནང་ལོགས་ལ་ཡང་ཅིག་ག་རེ་ཟེར་དགོས་རེད། རྐུ་མ་བརྒྱབ་པའི་ནི་སྡིག་བཤགས་བྱེད་ཡ་ཡིན་ཟེར་འདྲ་བོ་དང་དེ་འདྲའི་ཡང་འདུག་ད་འདི་འདྲ་བོ་ཡིན་ད་ཁོ་བཙན་པོ་ལྷ་སྲས་ཀྱི་སྐུ་ཡོན་དེ་སྐུ་ཚེ་འདིའི་ཆེད་དུ་འདི་རེད། ད་འདི་ད་ཅི་ཕ་གིའི་འོག་ལ་ཡོད་རྒྱུ་ད་ལྟ་མར་རིང་པོ་ཅིག་ཡོད་པ་དེ་རེད། འདི་གི་ཡི་གེ་ངོ་བཤུས་དེ་དེ་རེད། བྲག་གཉིས་པ་གི་དེ་གི་སྤ་རོ་དེ་ལ་ཡོད་པ་དེ་རེད། ཕལ་ཆེར་ད་འདི་ཅང་གི་ཞུས་ཡོད་ནི་མིན་ནི་ངས་འདི་ཅི་མ་སོང་། ད་འདི་ཕལ་ཆེར་ཡི་གེ་གཅིག་ཟིན་མ་གཏོགས་ཆ་ཚང་བ་ཞིག་འདུག་པ། ད་ཆ་ཚང་བ་སྐྱོན་གཅིག་མེད་པ་འདྲ་བོ་གཅིག་རེད་ཤག་འདི་རེད། ད་ཡི་གེ་འདི་དཀོན་མཆོག་གསུམ་དང་འཇིག་རྟེན་གྱི་མགོན་པོ་ཀུན་ལ་སྐྱབས་སུ་གསོལ་ནས་ཟེར། འཕགས་པ་བྱམས་པ་འཁོར་དང་བཅས་པའི་སྐུ་གཟུགས། བསྐལ་པ་མཐའ་ཡས་བར་དུ་ཟེར། བརྟན་པར་རྡོ་འབུར་དུ་བགྱིས་ཏེ་ཟེར། མཆོད་པ་དང་ཆོས་ཀྱི་འཁོར་ལོ་དམ་པ། ཆོས་ཀྱི་འཁོར་ལོ་དམ་པ་མྱུར་དུ་བསྐོར་བའི་སྐུལ་མ་གསོལ་ཅིང་ཟེར། དུས་མཆོད་ཀྱི་རྐྱེན་སྦྱར་བ་ལ་སོགས་པའི་བསོད་ནམས་དང་འཕགས་པ་རྣམས་ཀྱི་བྱིན་རླབས་ཀྱིས་ཟེར། བཙན་པོ་ལྷ་སྲས་ཀྱིས། ད་འདིར་བཙན་པོ་ལྷ་སྲས། བཙན་པོ་ལྷ་སྲས་ཟེར། གདུང་རབས་དང་། ཕྱོགས་བཅུའི་སེམས་ཅན་ཕལ་པོ་ཆེ་ཐམས་ཅད་བདེ་སྐྱིད་ཕུན་སུམ་ཚོགས་ཤིང་བླ་ན་མེད་པའི་སངས་རྒྱས་སུ་མྱུར་དུ་འགྲུབ་པར་སྨོན་ཏོ་ཟེར། འདི་ཚན་པ་གཉིས་འདུག་འདི་ཚན་པ་དང་པོ་དེ་རེད། འདི་ཚན་པ་འོག་མ་དེ་རེད། ཡིན་ན་འདི་ལ་བར་སྟོང་འདྲ་བོ་དེ་འདྲས་བཞག་མི་འདུག་ཡིན་ན་ཁོ་ཚན་པ་གཉིས་ཡོད་དེ་དེ་དབུ་ཁྱུད་འདུག་བ། ཡིན་ན་ད་འདི་ངའི་གློག་ཀླད་ནང་ལ་བཅུག་པའི་སྐབས་ལ་འདི་དབུ་ཁྱུད་དེ་སྤྱིར་བཏང་འདི་འོག་གི་དེ་ཡོད་མ་རེད། ཡི་གེ་རྙིང་པ། ཏུན་ཧོང་ཡིག་རྙིང་ལ་ཚོ་ཡི་གེ་རྙིང་པ་དེ་ཚོ་ཚང་མ་ལ་འདི་འོག་གི་དེ་ཡོད་མ་རེད། ཡིན་ན་ད་ང་ཚོས་གློག་ཀླད་ནང་ལ་ཡི་གེ་བྲིས་པའི་སྐབས་ལ་འདི་འོག་གི་དེ་མ་གཏོགས་མཉམ་དུ་མ་གཏོགས་ཡོང་གི་མི་འདུག་སྒང་གི་དེ་མ་གཏོགས་ཡོད་མ་རེད། འོག་གི་དེ་ཡོད་མ་རེད། དེ་ཅི་ད་འདི་པ་ཡ་དེ་བྱམས་མ་ཞིག་བྱམས་ཟེར་འདི་ང་རང་གི་ཁ་སྐོང་བྱེད་རྒྱུ་འདི་ཏོག་ཙམ་སུབ་འདྲ་བོ་བྱས་འདུག་དེའི་འོག་གི་དེ་ད་ག་རང་སུབ་འདུག་འདི་ང་རང་ཁ་སྐོང་བྱེད་ཕལ་ཆེར་ཡིན་པའི་བཟོ་འདྲ་བོ་ཅིག་འདུག་བྱམས་པའི་ཡིན་ས་རེད། བྱམས་པའི་སྐུ་གཟུགས་རྡོ་འབུར་དུ་བགྱིས་པ་འདི་ཟེར། ཕྱི་རབས་རེད། ད་ནི་ར་བ་ས་རབས་བྱས། ཕྱི་རབས་ཀྱི་དགེ་བའི་བཤེས་གཉེན་རྣམས་ཀྱིས་ཀྱང་ཟེར། ཚོན་གསལ་བར་བགྱི་བ་དང་། དུས་མཆོད་ཀྱང་བསྟེན་པར་བགྱིའོ་ཟེར་འདིར། ད་འདི་པ་ད་ཆ་ཚང་བ་དེ་མ་ཉམས་པ་ད་ག་རང་བསྡད་འདུག་ད་དེ་ཅི། ད་ཡི་གེ་ད་ལྟ་དེ་ཡོད་ས་དེ་ད་ཅི་སྒང་ནས་ཅིག་འཐེན་པ་དེ་འདི་རེད། དེ་པ་འདི་གི་རྡོ་བརྐོས་འདི་ད་ལ་དྭགས་ལ་ད་ལྟ་དེ་ངས་རྡོ་བརྐོས་མང་པོ་མཇལ་བ་རེད། ཡིན་ནའང་ད་ལྟ་གི་འདི་ཅི་དེ་ནི་ད་ལྟ་གི་འདི་སྒང་ལ་བྱམས་པ་གི་དེ་རྒྱལ་བ་བྱམས་པ་གི་ཟུར་ལ་ཡོད་པ་གི་བྲག་དེ་གཅིག་པ་རེད། བྲག་གཅིག་གི་སྒང་ལ་རེད། འདི་ཟུར་འདི་ལ་ཡོད་པ་འདི་དང་ཨ་ནི་ད་ལྟ་བསྟན་པ་དེ་འདི་ཅི། ཨ་ནི་ད་ལྟ་ལ་དྭགས་ཀྱི་གླེ་ལ་གཅིག་ཡོད་རེད། ཡང་གླེ་ལ་ཡང་རྒྱལ་བ་བྱམས་པ་གི་ཟུར་ནས་མར་ཡང་འདི་གི་གཡོན་གྱི་འདི་ཕྱོགས་ལ་མར་ཡང་ཡི་གེ་ཁ་ཤས་ཅིག་ཡོད། འདི་ཚོ་ད་ལྟ་ང་ཚོ་ རྡོ་རིང་ཁ་ཤས་ཅིག་ཡོད། བོད་ལ་རྡོ་རིང་ཁ་ཤས་ཅིག་ཡོད། དེ་གི་ད་ཡིག་གཟུགས་ཡིན་ན་རེད། དེ་ནས་འདི་གི་ནང་ལ་ཚིག་མང་པོ་བརྒྱབ་ཡོད་པ། ད་དེ་ཚོ་ཚང་མ་ད་གཅིག་པ་གཅིག་རྐྱང་འདྲ་བོ་ཅིག་འདུག་ད་ཨ་ནི་འདི་གི་སྒང་གི་ད་ལྟ་གི་གུ་ད་ཨ་ནི་གི་ད་སྤྱིར་བཏང་གི་གི་གུ་ཁ་ཚུར་ལོག་པ་ད་དེ་ད་ཡིག་རྙིང་མང་པོ་ལ་ཡོད་རེད། དེ་ཡིན་ན་གི་གུ་དེ་ཚོ་ཕར་རིང་པོ་བྱས་ནས་ཡོད་པ་དང་། ཨ་ནི་ཁོ་གི་དབྱངས་དེ་ཚོ་ཆེན་པོ་བྱས་ནས་ཡོད་པ། ཨ་ནི་ཁོ་ཡིག་གཟུགས་ད་དེ་ཚོ་ན་དཔེ་ད་ཅིག་རྡོ་རིང་གི་ཡིག་གཟུགས་དང་ཧ་ཅང་འདྲ་བོ་འདྲ་བོ། དེ་འདྲའི་འདྲ་བོ་ཅིག་རེད་ཤག་ད་འདིའི་སྐོར་ལ་ངས་མ་ད་ལྟ་འདི་རེད། ཧྥ་རན་ཁི་གི་དེབ་ཀྱི་ནང་ལ་ཡོད་པ་དེ་རེད། ཧྥ་རན་ཁི་ཁོ་གིས་པར་བརྒྱབ་པའི་སྐབས་ལ་ད་ལྟ་གི་ཡི་གེ་ཡོད་ས་འདི་གི་སྒང་ལ་ཡ་འདི་འདམ་བག་འདྲ་བོ་སྦྱར་ནས་རྩིག་པ་འདྲ་བོ་སྦྱར་ནས་འདི་བྱས་འདུག་བ། དེ་བྱས་དུས་འདི་ལ་མི་གཅིག་ཡར་བཞེངས་བསྡད་འདུག་བ། འདི་གི་འདམ་བག་ཡོད་ས་དེ་རེད་ཤག་དེ་བྱས་དུས་ཧྥ་རན་ཁི་གི་དེབ་ཀྱི་ནང་ལ་ཕལ་ཆེར་འདི་ད་ལྟ་གི་འདུག་ཡི་གེ་འདིའི་སྐོར་ལ་ཅང་བྲིས་མེད་པ་འདྲ་བོ་ཅིག་ང་ནི་མཇལ་མ་སོང་ར། ངས་བཙལ་ཡིན་ད་ང་རག་མ་སོང་། དེ་བྱས་དུས་ཧྥ་རན་ཁི་གི་དེའི་སྐབས་ལ་འདམ་བག་དེ་གཡོགས་ཡོད་པ་ཡིན་ཙང་ཁོ་གི་པར་དེ་ད་ག་རང་བྱས། ཁོ་གི་ནི་ཡི་གེ་དེ་ཡོད་པ་དེ་ད་ཧ་མ་གོ་ཡིན་ནས་ད་གང་ལྟར་ངས་ཁོ་གི་དེབ་ཀྱི་ནང་ལ་མཇལ་མ་སོང་ར་བ། འདི་ཧྥ་རན་ཁི་གི་དེ་རེད། དེ་ནས་སྦལ་ཏི་གི་དེ་རེད་ད། སྦལ་ཏི་གི་དེ་ཡིན་ན་ཡང་ཁོ་ད་ལྟ་ཡོད་ས་དེ་སྐར་རྡོ་ནས་ཀི་ལོ་མི་ཊར་3་གི་མཚམས་ལ་ཕར་ཚུར་དུ་བ་ལ་འདུག་ཨ་ནི་དེ་གི་སྐོར་ལ་ཨ་ནི་ད་ལྟ་དང་པོ་ཁོ་ཞིབ་འཇུག་བྱེད་མཁན་དེ་འདི་དབྱིན་ཇི་གི་དེ་གཅིག་འདུག་ཁོང་གིས་ཨ་ནི་རྡོ་བརྐོས་དེ་ཨ་ནི་དེའི་སྐོར་ལ་ཨ་ནི་དེ་ཚོ་འགྲེལ་བརྗོད་འདྲ་བོ་དེ་ཚོ་གཅིག་འདུག་ར། ཨ་ནི་ད་ལྟ་ཡོད་ས་དེ་སྒང་གི་དེ་བྱས་ཨ་ནི་རྡོ་བརྐོས་ཁོ་རང་དེ་འདི་རེད། ད་འདི་གི་སྒང་ལ་ཡི་གེ་ཡོད་ས་དེ་ཁག་གསུམ་ཙམ་འདུག་འདི་གི་དཀྱིལ་མ་འདི་བ་ལ་ཨ་ནི་མེ་ཏོག་གི་བུམ་པ་འདྲ་བོ་ཅིག་བྱས། ཨ་ནི་འདི་གི་གཡས་ཕྱོགས་འདི་བ་ལ་ཨ་ནི་ཡི་གེ་མང་པོ་ཅིག་འདུག་ཨ་ནི་འདི་གི་གཡོན་ཕྱོགས་འདི་བ་ལ་མང་པོ་ཅིག་འདུག་འདི་གི་ཟུར་འདི་བ་ལ་ཡི་གེ་མང་པོ་ཅིག་འདུག་ད་འདི་གི་མདུན་ཕྱོགས་དང་འདི་ཚོ་ཚང་མ་དཔེ་ད་བཀོག་ནས་དཔེ་ད་ཡི་གེ་ཚང་མ་བཀོག་ནས་དཔེ་ད་རྩབ་རལ་བཏང་འདུག་དཔེ་ད་ཡི་གེ་ཁ་ཤས་ཅིག་མ་གཏོགས་ལྷག་མི་འདུག་ཡིན་ནའང་འདི་གི་ཟུར་གི་ཡི་གེ་འདི་རེ་ཟུང་ཅིག་མ་གཏོགས་ཆ་ཚང་ཡང་དཔེ་ད་འདི་བྱས་ཏེ་ཟེར། ད་འདི་གི་ཡིན། འདི་གི་སྒང་གི་ཡི་གེ་དེའང་ད་ཅི་གོང་གི་ཡི་གེ་དེ་ནང་བཞིན་ཡིག་གཟུགས་དཔེ་ཆ་འོད་ཅན་ཧ་ཅང་དཔེ་ད་ཡག་པོ་བྱས། ཨ་ནི་ཅིག་ག་རེ་ཟེར་དགོས་རེད། ཡི་གེ་ཆེ་ཆུང་མེད་པ་དཔེ་ཅིག་རྡོ་རིང་གི་ཡི་གེ་ནང་བཞིན་ད་དཔེ་ད་མཉམ་པ་ཚང་མ་ཆེ་ཆུང་མཉམ་པ་དང་། ཨ་ནི་ཕར་ཅིག་ཡི་གེ་ཕར་རྡོ་སྒང་ལ་མར་བརྐོས་བརྒྱབ་པ་དེ་ཚོ་ཡང་དཔེ་ད་ཧ་ཅང་ཡག་པོ་འདྲ་བོ་དེ་འདྲ་ཅིག་རེད་ཤག་ད་འདི་རེད། ཡི་གེ་ཆོག་གི་ད་ལྟ་གི་ཡི་གེ་ཨོ་དགོངས་དག་དགོངས་དག་ཡི་གེ་ཡོད་ས་དེ་འདི་གི་ཐིག་རྒྱག་རྒྱུ་དེ་བྱས། འདི་མེ་ཏོག་བུམ་པ་འདྲ་བོ་དེ་བྱས། འདི་ནི་མ་བྱས། ད་འདི་གི་ཡི་གེ་ད་ནི་ཁོ་ག་ཚོད་ཅིག་ནི་ངོ་ཤེས་ཀྱི་འདུག་ཨ་ནི་ཡི་གེ་མ་ཡིག་ཕྲེང་ག་ཚོད་ཡོད་པ་ད་དེ་ཚོ་ངས་མར་གཤམ་ནས་མར་ཅིག་ཕབ་ཡོད། འདི་རེད། ད་ཡི་ཆོག་གི་དེ་ཁྱོན་ནས་ངོས་འཛིན་བྱེད་ཡ་དཔེ་ཁག་པོ་འདུག་འདི་རེད། ད་འདི་བསྟན་པའི་དཀྱིལ་འཁོར་འདི་ཟེར་འདི་འདི་འདྲའི་འདྲ་བོ་ཅིག་འདུག་ད་འདི་ད་ཅི་སྒང་གི་ཡི་གེ་དེ་ལ་ཡང་ག་རེ་འདི་བསྟན་པའི་དཀྱིལ་འཁོར་འདི་ཟེར་འདི་འདྲའི་འདྲ་བོ་ཅིག་ཡོད་རེད། ཚིག་འདི་འདྲའི་འདྲ་བོ་ཅིག་ཡོད་རེད། ད་ལྟ་འདིའི་སྒང་ལའང་འདི་འདྲའི་འདྲ་བོ་ཅིག་འདུག་ད་གཞན་པ་ནི་ད་འདི་འདྲའི་འདྲ་བོ་ཅིག་མ་གཏོགས་ངོས་འཛིན་བྱེད་ཐུབ་ཀྱི་མི་འདུག་ཡོད་ཡ་དེ་ཡི་གེ་དེ་ཡིག་ཕྲེང་དེ་མ་11་ཟིག་འདུག་ཡིན་ནའང་ད་མར་གཤམ་གི་དེ་ཚོ་ཁྱོན་ནས་ངོས་འཛིན་བྱེད་ཐུབ་རྦད་དེ་བཤིག་ནས་ད་དེ་བྱས་བསྡད་ཤག་ད་འདི་ཚུར་ཕྱོགས་གི་དེ་རེད། ཡི་གེ་ཕྱོགས་ཟེར་གོ་ནས་འོ་དེ་རེད། དེ་གི་ཡི་གེ་ཡོད་ས་དེ་འདི་ནས་ཕར་བྱས་འདི་བྱས། ད་འདི་གི་ཡི་གེ་འདི་ཕར་རིང་པོ་བྱས་ནས་འདི་ནས་འདི་བ་ལ་འདུག་ཡང་འདི་བ་ལ་འདུག་ཡང་འདི་ནས་འདུག་སེ་འདུག་འདུག་སེ་མར་བྱས། འདི་ནས་ཕར་འདི་འདྲའི་འདྲ་བོ་ཅིག་འདུག་འདི་འདྲའི་རིང་པོ་བྱས་ནས་ཅིག་འདུག་འདི་ལ་ནི་ཡི་གེ་དེ་ཡིག་ཕྲེང་དེ་འདི་འདུག་10་ཐམ་པ་འདུག་ད་ཡིན་ནའང་ཡིག་ཕྲེང་དང་པོ་དེ་ཕར་རིང་པོ་འདུག་ཨ། ཡིག་ཕྲེང་དང་པོ་དེ་ཕར་རིང་པོ་ཡོད་ཡིན་ཙང་འདི་ལ་ནི་ཕར་ཡི་གེ་ག་ཚོད་ཡོད་མེད་དེ་ཤེས་ཀྱི་མི་འདུག་ད་ང་རང་གི་ངོས་ཟིན་པ་དེ་འདི་ནི་ཕར་འདི་འདྲའི་འདྲ་བོ་ཅིག་ཕལ་ཆེར་15་འདྲ་བོ་མེད་འགྲོ་ཟེར། འདི་ནི་ཕར་ཡི་གེ་འདི་འདྲའི་འཕྲོ་བརླག་24་འཕྲོ་བརླག་འགྲོ་འདུག་ཟེར། འདི་25་འཕྲོ་བརླག་འགྲོ་འདུག་ཟེར་དེ་རེད། ད་ངོས་ཟིན་པ་དེ་དཀོན་མཆོག་གསུམ་ལ་ཕྱག་བྱས། འདི་སྐུ་ཡོན་ད་དེ་ཡ་ནོ་ཡོད་ན་ཡོན་ཡིན་གྱི་རེད། སྐུ་ཡོན་འདྲ་བོ་ཅིག་མེད་འགྲོ། ནི་གཟུགས་བྱས། ད་འདི་འདྲ་འདྲ་བོ་དེ་ཡ་སྐུ་གཟུགས་ཅིག་ད་བྱམས་པའི་སྐུ་གཟུགས་ནས་ག་རེ་ནས་ཅིག་བྱས། འདི་སྤྱོད་ལམ་ཟེར་འདི་འདྲ་འདྲ་བོ་ཅིག་མ་གཏོགས་ངོས་འཛིན་བྱེད་ཐུབ་ཀྱི་མི་འདུག་ཡི་གེ། ད་འདི་ཟུར་གྱི་དེ་རེད། ཟུར་གྱི་དེ་ཕལ་ཆེ་བ་ང་ཚོས་ཡི་གེ་ཀློག་ཐུབ་ཀྱི་འདུག་ཡིན་ན་ད་འདི་གི་ཡང་འགོ་བཙུགས་ས་དེ་འདི་ལ་དབུ་ཁྱུད་ཅིག་ང་ཚོ་དབུ་ཁྱུད་ཀྱི་ཡི་གེ་ཡིག་མགོ་ཅིག་འདུག་འདི་ནི་ཕར་ནི་སྐུ་ཡོན་འདྲ་བོ་ལབ་ཡོད་རེད། ད་སྐུ་ཡོན་ཟེར་ནས་བྲིས་ཡོད་རེད། སྐུ་ཡོན་ཟེར་ནས་བྲིས་པ་ལ་བསམ་བློ་བཏང་བ་ཡིན་ན་འདིའི་སྒང་ལ་ད་དུང་ཡི་གེ་གཅིག་མེད་འགྲོ། ཡང་མིན་ན་ད་ཅི་སྒང་གི་ནང་བཞིན་བཙན་པོ་ལྷ་སྲས་ཀྱི་སྐུ་ཡོན་འདྲ་བོ་དེ་འདྲའི་འདྲ་བོ་ཅིག་ཡིན་ན་འདིའི་སྔོན་ལ་ཅིག་སྐུ་ཡོན་འདི་གི་སྔོན་ལ་ཅིག་ཡོད་ནི་མེད་ན་བསམ་གི་འདུག་ད་འདི་དག་ས་ང་རང་བསམ་ཚུལ་ཡིན། ཡིན་ནའང་འདི་གི་སྒང་འདི་ལ་ནི་ཡི་གེ་ཁ་ཤས་ཅིག་འདུག་འདི་ངོས་འཛིན་བྱེད་ཐུབ་ཀྱི་མི་འདུག་འདི་ལ་ཡི་གེ་ཡོད་དེ་ཏན་ཏན་འདུག་འདི་ལ་ནི་ཡིག་ཕྲེང་དེ་ ཡིག་ཕྲེང་འདི་བྱས། བདུན་བྱས། འདི་གི་ཡི་གེ་འདི་འདི་རེད། ད་ཀུན་གྱི་ཟེར་འདི་གི་འགོ་བཙུགས་འདུག་ད་འདིའི་དབུ་ཁྱུད་འདི་ཡང་དགོངས་དག་འདིའི་དབུ་ཁྱུད་འདི་ཁོ་འདི་ཡོད་མ་རེད། དེ་ཡིན་ན་ད་གློག་ཀླད་ནང་ལ་བཅུག་པའི་སྐབས་ལ་འདི་འདྲ་ཅིག་ཆགས་འདུག་ཀུན་གྱི་ཟེར་འདི་བྱས། ཨ་ནི་ཡང་ཟེར། ཨ་ནི་ཡུན་རིང་པོར་ཟེར། ད་འདི་ཤེས་ཀྱི་མི་འདུག་ཨ་ནི་བྱོན་པ་ཟེར། འདི་ཤེས་ཀྱི་མི་འདུག་ཨ་ནི་འདི་བྱས་མཆོད་པའི་མདོར་བསྡུས་ཟེར། ཨ་ནི་ལགས་སོ་ཟེར། ཀུན་གྱིས་ཀྱང་མོས་པ་བསྐྱེད་པར་སྨོན་ལམ་རྒྱ་ཆེར་གདབ་པ་དང་ཟེར། ལྷར་བགྱིས། འདི་ལྷ་དང་ལྷའི་ཡིན་གྱི་རེད་བསམ་གྱི་འདུག་ཡིན་ནའང་ད་གསལ་པོ་ཧ་གོ་གི་མི་འདུག་ལྷར་བགྱིས་ཚུན་ཆད་ཀྱང་ཟེར། དད་པ་ཅན་རྣམས་ཀྱིས་དུས་དུས་སུ་ཚོན་སེར་པོ། ད་ཅི་གང་གི་དེ་ནང་བཞིན་ཚོན་སེར་པོ་རྒྱག་པ་རེད་ཟེར། འདི་ནང་བཞིན་གཅིག་པ་རེད། དེ་ཅི་དེ་སྐད་ཆ་གི་ང་ད་ང་ཚོ་ག་རེ་ཟེར་བ་ཚོན་སེར་པོ་རྒྱག་པ་རེད་ཟེར། ཚོན་སེར་པོ་གསོལ་ཞིང་ཟེར། མཆོད་གནས་ཀྱི་ཚུལ་མི་ཉམས་པར་བགྱིའོ་ཟེར། འདི་དང་ཡི་གེ་གང་གི་ཤད་ཀྱི་དེ་གཉིས་ཀ་ཡང་ཁོ་སྐད་ཆ་བཤད་སྟངས་འདྲ་བོ་ཡིན་ན་དུས་དུས་སུ་ཚོན་རྒྱག་ནས་ཨ་ནི་དད་པ་དེ་མི་ཉམས་པར་གནས་དགོས་རེད་ཟེར་དང་། འདི་གཉིས་ཀྱི་དེ་ཕལ་ཆེར་དུས་ཚོད་ཀྱི་ཆ་ནས་གཅིག་པ་མེད་འགྲོ་འདྲ་བོ་ད། དེ་འདྲའི་འདྲ་བོ་ཅིག་ཨ་ནི་ཚོད་དཔག་བྱེད་ཀྱི་ཡོད། ད་འདི་འདྲའི་འདི་གི་སྐོར་མ་ང་རང་གི་ཤེས་ཚོད་ཅིག་གི་རྩོམ་ཡིག་གི་ནང་ལ་མར་བྲིས་ནས་དེ་བྱས་ཡིན། ད་འདི་འདི་རེད། ད་ཅི་གི་དེ་གི་ཟུར་གི་རྡོ་བརྐོས་ཀྱི་ཡི་གེ་དེ་ངས་མ་ད་ལྟ་འདི་ག་རེ་ཟ། ཁོང་གིས་འོ་འདི་འདི། ཁོ་གིས་ནི་དང་པོ་ཕབ་མཁན་དེ་ཁོ་རང་རེད། 1800 ག་ཚོད་རེད། 30 ག་ཚོད་ཅིག་ལ་དེ་བྱས་ནས་ནི་ཁོ་གིས་འདི་བྱས་འདུག་ཡིན་ནའང་ད་འདི་འདྲའི་ཡིག་ཆ་ཁོ་དང་ཤོས་དེ་ཁོ་རེད་ཟེར་གི་འདུག་ད་ཁོ་གི་རྗེས་ལ་ད་ལྟ་ཡང་ཡི་གེ་འདིའི་སྐོར་ལ་ཅིག་བྲིས་མཁན་མང་པོ་འདུག་ཡིན་ནའང་ད་ཡི་གེ་མར་ཞུས་པའི་སྐབས་ལ་ང་རང་གིས་ཞུ་རྒྱུ་ཡིན་ན་རེད། ཁོང་རང་རྣམ་པ་ཞུ་རྒྱུ་ཡིན་ན་རེད། ཏོག་ཙམ་ཏོག་ཙམ་མ་འདྲ་བ་མ་འདྲ་བ་མ་འདྲ་བ་ཡོང་གི་འདུག་དེ་ཚོ་སུས་གིས་ཞུས་ཡོད་མེད་དང་དེ་དུས་ཚོད་ག་ཚོད་ཞུས་ཡོད་མེད་དང་དེ་ཚོ་རྩོམ་ཡིག་གི་ནང་ལ་མར་ངོ་སྤྲོད་ཞུ་ཡ་ཡིན། དེ་ནས་ད་འདི་རེད། འདི་ང་ཉེ་ཆར་རག་སོང་། འདི་ངའི་ང་རང་ཕ་ཡུལ་གཅིག་པ་གཅིག་ཕ་གི་ལ་ད་ག་རང་ལ་འདུག་འདི་ས་གནས་ལ་འདུག་བས། དེ་ད་ལྟ་དཀར་རྡོ་འདི་བ་ལ་འདུག་ཨ་ནི་ཁོ་དང་ཁོ་རང་རོགས་པ་གཅིག་འདུག་ཨ་ནི་ཕ་གི་ལ་བོད་ཡིག་ལ་ནི་ཕ་གི་ལ་འཛིན་གྲྭ་འདྲ་བོ་ཚོགས་ནས་ཨ་ནི་དེ་རིང་བར་དུ་ཞུ་གཅིག་འདུག་ཁོང་གིས་ཨ་ནི་འདི་ལ་འགྲོ་འདུག་ཁོ་ད་ལྟ་ཕ་གི་གི་མིའུ་ཛེམ་ནང་ལ་འགྲོ་འདུག་འདི་གི་རྡོ་ཡོད་ས་འདི་ལ་འགྲོ་འདུག་འདི་པར་འདི་ཚོ་ཁོ་རང་གིས་ང་གནང་སོང་ར། དེ་ཅི་དེ་ད། འདི་གི་ཡི་གེ་འདི་སྔས་མ་བོད་པ་སྐུ་ཞབས་ཅིག་ཡོང་ནས་ནི་འདི་ཡི་གེ་འདི་ངོ་བཤུས་བྱས་རེད་ཟེར་དེ་ཟེར་གི་འདུག་ཟེར། ད་ཁོ་ཚོ་ཟེར་གི་འདུག་ཟེར་ན་སྐུ་ཞབས་སུ་ཡིན་པ་དང་མིང་དང་དེ་ཚོ་ཁོ་ཧ་གོ་གི་མེད་ཟེར། ཁོ་ཚོ་ཡུལ་མི་དེ་ཚོ་གིས་དེ་ཟེར་གི་འདུག་ཟེར། ཁོ་རང་གི་ད་ལྟ་སྐུ་ཞབས་ཀྱིས་ཞུ་རྒྱུ་གི་ཡི་གེ་དང་ཡང་ང་རང་གིས་ཞུ་རྒྱུ་གི་ཡི་གེ་ཡང་ཏོག་ཙམ་མ་འདྲ་བ་འདུག་ད་འདི་གི་རི་སར་ཆི་གི་སྒང་ལ་ཡང་འདི་ད་ལྟ་ཁོ་ཚོ་ས་གནས་ཀྱི་འདི་ལ་ཡོད་པ་ཡིན་ཙང་ཏོག་ཙམ་གལ་ཆེན་པོ་འདྲ་བོ་ཅིག་འདུག་ད་འདི་བོད་རིགས་ཀྱི་དེ་རེད། ད་འདི་བོད་རིགས་ཀྱི་དེ་དཀར་རྒྱལ་ལ་ཡོད་པ་དེ་རེད། ད་དཀར་རྒྱལ་ལ་ཡོད་པ་དེ་ད་མ་ཅིག་དང་པོ་སུ་གིས་བྱས་རེད། དེ་རྗེས་ལ་ག་རེ་བྱས་རེད་ཟེར་འདྲ་བོ་དེ་བྱུང་རབས་འདྲ་བོ་ཅིག་ཡོད་དེ། ཡིན་ནའང་ད་དེ་མང་པོ་ཕལ་ཆེར་ང་ཆུ་ཚོད་འདང་ས་མ་རེད། ཨ་ནི་འདི་ཡོད་ས་དེ་ད་ལྟ་དཀར་རྒྱལ་ནས་ཚུར་ཨ་ནི་ཀི་ལོ་མི་ཊར་3་དེ་འདྲ་ཅིག་གི་མཚམས་ལ་ཨ་ནི་ད་ལྟ་ཁ་རུ་ཟེར་ཁ་རུ་ཟེར་གི་འདུག་ཁར་ཡུལ་ལ་ཟེར་གི་འདུག་དེ་གི་ས་ཆ་དེ་ལ་ཨ་ནི་ད་ལྟ་རྡོ་འདི་ད་ག་རང་ལ་འདུག་ད་ནི་ང་དེ་ཕལ་ཆེར་2016་བྱས་2016་གི་ལོ་ལ་ད་ལྟ་དེ་ཁོ་ཚོ་དེ་འདི་གི་སྐོར་དེ་དྲ་ཐོག་ལ་བསྡུས་བསྡུས་ཅིག་བཏོན་སོང་། 2017་གི་ལོ་ལ་ད་ལྟ་ཕོ་ལན་ཌི་ལ་ད་ལྟ་ང་ཚོ་ལ་དྭགས་ཀྱི་རྒྱལ་སྤྱིའི་རིག་གཞུང་ཚོགས་འདུ་དེ་ལ་འགྲོ་དུས་དེ་ཁོ་གཉིས་རྩོམ་པ་པོ་ད་ཁུན་ཁྲན་ཌི་ཝེར་དང་ནེལ་མར་ཊིན་དང་ཁོ་གཉིས་རེད། ཁོ་གཉིས་ལ་ཐུག་ཨ་ནི་འདི་སྐོར་ལ་བཀའ་མོལ་ཞུས། དེ་རྗེས་ཨ་ནི་དེ་རྗེས་ལ་ཨ་ནི་ང་རང་ས་གནས་འདི་ལ་སོང་ནས་ཨ་ནི་ང་རང་གི་འདི་པར་རྒྱག་ནས་ཨ་ནི་འདི་ང་རང་འདི་ལ་ཞིབ་འཇུག་བྱས། ཨ་ནི་འདི་གི་ང་རང་གི་ཞིབ་འཇུག་བྱེད་རྒྱུ་གི་གཏམ་བཤད་དང་པོ་དེ་ངས་ད་ལྟ་ཨུ་རུ་སུ་ལ་རྒྱལ་སྤྱིའི་ན་གཞོན་གྱི་བོད་རིག་པ་དེ་2018་ཀྱི་ལོ་ལ་དེ་བྱས། དེ་རྗེས་ལ་ད་ནི་ང་ཝཱ་ར་ཎ་སི་ལ་དེ་ཡང་གཏམ་བཤད་ཅིག་ཁ་བྱས་ཡིན། དེ་བྱས་ཡིན། དེ་འདིའི་སྐོར་ལ་ངས་རྩོམ་རིང་པོ་ཅིག་བྲིས་ཡོད། ཡིན་ན་ད་ད་ལྟ་འདི་དེ་རིང་གི་འདི་ལ་ངས་བསྡུས་བསྡུས་ཅིག་མ་གཏོགས་མེད། འདི་རེད། ད་འདི་ཡིན་པ་ཡིན་ན། དཀྱིལ་མ་ལ་མཆོད་རྟེན་ཅིག་བྱས། ཨ་ནི་འདི་གི་གཡས་གཡོན་གཉིས་ལ་ཡི་གེ་ཡོད་པ་དེ་བྱས། ཡི་གེ་དེ་མར་འོག་ནས་ཚུར་ངོ་བཤུས་འདྲ་བོ་བརྒྱབ་ཡོད་པ་དེ་རེད། ད་འདི་ལ་འབྲུག་གི་ལོ་ལ་ཟེར་འདི་དཔེ་ད་གསལ་བོ་འདུག་འབྲུག་གི་ལོ་ལ་ཆུ་མོ་ཟེར་འདི་གསལ་བོ་འདུག་ད་དེའི་རྗེས་ལ་ཆུ་མོ་ཟེར་དེའི་རྗེས་ལ་ངོ་ཆོད་ཀྱི་མི་འདུག་འདི་གི་སྒང་དེ་བ་ཡི་གེ་གཉིས་ངོ་ཆོད་ཀྱི་མི་འདུག་དེའི་རྗེས་ལ་གོང་བློན་ཆེན་པོ་དང་ཟེར་འདི་ངོས་ཟིན་གྱི་འདུག་དེའི་རྗེས་ཀྱི་ཡི་གེ་གཉིས་དེ་ཤེས་ཀྱི་མི་འདུག་འདི་གི་མདུན་དེ་བ་ལ་ཡི་གེ་གསུམ་ཞིག་ངོ་ཤེས་ཀྱི་མི་འདུག་ད་འདི་དུས་ཟེར་འདི། སྒྲ་ཟེར་འདྲ་བོ་དང་ཨ་ནི་འབྲང་གི་ཟེར་འདྲ་བོ་དེ་བྱས། ཨ་ནི་འདི་ཚོ་གསལ་བོ་ཞེ་དྲག་ད་མི་འདུག་དེ་བྱས་ཨ་ནི་ལྟོས་ཟེར་ཅུང་པ་ཡེ་ཟེར། ཨ་ནི་ལ་དོར་ལེགས་པའི་ཟེར་དེ་བྱས། ཨ་ནི་འདི་གི་ཕྱོགས་ལ་ཡོད་པ་འདི་རེད། འདི་གི་ཕྱོགས་ལ་ཡོད་པ་འདི་རེད། ཨ་ནི་ང་རང་གི་ཞུ་རྒྱུ་དེ་ད་འདི་ནང་ལ་ཕལ་ཆེར་འདི་ཡིན་ན་འདི་གོང་བློན་ཆེན་པོ་རེད། འདི་གི་ཆེན་པོ་བྲིས་འདུག་འདི། དེ་ནས་རྡོ་གི་ཕར་ཕྱོགས་ཕྱོགས་ལ་ཡོད་པ་འདི་དེ་ཚོ་གསལ་བོ་འདུག་ད་ང་དགོས་ཡ་དེ་འདི་རེད་ཤག་འདིའི་ནང་ལོགས་ལ་ང་ཚོ་འདི་མངའ་བདག་ཨོ་ལྡི་གི་སྐབས་ལ་ཨ་ནི་འདི་སྦྱང་ཡ་གི་བཟོ་འདྲ་བོ་ད་འདི་ཡོད་རེད། འདི་མངའ་བདག་ཨོ་ལྡི་ཁོ་རང་གི་ལོ་རྒྱུས་དང་ཨ་ནི་ཁོ་རང་གི་ག་བ་ག་བ་དམག་བརྒྱབ་པ་རེད། དེ་ཚོ་དང་ཐད་ཀར་འབྲེལ་བ་ཡོད་པ་གི་རྡོ་བརྐོས་ཅིག་ལ་མཐོང་འདུག་ད་ ད་དགོངས་དུས་དུས་ཙ་ན་ཟེར་འདིའི་བར་དུ་གསལ་བོ་འདྲ་བོ་ཅིག་འདུག་དགོངས་དུས་དུས་ཙ་ན་ཟེར་ཏེ་དགོངས་དུས་དུས་ཙ་ན་སྤུ་རངས་ཀྱི་མངའ་བདག་འོ་དི་རེད། ད་འདི་དགོངས་དག་དེ། མངའ་བདག་འོ་དི་དང་ཟེར། ཏྲི་ཤ་ཁྲི་རིས་ཀྱི་བློན་འབའ་བའི་སྒྲ་དང་བློན་ཆེན་ཨ་ཙ་ར་ལས་བཙོག་པ། བྲག་ཨ་ཙ་ར། བྲག་ཨ་ཙ་ར་ཟེར། ད་འདི་ནི་ཕ་ཤེས་གི་མི་འདུག་དམག་དཔོན་འོག་དཔོན། དམག་དཔོན་འོག་དཔོན་དང་ཟེར། ད་དམག་དཔོན་དང་འོག་དཔོན་ཟེར། དམག་དཔོན་དང་འོག་དཔོན་ཟེར། ད་ད་ང་ཚོ་དེ་ག་རེ་ཟེར། བློན་པོ་དང་དེ་ཚོ་གི་ནང་ལ་མ་ད་དཔོན་པོ་དང་དེ་ཚོ་མ་རིམ་པ་ཅིག་ཡོང་བ་དེ་རེད། ཡུལ་གྱི་གོང་སོར་ཟེར། འདི་དཔེ་གལ་ཆེན་པོ་འདུག་བསམ་གི་འདུག་ཡུལ་གྱི་གོང་སོར་ཟེར། ཨ་ནི་ད་འདི་བྱས། ཨ་ནི་ཡ་རབས་ཀྱི་སྲིད་ཟེར། ཨ་ནི་ཤར་ནུབ་ཐུགས་ཀྱི་ཟེར། འདི་ལ་ཁྲི་དང་ཐབས་ཀྱི་དུས་ཟེར་ཏེ། ད་འདི་མངའ་བདག་འོ་དི་ཁོ་རང་ད་འདི་ལ་འོག་ལ་འདི་ལོ་ཚིགས་ཅིག་ཡོད་རེད། འབྲུག་གི་ལོ། འདི་གི་མདུན་གྱི་དེ་ལ་འབྲུག་གི་ལོ་གཅིག་ཡོད་རེད། འདི་ལ་འབྲུག་གི་ལོ་གཅིག་ཡོད་རེད། འདི་ལ་འབྲུག་ལོ་གཅིག་ཡོད་པ་འདི། ད་ལྟ་རྡོ་འདི་གི་སྒང་ལ་བརྐོས་རྒྱག་ཡ་ད་རྡོ་འདི་བཞེངས་ཡ་གི་ལོ་དེ་འབྲུག་གི་ལོ་ལ་ཟེར། དེ་ནས་དགོངས་དུས་དུས་ཙ་ཟེར་ཡ་དེ་ད་མངའ་བདག་འོ་དི་ཁོ་རང་ལོ་དེ་འདྲ་ཅིག་ད་དགུང་ལོ་དེ་ག་ཙིག་ཡིན་པའི་སྐབས་ལ་ཟེར། ཨ་ནི་མངའ་བདག་འོ་དི་ཁོ་རང་ཡིན་པའི་སྐབས་ལ་ད་ག་རེ་རེད་ཟེར་ན། ཏྲི་ཤ་གི་ནི་ཏྲི་ཤ་ཁྲི་རིས་ཟེར་ཡ་འདི་ཏྲི་ཤ་སྤྱིར་བཏང་ང་ཚོ་ཏྲི་ཤ་ད་ད་ལྟ་དེ་ག་རེ་ཟེར། གུལ་གི་དུ་ད་དེ་ཚོ་གི་དེ་ཏྲི་ཤ་ཡིན་ཟེར། ད་དེ་སྐོར་ལ་མང་པོ་ཡོད་རེད། ཡིན་ནའང་ཏྲི་ཤ་ཁྲི་རིས་ཟེར་ཡ་འདི་ཏྲི་ཤ་གི་ནང་ལོགས་ཀྱི་ས་གནས་ཆུང་ཆུང་ཅིག་རེད་ཤག་འདི་ངས་འདིའི་སྐོར་ལ་ངས་གསལ་བོ་འཚོལ་ནས་ས་ཁྲ་དེང་སང་ག་བ་འཁེལ་ཡོད་མེད་དེ་ཚོ་ཚང་མ་ང་རང་གི་ཕར་ཕྱོགས་དེ་ཟིན་བྲིས་ནང་ལ་ཡོད། བྱས་ཙང་ཏྲི་ཤ་ཁྲི་རིས་ཟེར་ཡ་དེ་གི་ནི་བློན་པོ་ད་དེ་གི་མིང་དེ་བློན་པོ་གི་མཚན་དེ་འདི་དང་ཨ་ནི་བློན་ཆེན་འདི་རེད། སྒྲ་དང་ཨ་ནི་བློན་ཆེན་ཨ་ཙ་ར་འདི་ཚོ་ད་ག་བ་ནས་ཐུག་ཡ་ད་ད་ལྟ་གི་བྲག་ཨ་ཙ་ར་ཟེར་ཡ་འདུག་ཨ་ནི་ད་དམག་དཔོན་དང་འོག་དཔོན་དང་འདི་ཚོ་ཚང་མ་མཉམ་དུ་བྱས་ནས་ཨ་ནི་ད་ལྟ་གི་དེ་ད་ཆིངས་ཡིག་འདྲ་བོ་ཟེར་ན་རེད་གི་འདི་བྱས་ཡ་དེ་བྱས། དེ་ག་རེ་ཟེར་ན་ཡུལ་གྱི་གོང་སོར་ཟེར། ཡུལ་གྱི་གོང་སོར་ཟེར། ཡུལ་ལབ་ན་ད་ང་ཚོ་དམག་འཁྲུག་ཅིག་གོང་སོར་ལབ་ན་མངའ་རྗེས། མངའ་རྗེས་ཟེར་ཡ་འདི། ཆིངས་ཡིག་འདི་དམག་རྒྱག་ཡ་གི་སྔོན་ལ་བཞེངས་རེད། ཡང་ན་རྗེས་ལ་བཞེངས་རེད་ཟེར་བ་མ་ཡིན་པ་ཅིག་འདིའི་གོ་དོན་འདི་ང་རང་གིས་ག་འདྲས་སེ་འགྲེལ་དགོས་ཟེར་ན། ཡུལ་གྱི་གོང་སོར་ཟེར་ཡ་དེ་དམག་འཁྲུག་གི་དམག་མ་རྒྱག་གི་སྔོན་དང་དམག་རྒྱག་པའི་སྐབས་དང་དམག་གི་རྗེས། དམག་རྒྱག་རྒྱུ་གི་རྗེས་མཚམས་བཞག་རྒྱུ་དེ་ཚང་མ་གི་སྐོར་ལ་གྲོས་བསྡུར་བྱས་ནས། ཡུལ་གྱི་གོང་སོར་དེ་ཚང་མ་གི་སྐོར་ལ་གྲོས་བསྡུར་བྱས་ནས་ཨ་ནི་རྡོ་འདི་ད་དེ་བྱས་ཡིན་ཟེར་ཡ་གི་དེ་འདྲའི་འདྲ་བོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ཞིབ་ཚགས་མོ་ད་ལྟ་ང་ཡང་རྩོམ་ཡིག་ནང་ལ་ཡོད། ད་ང་སྐར་མ་ཡོད། ཆུ་ཚོད་ཡོད། ཕལ་ཆེར་ཆུ་ཚོད་ཡོད་ས་མ་རེད། འོ་དེ་གི་ད་ལྟ་གི་སྒང་གི་འབྲུག་ལོ་དེ་གཅིག་བཤད་ཡོད་རེད། ཆུ་ཚོད་ཚར་སོང་། ཨོ། ད་འདི་འབྲུག་ལོ་དེ་ངོས་འཛིན་བྱས་ཡོད། འབྲུག་ལོ་དེ་ག་བ་འཁེལ་གི་འདུག་འབྲུག་ལོ་དེ་ག་བ་འཁེལ་གི་འདུག་འོ་དེ་གི་ལོ་ཚིགས། འོ་དེ་ཁོ་རང་གི་འཁྲུངས་ལོ་དང་། ད་འོ་དེ་གི་འཁྲུངས་ལོ་དང་འོ་དེ་གི་ཨ་ནི་འདས་ལོ། ད་ནི་ད་ལྟ་འབྲུག་ལོ་དེ་ག་བ་འཁེལ་བསྡད་པ་དེ་ཚང་མ་འདི་ལ་རྦད་དེ་རྡོག་རྡོག་བྱས་ནས་འདི་ལ་བཀོད་ཡོད། ད་ཀིརྟི་རྩེ་བྱམས་པ་རེད། ཀིརྟི་རྩེ་བྱམས་པ་གི་སྐོར་ལ་ཞིབ་འཇུག་བྱེད་མཁན། སྔས་མ་གི་ཞིབ་འཇུག་བྱེད་མཁན་ད་འདི་རེད། དེབ་དང་པོ་དེ་འདི་གི་ནང་ལོགས་ལ་ཀིརྟི་རྩེ་བྱམས་པ་དེ་ཁོ་པར་རྒྱག་ཡ་མེད་པ་བྱས་ནས་རི་མོ་བྲིས་བཞག་འདུག་རི་མོ་དཔེ་སྙིང་རྗེ་མོ་ཞེ་པོ་བྲིས་འདུག་ཁོང་གིས་ནི་འདི་གི་ཀིརྟི་རྩེ་བྱམས་པ་གི་དེ་ལ་ཡི་གེ་ཡོད་རེད་ཟེར་ཡོད་རེད་མ་གཏོགས་ཁོ་རང་གི་ཡི་གེ་ངོ་བཤུས་བྱས་ད་དེ་ཚོ་མི་འདུག་དེའི་རྗེས་ལ་ཧྥ་རན་ཁི་གིས་ནི་ཁོ་རང་གི་ཡི་གེ་ཡོད་རེད། བོད་ཡིག་ཡོད་རེད་ཟེར་ནས་ནི་འགྲེལ་བཤད་བརྒྱབ་འདུག་ཟེར། ད་ལྟ་འདི་ཕི་ཌོ་གི་ལ་རེད་མ་གཏོགས་ཧྥ་རན་ཁི་ཁོ་རང་གིས་འདི་གི་ཡི་གེ་སྐོར་དེ་བླངས་མི་འདུག་ད་འདི་རེད། ཀིརྟི་རྩེ་བྱམས་པ་ང་ཚོ་ཚང་མ་མཇལ་མྱོང་ཡོད་རེད། མང་པོ་ཞིག་མཇལ་མྱོང་ཡོད་རེད། ཀིརྟི་རྩེ་བྱམས་པ་དེ་འདི་བྱས། ཨ་ནི་ཀིརྟི་རྩེ་བྱམས་པ་དེ་ཡོད་ས་དེ་ད་ལྟ་དེ་སུ་རུ་གི་ལུང་པ་གི་ད་ལྟ་དཀར་རྩེ་བྱས། ཡི་གེ་ཡོད་ས་དེ་འདི་རེད། ད་འདི་ཡིན་འདུག་ལྟ་ན་ད་བྱམས་པ་དཔེ་ཆེན་པོ་ཞེ་པོ་བྱས། ཨ་ནི་འདི་གི་ཡི་གེ་ཡོད་ས་དེ་འདི་རེད། ཆུང་ཆུང་འདྲ་བོ་ཅིག་མ་གཏོགས་ཡོད་མ་རེད། ཡིན་ན་ཡང་ཡི་གེ་མང་པོ་ཞེ་པོ་འདུག་འདི་ལ་ཡིག་ཕྲེང་ག་ཚོད་འདུག་ཟེར་ན་17་འདུག་བ། ལན་17་འདུག་བ། ད་17་གི་ནང་ལོགས་ནས་ཡ་སྒང་དུ་བ་ལ་ད་ཡི་གེ་ཁ་ཤས་ཅིག་འདུག་ད་འདིའི་ད་ཅིག་དེའི་ནང་བཞིན་ཡིག་མགོ་དེ་དབུ་ཁྱུད་འདྲ་བོ་དེ་བྱས། སྤུ་རྒྱལ་བོད་ཀྱི་ཡུལ་ཟེར་འདི་གསལ་བོ་གསལ་རྐྱང་མཐོང་གི་འདུག་ད་གསལ་བོ་གསལ་རྐྱང་མཐོང་གི་འདུག་ད་འདི་གི་ཡིག་གཟུགས་འདི་ཡང་མ་འདྲ་བ་ཅིག་དང་། ད་ལྟ་གོང་ནས་ད་ལྟ་ཁོང་གིས་དེ་ག་རེ་ཟེར། ངག་དབང་ལགས་ཀྱིས་གསུངས་པ་ནང་བཞིན་དབུ་ཅན་དང་། དབུ་ཅན་དང་དབུ་མེད་གཉིས་ཀ་ཡིན་པ་གི་བཟོ་འདྲ་བོ་ཅིག་ཡོད། ད་ང་ཚོ་ཅིག་ལྷོ་ཡིག་གི་བཟོ་འདྲ་བོ་ཅིག་ཡོད། འོ་དེ་འདྲའི་འདི་གི་ཡིག་གཟུགས་འདི་རྡོ་བརྐོས་གཞན་པ་དང་མ་འདྲ་བ་གི་ཡིག་གཟུགས་དེ་དབུ་ཅན་མ་ཡིན་པ་དབུ་མེད་མ་ཡིན་པ་ད་ང་ཚོ་ཅིག་ཡོད། འོ་དེ་འདྲའི་འདྲ་བོ་རེད་ཤག་ད་འདི་གི་ནང་ལོགས་ནས་ངོས་འཛིན་བྱེད་ཐུབ་པ་དེ་འདི་འདྲ་རེད། ད་ལྟ་ངོས་འཛིན་བྱེད་ཐུབ་པ་དེ་འདི་འདྲ་རེད། ད་རྗེས་མ་ངས་རྩོམ་ཡིག་གི་ནང་ལ་ཏོག་ཙམ་ཤུགས་རྒྱག་པ་ཟེར་རེད། དེ་ཡང་ཡི་གེ་ཁ་ཤས་སྣོན་པ་རྒྱག་འགྲོ་ར་ཡིན་ན་དེ་བྱས། དེ་ནས། ད་ ད་འདི་ཚོ་ཁོ་གི་ཞིབ་འཇུག་གི་སྐོར་དེ་རེད། ག་རེ་ག་རེ་བྱས་ཡོད་མེད་དེའི་སྐོར་དེ་རེད། ད་ལྷ་བླ་མ་ཡེ་ཤེས་འོད་ཀྱི་རྡོ་རིང་དེ་རེད། ལྷ་བླ་མ་ཡེ་ཤེས་འོད་རྡོ་རིང་དེ་མང་པོ་གིས་མཇལ་མྱོང་ཡོད་རེད། འདིའི་སྐོར་ལ་སྔས་མ་ཞིབ་འཇུག་བྱེད་ཡ་དེ་འདྲས་ཡོད་རེད། ཡིན་ནའང་ད་ངས་དེ་བསྐྱར་ཟློས་བཟོ་འདྲ་བོ་ཅིག་རེད། དེ་ཡིན་ནའང་འདིའི་ནང་ལོགས་ལ་ནི་ད་ལྟ་དེ་ཚོགས་འདུ་དང་འབྲེལ་བ་ཡོད་ཡིན་ཙང་འདི་ཚང་མ་རིག་རིག་ཅིག་བཟོས་ནས་ཨ་ནི་འདི་ལ་ནི་མར་ཅིག་སྤྱན་འབུལ་ཞུ་ཡ་ད་དེ་ཚོ་གལ་ཆེན་པོ་འདྲ་བོ་ཅིག་མཐོང་སོང་། འདི་ད་ལྟ་གི་རྡོ་བརྐོས་དེ་འདི་རེད། རྡོ་རིང་དེ་འདི་ལྷ་བླ་མ་ཡེ་ཤེས་འོད་ཀྱི་རྡོ་རིང་དེ་པར་བྱས། རྡོ་རིང་གི་ཡི་གེ་དེ་འདི་རེད། རྡོ་རིང་གི་ཡི་གེ་འདི་འདིའི་ཞུ་རྒྱུ་འདི་ང་རང་གི་ཞུ་རྒྱུ་ཡིན། ད་འདི་ད་ལྟ་དེ་ག་རེ་ཟ། དེ་ཅིག་འདུག་ཨ། རྒྱ་གར་མཁས་པ་ཅིག་འདུག་ཨ། དེ་ལཀ་ཤི་མི་ཐ་ཀུར་ཟེར་ཁོ་རང་གི་རྩོམ་ཡིག་གི་ནང་ལ་ཞུ་རྒྱུ་དེ་འདི་རེད། ང་རང་གི་ཞུ་རྒྱུ་དེ་འདི་རེད། ང་གཉིས་དེའི་ནང་ལ་ཡི་གེ་ཏོག་ཙམ་ཏོག་ཙམ་མ་འདྲ་བ་འདྲ་བོ་ཅིག་འདུག་ད་དེ་ཚོ་རྗེས་མ་རྩོམ་ཡིག་གི་ནང་ལ་ཡོང་གི་རེད། ད་སྤྱིར་བཏང་འདི་འདྲ་བོ་ཡིན་ན་ལྷ་བླ་མ་ཡེ་ཤེས་འོད་ཀྱི་འདིའི་ནང་ལོགས་ལ་ཡིན་ན་འབྲུག་གི་ལུགས་ཅིག་འདུག་ད་འབྲུག་ལུགས་འདི་ལྷ་བླ་མ་ཡེ་ཤེས་འོད་ཀྱི་སྐུ་ཚེ་གི་ནང་ལོགས་ལ་ག་པར་འཁེལ་གི་འདུག་འདི་ལོ་རྒྱུས་ག་པར་ག་པར་རེད། ཨ་ནི་དེ་ཅིག་སོང་ན་ཕལ་ཆེར་རྡོ་རིང་འདི་ཡང་ཅིག་ལོ་འདི་གི་ཅིག་བཞེངས་རེད་ཟེར་ཚོད་དཔག་ཅིག་ད་ཡོང་གི་རེད་བསམ་གི་འདུག་ད་དེ་ཚོ་རྗེས་མ་དེ་བྱས་དེ་བྱས། འདི་རྡོ་རིང་གི་རྒྱབ་ལོགས་བྱས། འདི་རྡོ་རིང་གི་ཟུར་དེ་རེད། ཨ་ནི་དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ཆུ་ཚོད་རྫོགས་སོང་ཟེར་གི་འདུག་ང་དེ། ལགས་སོ། ད་རྡོ་རིང་དང་རྡོ་ཞུ་ཚ་པོ་ཞུ་གནང་བཞག་དེ་ནང་ལ་ང་ཚོ་ལེན་ཡ་མང་པོ་ཞིག་ཡོད་ཐག་ཆོད་དེ་འདྲ་རེད་བཞག་དེ་ནི་ལྷག་པར་དུ་མང་པོ་ཅིག་དེ་ང་ཚོ་མ་ཤེས་པ་མང་པོ་ཅིག་དེ་འདྲ་ཏན་ཏན་ཡོང་ས་རེད། དཔེར་ན་དེ་བཤད་ཡོད་པ་དེ་ཡི་གེ་དང་འདི་ཚོ་ཅིག་ཡོད་རེད་བ། ང་ཚོ་ད་ས་གནས་སླེབས་པ་རེད། ཡི་གེ་བོད་ཡིག་ཅིག་ཡོད་པ་མཐོང་གི་འདུག་འོན་ཀྱང་ཅིག་དེ་འགྲམ་ལ་འཛག་ཟེ་ཡོད་མ་རེད། སྐད་འདྲ་མི་འདྲ་མེད་པ་ཡིན་ན་འགྲམ་ལ་སླེབས་ཐུབ་གི་མི་འདུག་བ། དེ་ལས་སླ་བོ་ཅིག་རེད་མི་འདུག་དེ་ཚོ་ཚང་མ་དེ་ལ་བྱས་ཤག་གཞན་པ་དེ་ཤེལ་གྱི་འགྲམ་ལ་དེ་སྐུ་དང་འདི་ཚོ་ཡོད་པ་ལ་དྭགས་རྒྱལ་རབས་ནང་ལ་དེ་བྲིས་འདུག་བ། དེ་སྔོན་མ། སྤྱི་ཏི་ཉི་མ་མགོན་གྱིས་སོ་སོ་སྲས་ཀྱིས་ལ་དྭགས་ལ་སྤྲད་དུས་ལ་དྭགས་དེ་ལ་དེ་ནི་སྐུ་བརྐོས་ནས་དེ་ནི་ཅིག་ག་རེ་ས་མཚམས་གཏན་འབེབས་བྱས་པ་རེད་ཟེར། འོན་ཀྱང་སྐུ་བརྐོ་ཡག་གི་སྐུ་དང་དེ་ལམ་ཟུར་ཁ་ལ་ཡོད་བསྡད་པ་དང་ད་ལྟ་སྐུ་དེ་ཚོ་ལོ་རྒྱུས་དང་མ་མཐུན་པ་ག་རེ་ཡིན་ན་བསམ་བསམ་རེད། ད་ད་ལྟ་བལྟས་ན་ཅིག་བྱས་ན་དེ་སྔོན་ཙམ་བཙན་པོ་སྐབས་སུ་མེད་འགྲོ་བསམ་བསམ་དེ་འདྲ་བྲིས་འདུག་བ། དེ་ཚོ་ཚང་མ་ཐོག་ལ་ཞིབ་འཇུག་བྱས་དེ་ཚོ་བྱས་པ་ཡིན་ན་ག་རེ་ཟེར་ན་ང་ཚོ་གི་དེ་ལོ་རྒྱུས་དེ་ཚོ་གཏིང་ཟབ་ར་དངོས་གནས་དྲང་གནས་ཀྱི་ཏོག་ཙམ་ཉམས་སུ་བག་ཐུབ་པ་དེ་འདྲ་བཟོ་ཐུབ་པ་ནི་དཔེ་ཡག་པོ་འདུག་འོན་ཀྱང་ད་ལྟ་དེ་ང་དང་སྐར་མ་40་དུས་ཚོད་ཅན་ཅིག་དེ་ཡོང་གི་མི་དེ་བཞིན་ང་ཚོ་ཆུ་ཚོད་6་པ་ལ་ཞལ་ལག་རེད་འདུག་སྐར་མ་12་13་ཅིག་འདུག་བ། དེ་བཞིན་གལ་སྲིད་དྲི་བ་འདྲ་ཡོད་ན་དྲི་བ་གཅིག་བཏང་བྱས་པ་ཡིན་ན་གཅིག་དང་གཉིས་བཏང་བྱས་པ་ཡིན་ན་སུ་ལ་བཏང་བ་ཡིན་ན་ཡག་པོ་མེད་འགྲོ་བསམ་འདུག་ག་རེ་རེད་ཟེར་ན་ང་ཚོ་ཕར་འགྲོ་ཁ་ལག་ཟ་ཡ་འགྲོ་དུས། དེ་བར་ལ་སྐར་མ་11་12་ཅིག་འདུག་བ། དྲི་བ་འདྲ་ཡོད་ན། ཨ་ལེ། ཨ་ལེ་མ་ཤོད། ལགས་སོ་བསྟན་བརྩོན་འགྲུས་ལགས། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་བརྩོན་འགྲུས་ཡིན། ཟུར་པ་ལ་ད་ལྟ་དེ་རྡོ་བརྐོས་རི་མོའི་སྐོར་ལ་ཡ། དེ་པར་རིས་དང་ངོ་སྤྲོད་འགྲེལ་བཤད་དང་བཅས་ཡག་པོ་ཞེ་པོ་ཅིག་གནང་སོང་། འདི་ལ་ང་ད་ལྟ་བཀའ་འདྲི་ཞུ་ཡས་གཅིག་བརྗོད་ཡོད། ང་རང་ཡིན་པའི་ནས་ད་ལོ་ལྟར་ལ་ལོ་རྟག་པར་འདུག་སེ་སྐོར་རྒྱག་འགྲོ་གི་ཡོད། དེ་ནས་རྡོ་བརྐོས་རི་མོ་མང་པོ་ཅིག་མཐོང་ཡ་འདུག་འདི་ནང་ལ་ཡ་ད་ལྟ་དྲི་བ་གཅིག་ག་རེ་ཡོང་འདུག་ཟེར་ན། ཕ་གིའི་ནང་ལ་ཡོད་པའི་བོད་ཡིག་འགའ་ཤས་དབུ་ཅན་འདུག་ཡང་འགའ་ཤས་ལ་དབུ་མེད་ཡོད་དེ་ངས་འདི་འདྲའི་འདུག་འགའ་ཤས་ལ་དབུ་ཅན་དབུ་མེད་དབྱེ་བ་ཕྱེ་མ་ཐུབ་མཁན་ཡིག་གཟུགས་ཞེ་པོ་རྙིང་པ་ཡིན་དེ་ངས་འདི་འདྲའི་མཐོང་ཡ་འདུག་ད་གཅིག་ན་འདི་དྲི་བ་དེ་ཆེན་པོ་ཡིན་གྱི་རེད། འདི་རྡོ་བརྐོས་རི་མོ་འདིའི་ཐོག་ནས་ང་ཚོ་ད་དུས་རྒྱུན་བོད་པའི་བོད་ཡིག་ཡིག་གཟུགས་འདི་ཐུ་མི་སམ་བྷོ་ཊ་གི་ཨ་ནི་ད་བརྒྱ་ཕྲག་བདུན་པ་ནས་མར་བྱུང་བ་རེད་བཤད་ཡ་འདི། ཡང་ཕ་གིའི་ས་གནས་ཀྱི་ཉམས་ཞིབ་བྱེད་མཁན་འགའ་ཤས་ཅིག་གིས་གཅིག་བྱས་ན་ལོ་1500་སྔོན་ལ་ཡང་མེད་འགྲོ་བསམ་ཡས་ཀྱི་འདི་འདྲའི་དོགས་པ་བྱེད་བསྡད་མཁན་འདི་འདྲའི་ཅིག་འདུག་བྱས་ཙང་ཁྱེད་རང་གི་ཉམས་ཞིབ་ནང་ལ་ཨ་ནི་ཡང་ཕ་གིའི་ཉམས་ཞིབ་བྱེད་བསྡད་མཁན་ཁྱེད་རང་སོ་སོའི་རང་ཉམས་ཞིབ་ཐོག་ནས་འདི་ཐུ་མི་སམ་བྷོ་ཊའི་བོད་བཟོས་བོད་ཡིག་ཡིག་གཟུགས་རྒྱ་གར་ནས་དཔེ་བླངས་པའི་བཟོས་པ་འདི་གི་སྔོན་ལ་ཡིན་པ་ཅིག་མཐོང་བྱུང་ངས། ཡང་ན་འདི་འདྲས་ཀྱི་དངོས་སོའི་ཡིག་ཆའི་ཐོག་ནས་གསལ་བོ་བྱུང་བ་འདི་འདྲས་བྱུང་སོང་ངས། ཡང་ན་ག་ལ་ས་གནས་ ནང་ལ་ཡ་དེ་འདྲའི་ཉམས་ཞིབ་བྱེད་བསྡད་མཁན་དེ་འདྲས་ཀྱིས་ཁོང་ཚོས་ཀྱིས་དེ་འདྲས་བཤད་ཀྱི་འདུག་གས་ཟེར་བྱས་འདི་གཅིག་བཀའ་འདྲི་ཞུ་ཡ་འདོད་པ་བྱུང་། ལགས་སོ་ཟེར་བ་ལ། བརྩོན་འགྲུས་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ད་ལྟ་ལ་དྭགས་ལ་རྡོ་བརྐོས་མང་པོ་ཞིག་ཡོད་རེད། ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ཨ་ཆི་གི་དེ་བ་ལ་ཡིན་ན་རྡོ་བརྐོས་མང་པོ་ཡོད་རེད། ཁེར་ལ་རྩི་ལ་ཡོད་རེད། ད་པ་ཀི་སི་ཐན་ནང་ལ་ཡོད་རེད། ཕ་ཨབ་གྷ་ནི་སི་ཐན་ནང་ལ་ཡོད་རེད། དེ་ཚོ་ཚང་མ་སྤྱིར་བཏང་གི་རྡོ་བརྐོས་མང་པོ་ཡོད་རེད། ད་དཔེ་དེ་རི་དྭགས་རྔོན་པ་སོགས་འདྲ་བོ་དང་རི་དྭགས་འདྲ་བོ་དང་ད་ཅིག་རྟ་ཞོན་བསྡད་རྒྱུ་འདྲ་བོ་དང་འདྲ་མི་འདྲ་ཡོད་རེད། ཡིན་ན་ཡང་ད་ངའི་དོ་སྣང་བྱེད་ས་དེ་བོད་ཡིག་ཡོད་པ་དེ་ཚོ་རེད། བོད་ཡིག་ཡོད་པ་དེ་ཚོ་འདུག་སེ་ལྟ་ཡོང་བའི་སྐབས་ལ་དེ་ཡང་རིམ་པ་མང་པོ་ཅིག་འདུག་བསམ་གྱི་འདུག་དཔེར་ན་ད་ལྟ་ཨ་ཆི་གི་ཐོག་ལ་རྡོ་མང་པོ་ཞིག་ཡོད་རེད། དེ་ནང་ལོགས་ལ་རྡོ་གཅིག་འདུག་ཇོ་བྷག་དར་སྐྱ་ཡིན་པའི་བཟོ་འདྲ་བོ་ཅིག་འདུག་དེ་ད་ག་རང་འདུག་ངའི་ཕ་གིའི་ནང་ལ་ཡོད། ད་ལྟ་ངས་ན་ནིང་རྒན་བྱམས་པ་གིས་ཧ་གོ་གི་རེད། སྔོན་མ་ངས་ད་ལྟ་ལ་དྭགས་རྡོ་བརྐོས་དེའི་སྐོར་ལ་ད་ལྟ་ང་ཚོ་ཆོས་རིག་ལས་ཁུངས་ནས་དེ་བྱས་ཏེ་ངས་ཤོག་གྲངས་300ལྷག་ཟིག་བྲིས་ཚར་རེད། ད་ལྟ་PDFབཟོས་ནས་ད་ལྟ་ངའི་ལག་པ་ལ་ཡོད། ཡང་ཁྱེད་རྣམ་པ་ཐུགས་སྣང་ཡོད་མཁན་ཡོད་ན་ཕུལ་ཆོག་ག་ཅིག་ཡིན་ནའང་ད་དེའི་ནང་ལོགས་ལ་ང་རང་གིས་མགྱོགས་པོ་མགྱོགས་པོ་བྱས་པ་ཡིན་ཙང་ཡི་གེ་ད་ཅི་དེའི་ནང་བཞིན་ཡི་གེ་ནོར་རྒྱུ་དེ་ཚོ་ཡོད་རེད་མ་གཏོགས། ཡིན་ནའང་རྡོ་བརྐོས་མང་པོ་ཞེ་པོ་ཅིག་ངས་འཚོལ་བསྡུ་བྱས་ནས་ཡོད་རེད། ཤོག་གྲངས་300ལྷག་ཟིག་ཡོད་རེད་པ། དེ་བྱས་ཏེ་ཇོ་བྷག་དར་སྐྱ་ཡོད་པའི་བཟོ་འདྲ་བོ་ཅིག་ཡོད་རེད། དེ་ནས་ད་ལྟ་ཁལ་ལ་རྩིས་ཐུབ་པ་ལ་ད་དཔེ་དེ་ང་འགྲོ་དུས་ངས་ས་འོག་ལ་རྡོ་མང་པོ་ཅིག་ང་རང་གིས་བསྔོགས་པ་ཡིན། དེ་ལ་ཡི་གེ་ཡོད་ས་རེད་བསམ་ནས་བསྔོགས་དུས་དངོས་གནས་ཡི་གེ་འདུག་དེ་འདྲའི་ཁ་ཤས་ཅིག་ཡོད། དེ་ཚོ་ངས་ཟུར་ལ་དེ་ང་རང་གིས་བསྔོགས་ནས་འདུག་སེ་ནི་ཡར་བཏོན་ནས་ནི་ཡི་གེ་དེ་ང་རང་གིས་བསྔོགས་པ་ཡིན་ཟེར་ནས་ཡི་གེ་བྲིས་ཡོད་རེད་པ། རྡོ་ང་རང་བསྔོགས་རྒྱུ་དེ་ཚོ་ཡང་ཁ་ཤས་དཔེ་དེ་གད་སྙིགས་ཀྱི་ནང་ལ་དཔེ་དེ་ད་འགྱིག་ཤོག་དང་དེ་ཚོའི་ནང་ལ་དཔེ་དེ་དེ་བྱས་ཨ་ནི་འགྱིག་ཤོག་མེ་སྲེག་བཏང་བའི་སྐབས་ལ་འགྱིག་ཤོག་དེ་ཚོ་ཚང་མ་རྡོའི་སྒང་ཕར་འབྱར་ནས་དཔེ་དེ་བཀོག་མ་ཐག་དེ་དེ་ཚོ་དཔེ་དེ་རྡོ་དེ་དེ་བྱས་ནས་ཆུ་ཕ་གི་སེང་གེ་གཙང་པོའི་ཆུ་ཁྱེར་ཡོང་ནས་བཀོག་ནས་དེ་ཚང་མ་གཙང་མ་བཀྲུས་ནས་པར་བརྒྱབ་ནས་དེ་བྱས་ཏེ་དམིགས་བརྩེ་མ་གིས་ཡང་དེ་བཀོག་བཞག་རྒྱུ་དེ་འདྲས་འདུག་ཡང་དེ་བྱས་ཏེ་ཡང་ཡིག་གཟུགས་ད་ལྟ་བརྩོན་འགྲུས་བྱས་ན་བྱས་ཅིག་ག་རེ་ཟེར་དགོས་རེད། དབུ་ཅན་འདྲ་བོ་དང་དབུ་མེད་འདྲ་བོ་དང་ད་ཅིག་ཡོད། དེ་འདྲས་བྱས་ཏེ་ད་འདི་རྡོ་བརྐོས་ཀྱི་སྒང་གི་དེ་ཚོ་དབྱེ་བ་དེ་དུ་བྱེད་ཐུབ་ཀྱི་མ་རེད། ད་གཙོ་བོ་དེ་ནང་དོན་གྱི་ཆ་ནས་ཨ་ནི་ཅིག་རག་གི་འདུག་མི་འདུག་ཟེར་དེ་རེད། ང་རང་གི་རེ་བ་ཡིན་ན། ད་ངས་སྔོན་མ་ན་ནིང་དུ་བ་ད་ལྟ་Tibetan Journalསྒང་ལ་ཅིག་བཀོད་ཡོད། དེ་ཐུགས་སྣང་ཡོད་མཁན་ཁ་ཤས་ཀྱིས་གཟིགས་ཡོད་ཀྱི་རེད། ཕ་གི་ལ་དེ་ཡོད་རེད། དཀྱུས་གསུམ་བརྗེས་ཟེར་ཡ་ཅིག་ཡོད་རེད། དཀྱུས་གསུམ་བརྗེས་རྡོ་གཅིག་གི་སྒང་ལ་དཀྱུས་གསུམ་བརྗེས་ཟེར་ཡ་ཅིག་ཡོད་རེད། དེ་མཆོད་རྟེན་དང་དེ་ཡོད། དཀྱུས་གསུམ་བརྗེས་ཟེར་ཡ་ཅིག་ཡོད་རེད། ས་ཀ་བཏགས་སྐ་ཡ་བཏགས་སྐྱ་ཀི་དཀྱུ་ད་དཀྱུས། ས་ཞབས་ཀྱུ་སུ་མ་སུམ། ར་ག་བཏགས་རྒ་བཏགས་རྒྱ་འགྲེང་བརྗེས་ཟེར་དཀྱུས་གསུམ་བརྗེས་ཟེར་ཡ་ཅིག་ཡོད། དེའི་སྐོར་ལ་ངས་རྩོམ་ཅིག་བྲིས། ཤོག་གྲངས་29ཟེར་ནས་ཅིག་གཟིགས་ཡོད། དེ་རྡོ་དེ་གཅིག་པུའི་སྒང་ལ་རེད། དེ་བྱས་ཡོང་དུས་ངས་དེ་ད་དེ་ཕལ་ཆེར་དེ་ངས་གཞན་པ་གི་དེ་ཞིབ་འཇུག་བྱས་ཡོད་དེ་འདྲ་མཐོང་མ་སོང་། ང་རང་དང་པོ་ཡིན་གྱི་རེད་བསམ་སོང་། དེ་བྱས་ཡིན་ད་ང་རང་གི་ནི་རྒྱུ་ཆ་དང་དེ་ཚོ་འཚོལ་སོང་དུས་ཙམ་པ་སྤྱིར་བཏང་གི་ལ་དྭགས་ཀྱི་ད་ལྟ་ཕ་གི་ལ་ཨ་ཅེ་དང་དུ་བ་ལ་ཡོད་རྒྱུ་གི་རྡོ་བརྐོས་མང་པོ་ཅིག་ང་ཚོ་ཡིག་ཆ་ནང་ན་རག་གི་མི་འདུག་ད་ཁོ་རང་ཁོ་རང་ཡིག་ཚགས་འདྲ་བོ་ཅིག་ཆགས་བསྡད་ཤག་དཔེ་མང་པོ་རེད་འདུག་ཁོ་ཕྱོགས་གཅིག་ནས་ཁོ་གྲངས་ཀ་མང་པོ་བྱས། གཉིས་ནས་སྟོང་དཔོན་མང་པོ་ཡོད་རེད། དེ་ཚོ་གི་མཚན་ཚང་མ་བྱས་ཏེ་ང་ཚོ་ཡིག་ཆ་ནང་ལ་སྟོང་དཔོན་དེ་ཚོ་གི་མཚན་དེ་ཚོ་རག་གི་མི་འདུག་ཡང་། དེ་བྱས་ཏེ་ཁོ་རང་ཁོ་རང་ཡི་ཡིག་ཚགས་འདྲ་བོ་ལོགས་སུ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་རེད་བསམ་ས་འདྲ་བོ་ཅིག་དེ། ད་དཀྱུས་གསུམ་བརྗེས་ཀྱི་སྟེང་ང་ཡིག་ཆ་ཁ་ཤས་ཅིག་རག་སོང་། བྱས་ཙང་ངས་ཡིག་ཆ་དེ་ཚོ་ལ་བརྟེན་ནས་དཀྱུས་གསུམ་བརྗེས་དེ་ཁྲི་རལ་པ་ཅན་གྱི་སྐབས་ཀྱི་བློན་ཆེན་ཅིག་ཡིན་པ་ད་དེ་འདྲའི་འདྲ་བོ་ཅིག་བྲིས་ཡོད། དེ་ང་ནོར་ཡོད་ན་མེད་ན་ད་རྣམ་པ་ཚོས་གཟིགས་དང་ཧ་གོ་གི་རེད་རྗེས་མ། དེ་བྱས་ཏེ་ཡིག་གཟུགས་ལ་བརྟེན་ནས་ཨ་ནི་ད་འདི་བར་དུ་འདི་འདྲའི་སྐབས་ཐོག་རེད་ཟེར་ཡ་དེ་ཕལ་ཆེར་ངོས་འཛིན་བྱེད་ཡ་དཔེ་ཁག་པོ་འདུག་ཨོ། ད་ཁོ་ནང་དོན་ལ་བལྟས་ནས་ནང་དོན་ལ་བལྟས་ནས་ཨ་ནི་འདི་འདི་ཡིན་ས་རེད་ཟེར། ཁོ་ཡི་ང་ཚོའི་ཡིག་ཆ་རྙིང་པ་གི་ནང་ནས་རག་ཡིན་ན་ཨོ་འདི་གཉིས་འདི་རེད་ཤག་ཟེར། འདི་འདྲ་འདི་འདྲ་རེད་ཤག་ཟེར་ནས་འདི་འདྲ་འདྲ་བོ་ཅིག་འཚོལ་ཡ་མ་གཏོགས་ཡིག་གཟུགས་གཅིག་པུ་ལ་བལྟས་ནས་ད་ཁག་པོ་འདྲ་བོ་རེད་ཤག་ཨོ། ཁྱེད་རང་གིས་ད་ལྟ་འདི་མན་ཐལ་རོག་ཅིག་ཅིག་བསྟན་སོང་བ། inscription དེ་ད་ལྟ་སྐར་རྡོ་གི་དེ། ལགས་ཀྱི་ལགས། སྐར་རྡོ་དེ་གི་སྒང་ལ་སྤྱིར་བཏང་ནས་ད་ལྟ་ཁྱེད་རང་གིས་དེ་ལ་སྐུ་ཡོན་ཟེར་དེ་ཚིག་དེ་ཐོན་ཡོང་དུས་ཙང་ནས་འདི་གི་འཁྲིས་དེ་ལ་ཡང་ན་སྐུ་ཅིག་ཡོད་དགོས་རེད། ཡང་ན་རྡོ་ཡིན་ནའི་རེད། ཨ་ནི་གསུང་རབ་ཅིག་ཡོད་དགོས་རེད། དེ་ཚང་མ་འདུག་ཨང་དུ་དོ་རིང་ཚང་མ་ཐག་རེད། སྐུ་ཡོན་ཟེར་འདི་ཡང་ན་སངས་རྒྱས་ཀྱི་སྐུ་ཅིག་བཞེངས་པ་དེ་གི་བསོད་ནམས་དེ་གི་མཐུ་ལ་བརྟེན་ནས་ཨ་ནི་རྒྱལ་པོའི་གི་སྐུ་ཚེ་མཛད་པ་འཕྲིན་ལས་རྒྱས་པ་ཤོག་ཟེར་དེ་གི་དོན་དག་རེད་དོ། སྐུ་ཡོན་ཟེར་དེ་དང་སྐུ་ཚེ་མཛད་འཕྲིན་གྱི་དོན་དག་རེད་དོ། དེ་ང་ཚོ་དོ་རིང་ཚང་མའི་ནང་ད་ག་འདུག་ཐ་སྙད་དེ་སྐུ་ཡོན་སྐུ་ཡོན། བྱས་ཙང་ཁྱེད་རང་གི་མན་ཐལ་འདི་གི་ནང་ལ་འདི་བྲག་དེ་ནས་བཤུས་རོགས། མན་ཐལ་བྲག་གི་རོགས་དེ་རེད་བ། དེའི་འཁྲིས་ལ་སྐུ་གཉིས་ཡོད་པ་དེ་སྐུ་གཉིས་གསུམ་དེ་ཁྱེད་རང་བསྟན་མ་སོང་། ག་རེ་ཟེར་ན་ད་ལྟ་ཁྱེད་རང་གི་བྲིས་ཡས་ཀྱི་རོགས་ཀྱི་ཡི་གེ་དེའི་སྒང་ལ་སྐུ་ཡོན་འདུག་བ། ཚིག་འདུག་བ། འདུག་འདུག་སྐུ་ཡོན་ཡོད་ན་དེའི་གཡས་གཡོན་ལ་སྐུ་དེ་ཡོད་དགོས་རེད་བ། འདུག་འདུག་དེ་གཉིས་གཉིས་རི་ལེཊ་བྱེད་དགོས་རེད་བ། འོ་དེ་སྐུ་དེ་ད་ལྟ་མ་བསྟན་མ་གཏོགས་ཁྱེད་རང་ཡོད་ད་ཡོད་ཀྱི་རེད་བ། ཡོད་ཡོད་ཡོད། འོ་དེ་གཅིག་ད་ལྟ་འདིའི་སྒང་ལ་བཞག་མེད། མང་པོ་ཞིག་ཆགས་འདུག་ཁ་ཚ་དུས་སུ་ཡོང་དུས་མང་པོ་ཞིག་ཆགས་འདུག་ཨ་ནི་ས་དཀར་ཏོག་གི་རོགས་དེ་གི་ཡི་གེ་དེ་ད་ལྟ་ཁྱེད་རང་གི་མ་ཕབ་པ་དེ་དང་ད་ལྟ་གཞན་དག་ཅིག་གིས་ཕབ་པ་དེ་འདྲ་གི་མི་འདུག་གསུང་ཡ་དེ་དངོས་གནས་རེད། ད་ལྟ་ས་དཀར་ཏོག་གི་དེ་ཕབ་ཤོག་ནས་བོད་ནས་མཁས་པ་མི་སུ་ཡིན་ན་ད་མིང་དེ་དྲན་མི་འདུག་ཕེབས་ནས་བོད་ལ་ཕབ་ནས་ད་ལྟ་རྡོ་རིང་གཉིས་ཡོད་བ། ཁོང་ཚོའི་དེ་རྡོ་རིང་གཉིས། ད་ལྟ་ཁྱེད་རང་དེ་རོགས་དེ་རེད་འདུག་བ། རེད། རོགས་དེ་རེད། དེ་གང་ལ་རྡོ་རིང་ལེ་ལེ་རེད་པ་ན་གཉིས་ཡོད་བ། རྡོ་རིང་གཉིས་ཀྱི་ཡི་གེ་དེ་དང་དེ་ཆ་ཚང་མ་རི་ལེ་ཊི་བྱེད་དང་ག་རེ་ཟེར་ན་ཁོང་ཚོ་གསུམ་གཅིག་པ་རེད་དོ། དོན་དག་གཅིག་པ་རེད་དོ། ཨོ་དེ་རིགས་རི་ལེ་ཊི་བྱེད་དང་ད་དེ་ཡག་པོ་འདུག་དཔེ་ཡག Thank you. ཡ་ཡ་ད། ཧེ་ལོ། ད་ཕལ་ཆེར་དེ་འདྲ་བྱེད་ཡག་ན་ཡག་ས་རེད་ཤི་སྐར་མ་10་མ་གཏོགས་མི་འདུག་དྲི་བ་གཅིག་ཨ་ལེ་ཡ་ཡ། ལགས་སོ། ངའི་དྲི་བ་དེ་ད་ལྟ་དེ། འབྲུག་ཆོས་ལྡན་རྒྱལ་ཁབ་ཀྱི་ཨ་ནི་གཏམ་བཤད་པ་གཉིས་ཆགས་ཀྱི་འདུག་ཞུ་ཡ་ཡིན། ད་ང་ཚོ་དེ་གཏམ་བཤད་ནང་ལ་ག་རེ་གསུངས་ཟེར་ན་ང་ཚོ་འབྲུག་ཆོས་ལྡན་རྒྱལ་ཁབ་ཀྱི་ཆོས་ཀྱི་གཡུལ་ས་དང་ཆོས་རྒྱལ་དྲི་མེད་ཀུན་ལྡན་ཕེབས་ཚུལ། འབྲི་གུང་བཙན་པོ་དང་དེ་ཚོ་གི་ཚུལ། སྲོང་བཙན་སྒམ་པོ་དང་སྲོང་བཙན་སྒམ་པོ་གི་ལྷ་ཁང་བཞེངས་ཚུལ། ཁྲི་སྲོང་ལྡེ་བཙན་གྱིས་འབྲུག་ལ་ཡི་གེ་སྲོལ་གཏོད་སྐོར་གསུངས་དུས་མ་ལ་ད་ང་ཚོའི་གི་ང་རང་ད་སྨན་རྩིས་ཁང་གི་སྐར་རྩིས་པ་ཡིན་པ་ཆ་ནས་ཨ་ནི་དེ་ང་ཚོ་ཆོས་ལྡན་ཞིང་ཁམས་འདི་ང་ཚོ་རིག་གནས་ཡན་ལག་བཅུ་ནས་བཤད་དུས་མ་ལ་སྐར་རྩིས་རིག་པ་དེ་འབྲེལ་བ་ཡོད་དུས་མ་ལ་འབྲུག་ཆོས་ལྡན་ཞིང་ཁམས་ནས་ཡང་སྐར་རྩིས་དར་འཕེལ་སྐོར་ལ་དེ་ག་འདྲ་ཡོད་ན་ཡང་ན་དཔེ་རྙིང་འདི་འདྲས་ཡང་དེ་ལམ་སྟོན་ཞུས་ན་ང་ཚོ་ལ་གནང་ཐུབ་ན་ཡག་པོ་འདུག་ཞུ་ཡ་ཡིན། ཐུགས་རྗེ་གནང་། དགོངས་ཚུལ་དེ་འདྲ་ཞུ་ཡ་ན་གལ་སྲིད་མཁས་པ་རྣམ་པ་གཉིས་ཀྱིས་མཇལ་མྱོང་བ་དང་ལོ་རྒྱུས་དང་དཔེ་རྙིང་དེ་འདྲ་ཡང་དགོངས་པའི་དབྱིངས་སུ་ཡོད་ན་ང་ཚོ་ལམ་སྟོན་གནང་རོགས་གནང་ཞུ་ཡ། ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་ཆེ། འདིའི་སྐོར་ལ་ངས་ཞེ་པོ་ཤེས་ཀྱི་མེད། ད་དེ་ཡིན་ནའི་སྐར་རྩིས་ཀྱི་བོད་ཀྱི་སློབ་གྲྭ་དེ་ཚོ་ཡོད་རེད་ད་འབྲུག་ལ། དེ་རེད། སྤང་རི་ཟམ་པ་ལ་ནི་རྩིས་ཀྱི་སློབ་གྲྭ། བདེ་ཆེན་ཕོ་བྲང་ལ་ནི་རྩིས་ཀྱི་སློབ་གྲྭ་ཡོད་རེད། དེ་གཙོ་བོ་སྐར་རྩིས་ཀྱི་རིག་པ་གི་དེ་བསླབ་དགོས་རེད། ད་ནི་དེ་དུས་འཁོར་གྱི་ལུགས་རེད་བ། འོ་དེ་བྱེད་ཀྱི་རེད་དེ། དེ་སྔོན་མ་ང་ཚོ་དེ་སློབ་དཔོན་ནོར་བུ་དབང་ཕྱུག་ལབ་དེ་རྩིས་ཀྱི་མཁས་པ་ཅིག་ཡོད་རེད། ད་དེ་ཚོ་གིས་དེ་ཁོ་རང་གི་ཡང་བོད་ནས་མར་ལ་ཅིག་རེད་ཟེར་དགེ་རྒན་དེ་ཅིག་གསུང་ཡས་འདུག་སྟེ། དེ་ངས་ཞེ་པོ་ཞེ་པོ་ཅིག་ཡག་པོ་ཤེས་ཀྱི་མེད། ཡིན་ནའི་འབྲུག་གི་ད་ལྟ་སྐར་རྩིས་ཁོ་རང་ཡང་ཏོག་ཙམ་ཅིག་ཏོག་ཙམ་ཅིག་ཁག་ཁག་ཅིག་བརྩི་གི་འདུག་ལྷོ་རྩིས་ལ་ཡིན་ཏེ། དེ་སྔོན་མ་ཞབས་དྲུང་རིན་པོ་ཆེའི་སྐབས་ལ་ཡང་མཁས་གྲུབ་ལྷ་དབང་བློ་གྲོས་ལ་དེ་འདྲ་བྱུང་ཤག་རྩིས་ཀྱི་མཁས་པ། ཨོ་དེ་འདྲ་བྱུང་ཤག་ཡིན་ནའི་དེ་ངས་དམིགས་བསལ་གྱི་དེའི་སྐབས་ལ་ད་གསལ་པོ་ཞིག་ཞུ་ཤེས་ཀྱི་མེད། ལགས་སོ་ཐུགས་རྗེ་ཆེ། ཡ་ཡ། དེ་ནི་དེ་རིང་དེ་ཉིན་གུང་རྒྱག་དེ་རིང་གི་ཉིན་དང་པོ་གི་ཚོགས་འདུ་དེ་ནི་ད་ལྟ་མཇུག་སྒྲིལ་བ་ཡིན། ཞལ་ལག་དུས་ཚོད་སླེབས་ཤག་དེ་ནི་ཚང་མ་བསྡུར་རྒྱག་ནས་བཞུགས་ཡ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ།